ཁོང་། དེ་རིང་ང་ཚོ་རྣམ་པ་ཚོ་ང་ཚོ་དེབ་འདི་སྒང་ལ་སྐད་ཆ་བཤད་ཡིན་ད། དེབ་འདི་བོད་རྒྱ་གསང་བའི་བརྒྱུད་ལམ་ཟེར་དེབ་མིང་འདི་རེད་ཤག་ཨ་ནི་སྐུ་ཚབ་དོན་གཅོད་ཅིག་གི་ཉིན་ཐོ། བསྟན་འཛིན་འཕྲིན་ལས་ནས་དགའ་བསུ་ཡོད། ཐུགས་རྗེ་གནང་། གནམ་རུ་རིང་པ་དཔོན་ཚང་དཔལ་འབྱོར་ཚེ་རིང་ཟེར་ཞིག་འདུག་རྩོམ་པ་པོ་དེ། བཅུ་མ་ཚང་། How are you? I'm good. ད་དེབ་དེ་འདྲ་ཞིག་འདུག་ར་རྣམ་པ་ཚོ། བོད་རྒྱ་གསང་བའི་བརྒྱུད་ལམ་ཟེར་ཞིག་འདུག་དེབ་ཅིག་ཨ་ནི་སྐུ་ཚབ་དོན་གཅོད་ཅིག་གིས་གསང་བའི་ཐོག་ནས་ད་བོད་གཞུང་དང་རྒྱ་ནག་གཞུང་བར་ལ་ཡ་ཕྱག་ལས་གནང་ཤག་ར། སྐུ་ཚབ་དོན་གཅོད་ཁོ་རང་གིས་ད་བོད་ལ་འགྲོ་བའི་ཉམས་མྱོང་སོགས་འདི་གའི་དེ་ཕྱོགས་སྒྲིག་བྱས་བྱས་དེབ་ཆུང་ཆུང་ཞིག་འདུག་འདི་གཅིག་རྣམ་པ་ཚོ་མཉམ་དུ་ངས་སྐད་ཆ་ཅིག་དེབ་འདི་སྒང་ལ་སྐད་ཆ་ཅིག་བཤད་ན་བསམ་སྟེ་བྱས་ན། རྣམ་པ་ཚོར་ཕན་གྱི་རེད་ར། དེ་སྤྱིར་བཏང་དེབ་ཁོ་རང་མིང་ལ་བོད་རྒྱ་གསང་བའི་བརྒྱུད་ལམ་བྲིས་ཤག་ད། སོང་ཙང་དེ་ནང་གི་གནས་ཚུལ་དེ་ཚོ་ཡང་ཕལ་ཆེར་ཕལ་ཆེར་གསང་བ་ཡིན་པའི་ཁུལ་ཡིན་ས་རེད། སྒྲོལ་མ་ལྷ་མོ་འཚམས་འདྲི་ཞུ། གསུང་རིག་བསྟན་པ་འཚམས་འདྲི་ཞུ། འདི་སྒང་ལ་རྣམ་པ་ཚོ་མཉམ་དུ་དེ་རིང་སྐད་ཆ་ཅིག་བཤད་དགོས་བསམ་སོང་། འདི་ནང་ལ་ཡང་སྐད་ཆ་ཁ་ཤས་ཡིན་མདོག་ཁ་པོ་དེ་འདྲ་འདུག་ར། ཡིན་མདོག་ཁ་པོ་ཟེར་ན་ད་ག་ལབ་དགོས་རེད། རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་ཚོ་འདུག་ཨ་ནི་དེ་ཙམ་མ་ཡིན་པ། ང་ཚོ་ཁྱིམ་ཐོ་གྲངས་བཤེར་ཡིན་ན་རེད། ད་མི་འབོར་གྲངས་བཤེར་ཡིན་ན་དེ་འདྲའི་ཐོག་ལ་ཡང་རྒྱ་མི་གཞུང་གིས་སྔོན་མ་ནས་སྐད་ཆ་ག་རེ་བཤད་བཞག་པ་དེ་ཚོ་འདུག་སོང་ཙང་། ཨ་ནི་དབུ་མའི་ལམ་དང་ཨ་ནི་གཞོན་ནུ་ཚོགས་པ་དང་ད་དེ་ཚོ་ལ་ཡང་རྒྱ་མིས་ག་རེ་ག་རེ་ལབ་ཡག་དེ་ཚོ་ཡང་འདི་ན་འདུག་ར། སོང་ཙང་དེ་ཚོ་ངས་རྣམ་པ་ཚོ་ལ་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་ད་དེབ་ཆ་ཚང་ད་ངེད་ཀྱིས་འདི་ན་ལབ་ན་འགྲིག་གི་མ་རེད་བ། ག་ཟེར་ན་དེབ་དེ་ད་ལྟ་ད་འགྲོ་དང་འགྲོ་བཞིན་པ་ཡིན་དུས་ཡང་དེབ་ཀྱི་ཚོང་ཉོ་ཡས་དང་འདི་ལ་ཡང་གྱོང་རག་ཡ་ཉེན་ཁ་ཡོད་སོང་ཙང་། ད་ཚང་མ་ད་ལབ་ཐུབ་མ་རེད། དེ་ན་འདི་ན་གནད་དོན་གཅིག་གཉིས་ཤིག་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཡང་མང་པོ་ཅིག་གིས་དེབ་དེ་ཉོ་ཡས་ཀྱི་འདུན་པ་ཆེ་རུ་འགྲོ་ཡས་ཀྱི་རེ་བ་ཡོད་རེད་བསམ་གྱི་འདུག་སོང་ཙང་། དེའི་ཕྱིར་ནས་དེ་རིང་ང་འདུག་བྱས་སྐུ་ཁམས་བཟང་། བསྟན་འཛིན་ལུང་རྟོགས་ལགས་འོད་སྲུང་ཐུགས་རྗེ་གནང་། འདི་ཞུ་ན་བསམ་སོང་ཙང་རྣམ་པ་ཚོ་ད་ལྟ་འདི་ག་ད་མི་121་ཕེབས་ཤག་སོང་ཙང་། རྣམ་པ་ཚོ་ཕ་གི་ཕ་གི་ཕར་ཚུར་བརྒྱུད་སྐུར་གནང་བཞག་རོགས་ཞེས་ཞུ་ཡས་ཡིན། ད་ང་ཚོ་ཤེར་ལེགས་ར། བོད་ཉམས་ཆག་འགྲོ་བའི་རྒྱུ་རྐྱེན་བསོད་ནམས་མ་བསགས་པ་རེད་དམ། ད་དེ་ཚོ་འགྲེལ་བཤད་རྒྱག་སྟངས་ཅིག་ར། བློ་གྲོས་ལགས་ཀྱིས་བསོད་ནམས་མ་བསགས་པ་རེད་དམ་ཟེར་འདི་ད་ཆོས་ཕྱོགས་ཀྱི་ཆོས་ཕྱོགས་ནང་ལ་བསོད་ནམས་དང་སྡིག་པ་ལབ་ཡ་ཞིག་ར། ཨ་ནི་ཆབ་སྲིད་ནང་ལ་བསོད་ནམས་དང་སྡིག་པ་ལབ་ཡ་དེ་འདྲ་ཤེས་ཀྱི་མ་རེད། སོང་ཙང་གཞི་རྩའི་བུ་མོ་བ་ཅིང་ས། འོ་དེ་འདྲ་སོང་ཙང་དེ་རིང་ང་ཚོ་རྣམ་པ་ཚོ་སྐད་ཆ་བཤད་ཀྱི་དེབ་དེ་འདི་རེད། ད་བོད་རྒྱ་གསང་བའི་བརྒྱུད་ལམ་ཟེར་གྱི་དེབ་ཅིག་འདུག་ད་རྣམ་པ་ཚོ་དེ་ཨ་ལོ་ཀྱང་མཐོང་གི་ར་དགོངས་དག་འདི་དེབ་འདི་རེད། འདི་དེབ་འདི་དེབ་ཁོ་རང་གི་མིང་འདི་ད་བོད་རྒྱ་གསང་བའི་བརྒྱུད་ལམ་རེད་ཤག་ཨ་ནི་དེབ་འདི་སྒང་ལ་ཡ་ང་ཚོ་གི་མཁས་དབང་ཆུང་ཚེ་རིང་ལགས་ཀྱིས་ཡང་དེ་ནང་ལ་ད་ཁོ་རང་གི་ཚིག་བསྡུས་བསྡུས་ཅིག་བྲིས་ཤག་ར་བ། དེབ་དེའི་ནང་དོན་གྱི་ཐོག་ལ་ཨ་ནི་མཁས་དབང་མཆོག་གི་དགོངས་ཚུལ་ཅིག་བྲིས་ཤག་དེ་ཚོ་ཡང་ང་ཚོའི་རྣམ་པ་ཚོ་ཤེས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྐུ་ཚབ་དོན་གཅོད་བོད་མིའི་སྒྲིག་འཛུགས་ནང་ལ་ད་ལོ་40་རིང་ལ་ཕྱག་ལས་གནང་མྱོང་བའི་མི་གཅིག་གིས་ད་མི་ཚེ་གི་ནང་ལ་ཁོ་རང་གི་དོན་དག་གལ་ཆེན་པོ་འདི་འདྲ་ཕྱོགས་བསྡོམས་བྱས་པའི་དེབ་ཅིག་རེད་ཤག་ར། ཚེ་རིང་and good luck འདྲ་བོ་བྲིས་ཤག་ད་འོད་སྲུང་ལགས་ཡིས་ད་ང་good luck ད་དེ་འདྲ་དེ་འདྲ་འདྲ་བོ་ད་ལྟ་དམིགས་བསལ་ང་good luck དགོས་ཡས་ཁྱད་མི་འདུག་ས་ཙམ་ཟེར་ཐུགས་རྗེ་གནང་ཞུ་ཡིན་ར། སོང་ཙང་། དེ་རིང་ང་ཚོ་དེབ་འདི་སྒང་ལ་སྐད་ཆ་བཤད་ཡིན། ཨ་ནི་ད་མི་138་སླེབས་ཚར་ཤག་རྣམ་པ་ཚོ་ཕ་གི་ཕ་གི་བྱས་ར། ཨ་ནི་སོ་སོ་གི་ཡང་མཆན་འདྲ་བོ་ཡོད་ན། འདིའི་བར་ལ་བྲིས་བཞག་རོགས་བྱེད་ཅེས་ཞུ་ཡ་ཡིན། ང་ཚོ་དེབ་ཀྱི་ནང་དོན་འདི་སྒང་ལ་སྐད་ཆ་བཤད་ཚར་ན། འདིའི་རྗེས་ལ་ཁྱེད་རང་ཚོས་ཀྱི་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་འདི་སྒང་ལ་བྲིས་བཞག་ན་ངེད་ཀྱིས་ཡང་དྲི་བ་ལ་ལན་ཁ་ཐུག་རྒྱག་ན་རེད། ཡང་གང་ལྟར་མ་ལྟར་དེ་འདྲའི་འབད་བརྩོན་བྱེད་ཆོག་ཞུ་ཡ་ཡིན་རོ། འདི་གཅིག་བྱས། ད་དེ་རིང་ང་ཚོ་གི་དུས་ཚོད་འདི་ད་ག་རེ་ཆགས་སྐོར་ཞུ་བ་ཡིན་ན། ད་ཐོག་མར་འདི་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱས། དེ་རིང་རེས་གཟའ་པ་སངས་བྱས། ཕྱི་ཟླ་4་པའི་གི་ཕྱི་ཚེས་5་བྱས། ད་ད་ལྟའི་ང་ཚོ་ས་དེ་ལ་ས་ཆ་ལ་དུས་ཚོད་ཉིན་གུང་ཆུ་ཚོད་11་དང་སྐར་མ་57་རེད་ཤག་ཨ་ནི། དེ་རིང་ངས་སྐད་ཆ་བཤད་དེ་རྣམ་པ་ཚོ་དེབ་འདི་རེད། དེབ་འདི་སྒང་ལ་སྐད་ཆ་བཤད་ཡིན་སོང་ཙང་ད་དེ་རིང་ཐོག་མར་དེ་ཁྱེད་རང་ཚོ་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་ལྟ་ཐད་གཏོང་གཟིགས་མཁན་མེད་པ་ཡིན་ན་རྗེས་སུ་ཡང་སྤྱི་ཚོགས་དྲ་ལམ་འདྲ་མིན་བརྒྱུད་ནས་ཡང་གཟིགས་མཁན་ག་འདྲ་ཞིག་ཡོད་པ་ཡིན་ན་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བྱས། དེ་རིང་ང་ཚོ་སྐད་ཆ་བཤད་ཡས་ཀྱི་དོན་དག་གཙོ་བོ་འདྲ་བོ་འདི། ཨ་ནི་དེང་སང་ཉེ་དུས་ཨ་ནི་སྤྱི་ཚོགས་ནང་ཐོན་པའི་དེབ། བོད་རྒྱ་གསང་བའི་བརྒྱུད་ལམ་སྐུ་ཚབ་དོན་གཅོད་ཅིག་གི་ཉིན་ཐོ་ཟེར་བའི་དེབ་འདི་ཡི་སྒང་ལ་ཨ་ནི་སྐད་ཆ་བཤད་ཡས་ཡིན། ད་འདིར་མ་རྣམ་པ་ཚོ་མཆན་མང་པོ་བྲིས་ཤག་མཆན་བྲིས་མཁན་ཚང་མ་ལ་ཐུགས་རྗེ་ཆེ། ཡག་པོ་བྲིས་ན་སྡུག་ཅག་བྲིས་ན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་དེབ་འདི་གི་མིང་ལ་རྣམ་པ་ཚོ་གིས་གཟིགས་པ་ཡིན་ན་བོད་རྒྱ་གསང་བའི་བརྒྱུད་ལམ་འདི་བོད་དེབ་འདི་གི་མིང་རེད། ད་བོད་རྒྱ་གསང་བའི་བརྒྱུད་ལམ་ཟེར་དུས་དེབ་འདི་གི་རྩོམ་པ་པོ་དེ་གིས་ད་བོད་དང་རྒྱ་མིའི་བར་ཡ་གསང་བའི་ཐོག་ནས་ཡ་ཁོ་རང་གིས་ཕྱག་ལས་མང་པོ་ཅིག་གནང་བ་སོང་ཙང་ད་དེ་གས་དེ་མ་དེབ་དེ་ནང་ད་ཉི་མ་དུས་ཚོད་ལོ་གསལ་པོ་ཞེ་པོ་ཅིག་མ་བཀོད་བཞག་དེ་འདྲའི་གི་དེབ་ཅིག་རེད་བཞག་ཞུ་ཡས་ཡིན། ཁོ་རང་གི་ལས་གོ་གནས་འདྲ་བོ་དེ་སྐུ་ཚབ་དོན་གཅོད་ཡིན་པ་སོང་ཙང་སྐུ་ཚབ་དོན་གཅོད་ཅིག་གི་ཉིན་ཐོ་ཟེར་ད་གསལ་པོ་ཞེ་པོ་ཅིག་བཀོད་གནང་བཞག་ནི། རྩོམ་པ་པོ་མིང་ལ་ཡ་གནམ་རུ་རིང་པ་དཔོན་ཚང་དཔལ་འབྱོར་ཚེ་རིང་ལགས་བྱས། དེ་རྩོམ་པ་པོ་གི་མཚན་དེ་བྱས། ཨ་ནི་རྩོམ་པ་པོ་ཁོ་རང་གི་པར་འདྲ་བོ་དེ་རྣམ་པ་ཚོ་གཟིགས་འདོད་ཡོད་ན་འདིར་རྣམ་པ་ཚོ་ར། དེ་ཁོ་རང་གི་སྐུ་པར་དེ་བྱས། འདི་འདྲའི་འདྲ་བོ་ཞིག་བྱས། ཨ་ནི་ད་དེབ་དེ་ཡག་ཤོས་ཅིག་ལ་ག་རེ་འདུག་ལབ་ན་དེབ་དེ་མཐུག་པོ་ཞེ་དྲག་མི་འདུག་རྣམ་པ་ཚོ། དེབ་དེ་མཐུག་པོ་མེད་པ་ཡིན་དུས་ནི་ང་ཚོ་ཀློག་པ་ཡིན་ན་ཀློག་བདེ་བོ་འདུག་དེབ་འདི་ཤོག་གྲངས་མདུན་དང་རྒྱབ་གཉིས་ཀ་བྱས་པ་ཡིན་ན་ཤོག་གྲངས་152་མ་ཞིག་མི་འདུག་རྣམ་པ་ཚོ་རྗེས་མ་གཟིགས་འདོད་ཡོད་པ་ཡིན་ན། མཚམས་མཚམས་ང་ཚོ་ལག་པ་ལ་དེབ་འབྱོར་དེབ་མཐུག་དག་མཐུག་ར་ཁྲག་ཅན་དེབ་དེ་མཐོང་བ་དང་ཡ་ཐང་ཆད་སོགས་ཀྱི་ཐང་ཆད་པའི་ཚོར་བ་དང་དེབ་མཐོང་བ་དང་ད་འདི་ད་གནས་སྐབས་ཀྱི་ཚར་ས་མ་རེད་བསམ་བསམ་དམིགས་བསལ་གྱི་ད་རྒྱ་གར་དང་བལ་ཡུལ་དང་འབྲུག་དང་བཞུགས་མཁན་ཚོ་རྣམ་པ་ཚོ་ཞུ་ཡས་མེད་དེ་གང་ལྟར་ཕྱི་རྒྱལ་ལ་ཡོད་པའི་ང་རང་ཚོ་ཡུ་རོབ་བྱང་ཨ་རི་ཡོད་མཁན་ཚོ་ད་མང་པོ་ཅིག་ཕྱག་ལས་ཕེབས་དགོས་ཀྱི་ཡོད་དུས་ཨ་ནི་དུས་ཚོད་མང་པོ་དེ་འདྲ་དེབ་སྒང་བཏང་ཐུབ་ཀྱི་མ་རེད་བ། དེ་འདྲའི་བྱེད་དུས་ཨ་ནི་དེབ་མཐུག་དྲགས་པ་ཡིན་ན་ཡང་མཐོང་བ་དང་ཏོག་ཙམ་ཉོབ་སྣང་ཡོང་གི་འདུག་ད་ད་ལྟའི་དེབ་འདི་ཡག་ཤོས་ཅིག་ལ་ད་ཉོབ་སྣང་མ་དགོས་པ་ཅིག་དེབ་འདི་མཐོང་བ་དང་ཁོ་རང་འདི་ད་ངེད་ཀྱི་ཀློག་ཐེངས་གཅིག་ལ་ཚར་ས་རེད་བསམ་བསམ་གྱི་དེ་འདྲའི་གི་ཚོར་བ་དྲན་ཐུབ་ཡས་ཀྱི་དེབ་ཡག་པོ་ཞིག་འདུག་ར། ཨ་ནི་དེབ་འདི་བོད་ཀྱི་དཔེ་མཛོད་ཁང་གིས་འགྲེམས་སྤེལ་བྱས་པ་ད་པར་སྐྲུན་བྱས་པ་དང་ད་འགྲེམས་སྤེལ་བྱས་པ་གཉིས་ཀ་རེད་ཤག་ཞུ་ཡས་ཡིན། དེབ་འདི་སྒང་ལ་ཡ། ང་རང་ཚོའི་མཁས་དབང་ཕལ་ཆེར་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས་ཡོད་བསམ་ཆུང་ཚེ་རིང་ལགས་ཀྱིས་དེབ་འདིའི་ཐོག་ལ་ག་རེ་བྲིས། ཁོ་རང་གིས་ད་ག་རེ་བྲིས་ཤག་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་གིས་བོད་རྒྱ་ཞི་འགྲིག་ཡོང་ཐབས་ཡོད་རྒུ་གནང་བའི་ཆ་ཤས་སུ། བཀའ་ཟུར་གནམ་རུ་རིང་པ། དཔོན་ཚང་དཔལ་འབྱོར་ཚེ་རིང་མཆོག་གིས་ད་ཇོ་དཔལ་ནམ་རྒྱུན་སྐུ་ངོ་ད་ལྟ་དེབ་རྩོམ་པ་པོ་བཀའ་ཟུར་ཁོ་རང་གི་མཚན་ལ། ནམ་རྒྱུན་ང་ཚོ་ཇོ་དཔལ་ཅེས་གསུང་གི་ཡོད་ས་རེད། ད་མཚན་དངོས་གནས་འདི་དཔོན་ཚང་དཔལ་འབྱོར་ཚེ་རིང་ལགས་རེད་ཤག་མཆོག་གིས་བོད་དང་ཧོང་ཀོང་། ཧའེ་ཀོ། རྒྱ་ནག་རི་བོ་རྩེ་ལྔ་བཅས་སུ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་དང་། མི་ཚེ་མེར་གཏུག་གི་གྲོས་མོལ་རིམ་པ་གནང་བ་རྣམས་ད་བར་ཡོངས་གྲགས་བྱུང་མེད་ཟེར་བ། བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་ད་བོད་ནང་ལ་ཡ། བོད་གཞུང་དང་རྒྱ་ནག་གཞུང་བར་གྱི་གསང་བའི་ཐོག་ནས་ལས་ཀ་བྱས་པ་དེ་ཚོ་ད་ལྟ་བར་དུ་ཡོངས་གྲགས་གལ་ཆེ་ཡོད་མ་རེད། ཡིན་པ་ཡིན་ན་ཡང་། བོད་རྒྱ་གསང་བའི་བརྒྱུད་ལམ་ཞེས་པའི་དཔེ་དེབ་དེ་ཡི་ནང་སྐབས་དུས་སོ་སོའི་གྲོས་མོལ་བྱུང་རིམ་དང་། ཕན་ཚུན་བཤད་རེས་ཅི་བྱུང་རྣམས་ཉིན་ཐོ་དང་ཚིག་ཐོ་གཞིར་བཟུང་། དོ་བདག་ངོ་མས་ཁ་གསལ་དུ་བྲིས་གནང་འདུག་པས། བོད་རྒྱ་འབྲེལ་མོལ་གྱི་བྱུང་བ་དང་གནད་འགག་ཁག་ཤེས་པར་དེབ་འདི་གལ་ཆེན་པོ་ཆགས་འདུག་ཅེས་ར། ལྷག་པར་མཇུག་ཏུ་བཀོད་གནང་བའི་ཉམས་མྱོང་ཕྱོགས་བསྡོམས་ཀྱི་སྙིང་གཏམ་ནི་རྩ་དོན་མདུན་སྐྱོད་ཀྱི་ཁ་ཕྱོགས་ལ་ཕན་ཐོགས་ཆེ་བ་ཞིག་ཏུ་མཐོང་ཟེར། ད་འདི་མཁས་དབང་ཆུང་ཚེ་རིང་ལགས་ཀྱིས་དེབ་འདི་ལ་སྡོམ་འདི་འདྲའི་ཅིག་བསྐྱོན་གནང་ཤག་དེ་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ཡང་ཅིག་ཞུས་པ་ཡིན་ན་ཕན་གྱི་རེད་བསམ་སོང་ར། དེ་གཅིག་ཅིག་ད་དེ་ནས་སྤྱིར་བཏང་ནམ་རྒྱུན་ནས་འཛམ་བུ་གླིང་ནང་ལོགས་ལ་ཡ། དེབ་ཡིན་པ་ཡིན་ན་རེད། གློག་བརྙན་ཡིན་པ་ཡིན་ན་རེད། ད་གཞས་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་དེ་འདྲའི་ཐོག་ལ་ཡང་དབྱིན་ཇི་གི་སྐད་ནང་ཞུས་པ་ན་རི་བིའུ་ལབ་ད་བོད་སྐད་ནང་ཞུས་པ་ན་བསྐྱར་ཞིབ་དེ་འདྲའི་བྱེད་ཡས་ཀྱི་ལམ་དང་ལུགས་སྲོལ་དེ་འདྲ་ཡོང་གི་ཡོད་རེད། ཡ་དེབ་ཡིན་ན་དེབ་དེ་ལ་བསྐྱར་ཞིབ་བྱེད། ཨ་ནི་བསྐྱར་ཞིབ་བྱེད་པའི་སྐབས་སུ་དེབ་དེ་གི་རྩོམ་པ་པོ་སྐད་བཏང་བྱས་དེབ་དེའི་ནང་གི་ནང་དོན་གལ་ཆེ་ཁག་ཅིག་ལ་རྩོམ་པ་པོ་མཉམ་དུ་དངོས་སུ་བགྲོ་གླེང་བྱས་བྱས་བགྲོ་གླེང་བྱས་པ་ཡིན་པ་ཡིན་ན་ཡང་དེབ་དེ་གི་ཡང་ཅིག་གསང་བ་དེ་ཚོ་ཡང་མ་བཤད་ཅིག་ཡོད། མ་བཤད་ད་གང་མ་བཤད་པ་བྱས་གཙོ་བོ་དེབ་དེ་སྤྱི་ཚོགས་ནང་ལ་ཁྱབ་བསྒྲགས་འགྲོ་ཡས་དང་དེ་རྩོམ་པ་པོ་མཉམ་དུ་བགྲོ་གླེང་བྱས་པའི་དེ་ཡི་བརྒྱུད་ནས་མང་ཚོགས་ནང་ལ་ཡང་དེབ་དེ་ཀློག་འདོད་ཀྱི་འདུན་པ་ཡང་ཆེ་རུ་འགྲོ་ཡས་ཀྱི་དེ་འདྲའི་གི་ཁེ་ཕན་བཟུང་བྱས་དེ་འདྲའི་གི་ནམ་རྒྱུན་ཡོངས་གྲགས་གློག་བརྙན་ཡིན་པ་ཡིན་ན་གློག་བརྙན་དེ་མ་ཐོན་སྔོན་ལ་གློག་བརྙན་གྱི་འཁྲབ་སྟོན་མི་སྣ་ཚོ་གཙོ་གྲས་མཉམ་དུ་ལ་ཡང་ཅིག་དྲི་བ་དྲིས་ལན་བྱས་པའི་ཐོག་ནས་གློག་བརྙན་གྱི་ནང་དོན་དེ་གའི་དེ་ཅིག་མི་སྣ་ནང་དོན་དེ་གའི་དེ་མང་ཚོགས་ལ་ཡང་རོབ་ཙམ་བཤད་དང་། དེའི་ནང་གི་ཡང་ཅིག་གལ་ཆེ་བའི་གནད་དོན་དེ་གའི་རོབ་ཙམ་རོབ་ཙམ་བཤད་དེ་འདྲ་ཡོད། ད་གཞས་ཡིན་ན་ད་ག་རང་རོ། དེ་འདྲའི་སོང་དེ་འདྲའི་བྱེད་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད། ད་དེའི་བྱེད་པ་ལ་ཡང་དེ་གློག་བརྙན་ཆ་ཚང་ཅིག་ཁ་ལྟ་དགོས་ར། སོང་ཙང་ད་དེ་རིང་ངེད་ཀྱི་ཆེད་སྐད་ཆ་བཤད་འདི་དེ་འདྲའི་གལ་མ་རེད། འདི་ཁ་སང་བསྐྱར་ཞིབ་སོགས་འདྲ་བོ་དེ་འདྲ་གལ་མ་རེད་ལ་སོང་ངས་དེ་རིང་བྱེད་ག་རེ་ལབ་པ་ཡིན་ན། ང་ཚོ་ད་དགེ་འདུན་པ་ཚོ་ཞབས་བརྟན་ཕེབས་པའི་སྐབས་སུ་ང་ཚོ་ཞལ་མཇལ་ཞུས་ལས་ཞོར་ཞལ་མཇལ། ཞལ་མཇལ་ཟེར་དུས་ཆོས་པོ་ཏི་འདྲ་བོ་ཡིན་པ་དཔེར་ན་གཟུངས་འདུས་8000་ཤོག་གུ་500་ཚང་མ་ཀློག་མ་དགོས་པ་ཅིག་མགོ་དེ་ནས་ཏིས་ཅིག་ཀློག་ད་ཅིག་ཡོད་ར། འོ་འདི་འདྲའི་འདྲ་བོ་ཅིག་ངས་འདི་དེབ་འདི་ཞལ་མཇལ་འདྲ་བོ་ཅིག་ཡིན། ཨ་ནི་ངའི་དེབ་དེ་ན་ཞལ་མཇལ་བྱས། དེ་ནས་རྣམ་པ་ཚོ་གལ་སྲིད་དེབ་དེ་རྣམ་པ་ཚོ་ད་ སོ་སོའི་གི་ཉོ་འདོད་ཡོད་པ་དེ་འདྲ་བྱུང་ན་རྣམ་པ་ཚོ་བོད་ཀྱི་དཔེ་མཛོད་ཁང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཡང་དེ་བ་སུ་ལ་འབྲེལ་བ་བྱས་ན་ང་ཧ་གོ་མ་སོང་ར། གང་ཚང་མ་ད་ང་ལ་དེབ་འདི་ངེད་ཀྱི་དེབ་འདི་ཉོས་བཞག་པ་གང་མེད། ངས་ང་ལ་དེབ་འདི་ག་ནས་རག་རེད་ཞུས་པ་ཡིན་ན། ངེད་ཀྱི་ངོ་དེབ་ནང་གི་གྲོགས་པོ་ད་དྲ་གྲོགས་ལ་བ་དྲ་གྲོགས་ད་ནིའུ་ཡོག་ལ་བཞུགས་མཁན་མགོན་པོ་ལགས་ཟེར་ཞིག་འདུག་ཁོ་རང་གི་ངོ་དེབ་ནང་ལ་མགོན་པོ་བི་ཤན་ནས་ཅིག་ཚེ་རིང་མགོན་པོ་བི་ཤན་ནས་ད་མགོན་པོ་ཅིག་བྲིས་བཞག་ཡོད་རེད་ཡ། ཁོ་རང་རྣམས་ཀྱི་པར་རྒྱན་ཁོ་རང་གི་ལག་པ་ནས་ང་ལ་འདུག་སེ་བྱས། ཁོ་རང་གིས་ང་ལ་ད་སྤྲད་པ་འདི་རེད། ད་དབྱིན་ཇི་ནང་ཧྥི་རི་སྤྲད་པ་ལ་ཡོད། ད་འོ་འདི་ཁོ་རང་ང་ལ་སྤྲད་བཞག་པ་ཅིག་རེད། སོང་ཙང་དེ་རིང་ངས་ངོ་དེབ་ཐད་གཏོང་འདི་བརྒྱུད་བྱས། དེབ་འདི་གི་སྦྱིན་པའི་བདག་པོ་ང་ལ་སྤྲད་མཁན་མགོན་པོ་ལགས་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། སྤྱིར་བཏང་གི་པ་ར་པ་ར་འདུག་དེབ་འདི་འདྲ་སྤྲད་མཁན་འདི་འདྲ་ཡོང་གི་འདུག་ར། སྔོན་མ་ད་ལྟ་ཁོ་ལ་ས་བསོད་ནམས་སྟོབས་རྒྱལ་ལགས་ཀྱི་དེབ་ཅིག་ཡོད། དེབ་འདི་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ང་ལ་མི་ནི་སོ་ཊ་ཡིན་ན་བོ་སི་ཊོན་ཅིག་དེ་ཡང་བུ་མོ་བསྟན་འཛིན་བཟང་མོ་ནི་བསྟན་འཛིན་བདེ་སྐྱིད་ཡིན་ན་ད་མིང་དྲན་པ་བརྗེད་ཤག་དེ་འདྲའི་བུ་མོ་ཅིག་ཡང་ང་ལ་འདུག་སེ་སྤྲད་པ་རེད། དེ་མོ་རང་ལ་དེ་རིང་འདི་བརྒྱུད་ནས་ཐུགས་རྗེ་ཆེ། ཨ་ནི་སྔོན་མ་སྲིད་སྐྱོང་གི་སྲིད་སྐྱོང་དེབ་ཅིག་ཡོད། སྐུ་ངོ་སྲིད་ཟུར་ལགས་བ་ད་འོ་འདིའི་དེབ་དེ་ཡིན་པ་ཡིན་ན་ཡང་ང་ལ་ནིའུ་ཡོག་གནས་སྡོད་ཨ་ཅག་ཚེ་རིང་ཆོས་སྒྲོན། ཚེ་ཆོས་སྒྲོན་ཡིན་པས། ཚེ་རིང་ཆོས་སྒྲོན་ལགས་ཡིན་ང་འདུག་སེ་གནང་བ་བྱས། སོང་ཙང་དེ་རིང་ངེད་ཀྱི་དུས་ཚོད་དེ་དང་སྟབས་བསྟུན་བྱས་ང་ལ་དེབ་སྤྲད་མཁན་གསུམ་ཀ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། དེབ་དེ་ཚོ་སྤྲད་པ་ཡིན་ན་ཕན་ཐོགས་འདུག་དེབ་འདི་ང་ལ་སྤྲད་ནས་སྤྲད་མཁན་ལ་ཚོར་བ་ག་རེ་ཡིན་མི་ཤེས་ཏེ། ང་རང་ལ་ནི་ཁོ་ཀླད་པ་ནང་ལ་སློབ་སྦྱོང་མང་པོ་ཞིག་རག་གི་འདུག་དེ་འདྲའི་འདྲ་བོ་བྱས་སོང་ཙང་ད་དེ་རིང་ངས་རྣམ་པ་ཚོ་དེབ་འདིའི་སྒང་ལ་སྐད་ཆ་ཅིག་བཤད་ཀྱི་ཡིན། ཨ་ནི་ད་སྐད་ཆ་དེ་ག་འདྲའི་བཤད་དགོས་ཡོད་མེད་མགོ་ཚོས་མ་སོང་། ཐོག་མ་དེ་ང་ཚོ་རྩོམ་པ་པོ་ཁོ་རང་གིས་ད་ལྟ་བར་དུ་ག་རེ་གསུངས་འདུག་ཞུས་པ་ཡིན་ན། ཁོ་རང་ཁྱོན་མི་ལོ་40་ལྷག་གཞུང་ཞབས་ལས་ཀ་བྱས་པ་ཡིན་ཅེས་གསུངས་སོང་ཙང་། དེབ་རྩོམ་པ་པོ་དེ་བོད་གཞུང་གི་ད་ལས་ཀ་ལོ་40་ལྷག་བྱས། དེའི་རིང་ལ་ཁོ་རང་གི་ལས་ཀ་འགོ་བཙུགས་ས་དེ་བལ་ཡུལ་གཞིས་ཆགས། བལ་ཡུལ་བྱང་ཕྱོགས་རྡོ་པ་ཏན་བོད་མི་གཞིས་ཆགས་ཀྱི་གཞིས་འགོ། དེ་ནས་བལ་ཡུལ་སྐུ་ཚབ་དོན་གཅོད་ནང་ལ་ལས་ཀ་བྱས་ཤག་རྡ་རམ་ས་ལ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་གནང་ཤག་ཡང་བལ་ཡུལ་ལ་ཤེས་རིག་གི་ལས་འཛིན་གནང་ཤག་བལ་ཡུལ་སྐུ་ཚབ་དོན་གཅོད་དང་དངོས་སུ་གནང་ཤག་དེ་ནས་ཤར་ཡུ་རོབ་སྐུ་ཚབ་དོན་གཅོད། དེ་ནས་ཨོ་སི་ཀྲི་ལི་ཡ་དང་ཨོ་ཤོ་ནི་མངའ་ཁུལ་གྱི་སྐུ་ཚབ་དོན་གཅོད། ཨ་ནི་ཉི་ཧོང་དུ་ཉི་ཧོང་དང་ཨ་ནི་ཤར་ཨེ་ཤ་ཡ་སྐུ་ཚབ་དོན་གཅོད། ཁྱོན་མི་ལོ་40་ལྷག་ཙམ་ཁོ་རང་གིས་འདུག་སེ་གཞུང་ཞབས་ལས་ཀ་བྱས་ཤག་ཞུ་ཡས་ཡིན་ར། ཨ་ནི་2007་ཕྱི་ཟླ་11་ནས་2011་ཕྱི་ཟླ་8་པའི་བར་ལ་སྐབས་13་པའི་བཀའ་ཤག་ཏུ་ནང་འཕྲོད་བསྟེན་གྱི་བཀའ་བློན་གྱི་ལས་ཁུར་ཞུས་ཤག་དེའི་རྗེས་ལ་བཀའ་ཤག་གི་འདུག་བཀའ་བློན་གྱི་ལས་ཁུར་དམ་འབུལ་ལྡི་ལིའི་བཀའ་འབྲེལ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་འབུལ་རྒྱུའི་སྐལ་བཟང་ཡང་གོ་སྐབས་ཐོབ་ཟེར། ད་གང་ལྟར་མི་ལོ་40་རིང་ང་འདུག་བྱས། དེ་འདྲ་ད་འདི་སྒང་ལ་གཅིག་ཆེ་ཆ་ཟུར་པ་དེ་ཚོ་སྐད་ཆ་ཡག་པོ་བཤད་ཡོད་ས་མ་རེད། ད་དེ་རིང་ངས་ཟུར་པ་སྐད་ཆ་བཤད་དགོས་མ་རེད། ད་རྣམ་པ་ཚོ་ར་འདི་ག་རེ་ལབ་ན་ཟུར་པ་སྐད་ཆ་མ་རེད། འདི་རྒྱ་ནག་གཞུང་གི་མཉམ་དུ་ཁོ་རང་སྐད་ཆ་བཤད། ད་རྒྱ་ནག་གཞུང་གི་སྐུ་ཚབ་འདྲ་བོ་དེ་འདྲ་མཉམ་དུ་སྐད་ཆ་བཤད་བྱས། དེ་རིང་ངས་རྒྱ་ནག་གཞུང་གི་མི་དེ་ཚོ་གིས་ང་ཚོ་ལ་ག་རེ་ག་རེ་བཤད་བྱས་དེ་གས་དེ་ངས་རྣམ་པ་ཚོ་ལ་རོབ་ཙམ་ཞུས་པ་ཡིན་ན་བསམ་སོང་། ཁོ་རང་གི་སྐད་ཆ་བཤད་ཡག་དེ་ཚོ་རྣམ་པ་ཚོ་ཁོ་རང་གི་དེབ་དེ་ཉོས་ན་ཡག་གི་རེད། ངས་འདི་ནང་ལ་བཤད་ཀྱི་མེད་ར། དེ་འདྲའི་འགྲོ་བཞིན་སོང་ཙང་ད་དེ་རིང་ངས་འདི་ནང་ལ་གཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། རྒྱ་ནག་གཞུང་གི་མི་གཅིག་གིས་ག་རེ་ལབ་ཞིག་ལབ་པ་ཡིན་ན། ད་རྒྱ་ནག་གཞུང་གི་མི་ཟེར་ན་རྒྱ་ནག་གི་ལས་བྱེད་ཅིག་གིས་ད་ལྟ་བཀའ་ཟུར་ཁོ་རང་2005་ཟླ་བ་7་པའི་ཚེས་26་ནས་31་བར་རི་བོ་རྩེ་ལྔ་ལ་གནས་མཇལ་ཅིག་ཕྱིན་ཞིག་ར། རི་བོ་རྩེ་ལྔ་གནས་མཇལ་ཕྱིན་པའི་སྐབས་སུ་ད། དེའི་སྐབས་སུ་རྒྱ་མི་ག་རེ་ཐུག་ཟེར། རྒྱ་མི་ཡི་ཝང་ལེ་ཞིག་དང་ཧྥུའུ་ལེ་ཟེར་བ་གཉིས་དང་། ཨ་ནི་ལྷ་ས་ནས་བོད་དོན་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཡིན་ཞེས་བརྗོད་མཁན་དུས་སྔོན་ལྷ་ས་དང་ཧོང་ཀོང་བཅས་ལ་ཐུག་མྱོང་ཡོད་པ། ཀའོ་ཟེར་བ་བཅས་མི་གསུམ་ལ་རྒྱ་ནག་དེ་དུས་མཉམ་དུ་འདི་དུ་རྒྱ་ནག་དབུས་གཞུང་གི་བོད་དོན་སློབ་སྟོན་ཚོགས་ཆུང་གི་འགན་འཛིན་ཡིན་ལབ་མཁན་མི་བློ་བཟང་ཟེར་བ་ཞིག་ཐུག་བྱས་པ། བློ་བཟང་ལབ་ཡ་དེ་གིས་ང་ཚོ་བོད་མིའི་སྒྲིག་འཛུགས་དང་ད་འདི་གི་མི་དེ་ཚོ་ལ་ཕྱོགས་སྡོམ་ཅིག་བྱས་བྱས་འདི་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་ར། བློ་བཟང་ལབ་ཡ་དེ་ཁོ་གིས་སྐད་ཆ་ག་རེ་བཤད་ཞེས་ལབ་པ་ཡིན་ན། ཁོས་སྐད་ཆ་དེ་འདྲ་ཅིག་བཤད་ཞེས་ར། བློ་བཟང་གིས། ཁོས་ག་ལབ་ཞེས་ལབ་ན། བློ་བཟང་གིས་ད་ང་ཚོ་འདི་བཀའ་ཟུར་ལ་སྐད་ཆ་འདི་བཤད་དགོས། བློ་བཟང་གིས་ཁྱེད་རང་བོད་གཞུང་གི་ལས་བྱེད་ཅིག་རེད། འོན་ཀྱང་རྡ་རམ་ས་ལའི་གནས་ཚུལ་ཕལ་ཆེར་ཁྱེད་རང་ལས་ངས་མང་བ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ད། ད་འདི་རྒྱ་ནག་གཞུང་གི་ལས་བྱེད་མིང་ལ་བློ་བཟང་ཟེར་མཁན་མི་དེ་གིས་ང་ཚོའི་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ལ་ག་རེ་ལབ་པ་ལབ་པ་ཡིན་ན། བོད་གཞུང་གི་རྡ་རམ་ས་ལ་གི་གནས་ཚུལ་དེ་ཁྱེད་རང་ལས་ང་མང་བ་ཧ་གོ་གི་རེད་ཟེར་ཁོས་དེ་འདྲ་ལབ་ཀྱི་ཡོད་རེད་ད། ཁྱེད་རང་གིས་བོད་གཞུང་གིས་བཀའ་གང་གནང་བ་དེ་ལས་མང་བ་ཤེས་ཀྱི་མ་རེད་ད། དཔལ་འབྱོར་ཚེ་རིང་འདྲ་བོ་ནི་ད་བོད་གཞུང་གི་ལས་བྱེད་ཡིན་དུས། བློ་བཟང་གིས་ཁོ་ལ་ག་རེ་ལབ། ཁྱེད་རང་བོད་གཞུང་གིས་མར་ག་རེ་ལབ་ཀྱི་ཡོད་དམ་ཁྱེད་རང་ཧ་གོ་གི་མ་ཡིན་པ་ཡིན་ན་ཡང་བློ་བཟང་ཁོ་རང་གིས་ བོད་གཞུང་གི་གནས་ཚུལ་ཆ་ཚང་ཅིག་ཁོས་ཧ་གོ་གི་ཡོད་ལབ་དགོས་རེད་ད། ངས་ལས་བྱེད་པ་རེ་རེས་ལས་དོན་བྱེད་སྟངས། བསམ་བློ་འཁུར་སྟངས། ཤེས་ཡོན་གྱི་གནས་ཚད་སོགས་ཆ་ཚང་ཤེས་ཀྱི་ཡོད་ཅེས་ཁ་ཤོབ་ཏུ་མ་སོང་བ་བཤད་ཆོག་གི་རེད་ད། མི་དེ་རྫིག་པོ་ཞེ་པོ་བྱེད་དགོས་རེད་ད། བློ་བཟང་ལ་ག་རེ་ལབ་དགོས་རེད། བོད་གཞུང་གི་ལས་བྱེད་རེ་རེ་གི་བསམ་བློ་བཏང་སྟངས་ག་རེ་ཡིན་མིན། ལས་ཀ་བྱེད་སྟངས་ག་རེ་ཡིན་མིན། ཤེས་ཡོན་གྱི་གནས་ཚད་ག་འདྲ་ཡིན་མིན། ཆ་ཚང་ཅིག་ཁོ་རང་གིས་ད་ཁ་ཤོབ་ཏུ་མ་སོང་བ་ངས་བཤད་ཆོག་གི་རེད་ཟེར་ཅིག་མགོ་ཚོས་ཀྱི་ཡོད། སོང་ཙང་། ད་རྡ་རམ་ས་ལ་ནས་ཡོང་མཁན་མི་གཅིག་ལ་བོད་ནང་གི་མི་གཅིག་གིས་སྐད་ཆ་དེ་འདྲ་ཞིག་ག་རེ་ལབ་པ་ལབ་ན། ཁྱེད་རང་རྡ་རམ་ས་ལ་ནས་ཚུར་སླེབས་པ་རེད་དེ། ཡིན་པ་ཡིན་ན་རྡ་རམ་ས་ལ་གནས་ཚུལ་དེ་ཁྱེད་རང་ལས་ངས་མང་བ་ཧ་གོ་གི་རེད། ཁྱེད་རང་རྡ་རམ་ས་ལ་གི་ལས་བྱེད་ཡིན་པ་སོང་ཙང་བོད་གཞུང་གིས་བཀའ་ག་རེ་གནང་བ་དེ་མ་གཏོགས་ཤེས་ཀྱི་མ་རེད། ངེད་ཀྱིས་བོད་གཞུང་གི་ལས་བྱེད་པ་ཚོ་གི་བསམ་བློ་བཏང་སྟངས། ལས་ཀ་བྱེད་སྟངས། ཤེས་ཡོན་གནས་ཚད་ཆ་ཚང་། ད་ང་ཚོ་དེང་སང་སྐད་ཆ་མ་སོང་A to Z། ཀ་ནས་ཨ་བར་དུ་ཤེས་ཀྱི་ཡོད་ཟེར་ཁོས་ལབ་དང་། རྡ་རམ་ས་ལའི་ལས་བྱེད་རྣམས་རིགས་ལྔ་ལ། རྡ་རམ་ས་ལའི་ལས་བྱེད་ཚོ་ཁོ་ད་ད་ལྟ་བོད་ནང་ཡོད་པའི་མི་བློ་བཟང་ལགས་དེ་ཡིས་ད་ཁོ་གི་སྡོམ་རྒྱག་དགོས་ད། རྡ་རམ་ས་ལའི་ལས་བྱེད་ཚོ། ལས་བྱེད་རྣམས་རིགས་ལྔ་ལ་བསྡུ་ཆོག་གི་རེད། བགོ་བཤའ་རྒྱབ་པ་ན་དོན་ཚན་ལྔ་ནང་ཁོ་བསྡུ་ཐུབ་ཀྱི་རེད་ལབ་འོ་ད། བོད་གཞུང་གི་ལས་བྱེད་ཚོ་ད་ཁོས་དོན་ཚན་ལྔ་བགོ་བཤའ་རྒྱབ་ན་རྣམ་པ་ཚོ་གཟིགས་ཡ་ཆོབ་ཚ་བོ་རེད་ཞིག་འདུག་འདི། རྒྱལ་བ་རིན་པོ་ཆེའི་བཀའ་ལ་རྒྱུ་མཚན་མཐོང་སྟེ། དབུ་མའི་ཐབས་ལམ་སོགས་ལས་དོན་ནང་ཞུགས་མཁན། ད་རྒྱུ་མཚན་ཁོས་དང་པོ་དོན་ཚན་དང་པོ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་ལ་ནི་རྒྱུ་མཚན་དང་རྒྱུ་མཚན་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་འགྲོ་མཁན་གཅིག་ཡོད་རེད། དོན་ཚན་དང་ལས་བྱེད་ནང་གཅིག་གཉིས་པ་དེ་ག་རེ་ཟེར་ན། རང་དབང་རང་བཙན་དང་རང་དོན་ཁོག་ལ་བཅངས་ཏེ་ཁ་ནས་སྤྱི་དོན་བཤད། རྒྱ་ཆེ་མདོག་དང་རླབས་ཆེ་མདོག་བཤད་དེ་སྦུག་སྦུག་བྱས་ནས་སྡོད་མཁན་གྱི་རིགས་གཅིག་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི། དབུ་མའི་ལམ་གྱི་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་ཕེབས་མཁན་གཅིག་བྱས། གཉིས་པ་དེ་རང་དབང་རང་བཙན་དང་ཨ་ནི་རང་དོན་ཁོག་ལ་བཅངས། རང་བཙན་དང་རང་ད་རང་བཙན་བྱས་སོ་སོའི་རང་དོན་ཁོག་ལ་བཅངས། ཨ་ནི་ཁ་ནས་སྤྱི་དོན་ཟེར་ནས་ཞེ་པོ་ཅིག་བཤད་འགྲོ། སྤྱི་དོན་གལ་ཆེན་པོ་རེད་དེ་ཞེ་པོ་བཤད། སྦུག་སྦུག་བྱས་ནས་སྡོད་མཁན་ཅིག་འདུག་ཅེས། གཉིས་པ་དེ་དོན་ཚན་གཉིས་པ་དེ། རྣམ་པ་ཚོ་ངས་དེ་དེ་རིང་དེབ་འདིའི་ཐོག་ལ་བཤད་ཀྱི་ཡོད། རྣམ་པ་ཚོ་ཡང་རྗེས་ལ་ད་ལྟ་འཛུལ་མཁན་དེ་ནས་ཡོད་པ་ཡིན་ན། བོད་རྒྱ་གསང་བའི་བརྒྱུད་ལམ་ལབ་ཡག་དེབ་ཅིག་འདུག་ཨ། དེབ་འདི་ངས་ནང་དོན་ཁག་ཅིག་རྣམ་པ་ཚོ་མཉམ་དུ་ངས་འདུག་ཅེས་དབྱེ་ཞིབ་བྱེད་ཀྱི་ཡོད་རེད་ཞུ་ཡས་ཡིན་ར། དེ་རིང་ཡང་ཁ་ཤས་ཡར་འཛུལ་བ་བརྗོད་བྱ་ག་རེ་བརྗོད་བྱ་ག་རེ་ལབ་བསྡད་ཀྱི་ད། ཨ་ནི་གསུམ་པ་དེ་ཁོས་ག་རེ་ལབ་ཀྱི་ལབ་ན། རྐང་པ་གཉིས་འཛུགས་མཁན་གྱི་རིགས་གཅིག་འདུག་བཞི་པ་དེ་རྐང་པ་གསུམ། རྐང་པ་གསུམ་འཛུགས་བྱེད་མཁན་གྱི་ཡང་རིགས་གཅིག་འདུག་ལྔ་པ་དེ་རང་ཉིད་ལ་ལྟ་བ་གཏན་ནས་མེད་པར་རྒྱལ་བ་རིན་པོ་ཆེ་མཁྱེན་བསམ་སྟེ་འཁྱར་འཁྱོར་ཉི་མ་གང་པོའི་བྱེད་མཁན་གྱི་རིགས་ལྔ་དེ་ལྟར་རེད་ཅེས་བརྗོད་ཆོག་ད། སོང་ཙང་རྡ་རམ་ས་ལ་ནས་ཕེབས་པའི་བཀའ་ཟུར་དཔོན་ཚང་། བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་བོད་ནང་གི་ད་རྒྱ་མིའི་ལས་བྱེད་མིང་ལ་བློ་བཟང་ལབ་མཁན་ཅིག་གིས་སྐད་ཆ་འདི་བཤད་དགོས་རེད། ད་ག་རེ་བཤད་དགོས་ལབ་པ་ཡིན་ན། ཁྱེད་རང་རྡ་རམ་ས་ལ་ནས་སླེབས་པ་རེད། ཁྱེད་རང་གིས་ཡིན་པ་ཡིན་ན་ཡིན་བོད་གཞུང་གི་ལས་བྱེད་ཀྱི་གནས་སྟངས་འདི་ཁྱེད་རང་ལས་ང་ཡག་ག་ཤེས་ཀྱི་ཡོད། དེ་ཙམ་མ་ཡིན་པ་བོད་གཞུང་ལས་བྱེད་ཚོ་གི་བསམ་བློ་བཏང་སྟངས། ཤེས་ཡོན་གྱི་གནས་ཚད། ལས་ཀ་བྱེད་སྟངས་ཀྱི་ཚང་མ་ཁོ་རང་ཤེས་ཀྱི་ཡོད། ཁྱེད་རང་གིས་བོད་གཞུང་གི་ལབ་སྐྱོར་མ་གཏོགས་ཤེས་ཀྱི་མ་རེད་ཟེར་ནས་ཁོས་འདི་བཤད་དགོས་རེད། དེ་ཡང་མ་ཟད་ཁོས་ག་རེ་ལབ་ཡོད་ཟེར་ན། བོད་གཞུང་གི་ལས་བྱེད་ཚོ་བསྡུས་པ་ནི་དོན་ཚན་ལྔ་ནང་བསྡུ་ཆོག་གི་རེད། དང་པོ་དེ་གོང་ས་མཆོག་གི་བཀའ་ལ་བརྩི་བའི་ཐོག་ནས་དབུ་མའི་ལམ་ལ་ངེས་པ་རྙེད་པའི་ཐོག་ནས་འགྲོ་མཁན་གཅིག་ཡོད་རེད། གཉིས་པ་དེ་རང་བཙན་དང་ནི་རང་བཙན་དང་རང་དབང་ཁ་ལ་རང་དོན་རང་བཙན་དང་རང་དོན་ཁོག་ལ་བཅངས། ཁ་ནས་སྤྱི་དོན་བཤད་ནི་སྦུག་སྦུག་བྱེད་སྡོད་མཁན་ཅིག་ཡོད་རེད། གསུམ་པ་དེ་རྐང་པ་གཉིས་འཛུགས་བྱེད་མཁན་དེ་རེད། བཞི་པ་དེ་རྐང་པ་གསུམ་འཛུགས་བྱེད་མཁན་ཅིག་ཡོད་རེད། ད་ལྔ་པ་དེ་སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་མཁྱེན་ས་ནས་ཉི་མ་གང་འཁྱོལ་བྱས་ནས་འགྲོ་མཁན་ཅིག་རིགས་ལྔ་འདུག་ཅེས་ཁོས་ཀྱིས་ད་དོན་ཚན་ལྔ་བཤད་ཡོང་གི་འདུག་ད་རྣམ་པ་ཚོ། ད་འདི་ལྔ་ནང་ཁོ་གི་མཚན་གཞི་ག་རེ་ག་རེ་བཞག་ཡོད་རྣམ་པ་ཚོ་གཟིགས་ཡ། མཐོང་གི་འདུག་བརྗོད་ཆོག་རིགས་ལྔ་ཆ་ནང་སྔར་དང་མི་འདྲ་བ་དེང་སང་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་ད་གང་ལྟར་རིགས་ལྔ་ཀའི་གི་ནང་ལོགས་ལ་ཟེར་བ། ཁྱད་པར་ག་རེ། ད་ཁྱད་པར་ཟེར་ན་ཁོས་ལྡོག་ཀྱང་ག་རེ་མཐོང་གི་ཡོད་ལབ་ན། སྔ་མ་དང་མི་འདྲ་བ་དེང་སང་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ། ད་ཁ་བྲལ་གྱི་བསམ་བློ་བཏང་མཁན་ད་ཉུང་དུ་ཉུང་དུ་འགྲོ་གི་འདུག་ཅེས། འདི་བོད་ནང་གི་ལས་བྱེད་བློ་བཟང་གིས་ང་ཚོ་རྡ་རམ་ས་ལ་བོད་གཞུང་གི་ལས་བྱེད་བཀའ་ཟུར་དཔལ་འབྱོར་ཚེ་རིང་ལ་ལབ་པ་རེད་ད། ད་ཁོས་ག་རེ་ལབ་པ་རེད། ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་དོན་དག་འདི་ག་རེ། ངའི་བསམ་བློ་ག་རེ་གོ་བ་ལབ་ན། རང་བཙན་རྩོད་མཁན་ཉུང་དུ་འགྲོ་བ་མཐོང་གི་འདུག་ལབ་ཀྱི་རེད། ཡང་མིན་ན་འཐབ་རྩོད་འདི་ཉུང་དུ་འགྲོ་བ་མཐོང་གི་འདུག་འཐབ་རྩོད་བྱེད་མཁན་ད་ཉུང་དུ་ཉུང་དུ་འགྲོ་གི་འདུག་ཁོས་འདི་ལབ་རྡོག་རྡོག་བྱས་ན་འདི་ལབ་པ། སོང་ཙང་ང་ཚོ་བཙན་བྱོལ་ནང་ལ་ང་ཚོ་མང་པོ་ཅིག་གིས་ད་འཐབ་རྩོད་བྱེད་མཁན་ཉུང་དུ་ཉུང་དུ་འགྲོ་གི་འདུག་སྐད་རྒྱག་དེ་དེ། ང་ཚོས་སྐད་རྒྱག་དེ་ང་ཚོ་ཙམ་མ་འདུག་དེ་ང་ཚོ་གི་ཐོག་ནས་སྐད་རྒྱག་དེ་སེམས་ཁྲལ་གྱི་ཐོག་ནས་སྐད་ཞིག་རྒྱག་དགོས། དེ་ནས་རྒྱ་ནག་གིས་ག་རེ་སྐད་རྒྱག་ཁོ་ཚོ་དགའ་ཕྱོགས་ནས་ཁོ་རང་ཚོ་གི་ཕྱོགས་ནས་ལྟ་དུས་ག་ལ་ཡག་པོ་ཞིག་མཐོང་གི་ཡོད་སོང་ན་ཁོ་ག་ལ་ད་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་ཁོས་འདི་བཤད་ཀྱི་འདུག་དེ་ཚོ་ཡང་ང་ཚོ་ཧ་གོ་དགོས་ཡ་གནས་སྟངས་ཅིག་རེད་འདུག་ད་འདི་ང་ཚོ་བཤད་རྒྱུ་མ་ད་རྒྱ་མིས་ཚུར་བཤད་དགོས་ད། བོད་གཞུང་གི་ལས་བྱེད་མང་ཆེ་བའི་བསམ་བློ་གཏོང་སྟངས་རིགས་ལྔ་པ་དེའི་ནང་ཚུད་ཀྱི་འདུག་པ་མ་ཟད། བཙན་བྱོལ་དུ་ཡོད་པའི་བོད་རིགས་མང་པོའི་བསམ་བློ་གཏོང་སྟངས་ཀྱང་དེ་འདྲ་རང་རེད། ད་ཁོས་ག་རེ་ལབ་པ་ཟེར་ན་ད་ལྟ་ཁོས་རིགས་ལྔ་ཅིག་བཤད་སོང་། དོན་ཚན་ལྔ། བོད་གཞུང་གི་ལས་བྱེད་མང་ཆེ་བ་བསམ་བློ་བཏང་སྟངས་དེ་ག་རེ་རེད་ལབ་པ་ཁོ་དོན་ཚན་ལྔ་པ་དེ་རེད་ཤག་ལབ་པ། དེ་ཙམ་མ་ཡིན་པར། བཙན་བྱོལ་དུ་ཡོད་པའི་ང་ཚོ་ད་བཙན་བྱོལ་ལ་ཡོད་པའི་བོད་རིགས་མང་པོ་ཅིག་གི་བསམ་བློ་བཏང་སྟངས་དེ་དོན་ཚན་ལྔ་པ་དེ་རེད་ལབ་པ། དོན་ཚན་ལྔ་པ་དེ་ག་རེ་རེད་ལབ་ན། སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་ཁ་ནས་ཁྱེད་ཀྱི་ཉི་མ། ཁ་ནས་ཁྱེད་ཀྱི་ཉི་མ་གང་སྐྱོར་བྱེད་འགྲོ་མཁན་ཤོག་འདི། དོན་ཚན་ལྔ་པ་ཁོས་འདི་ལ་སོང་ཙང་། ད་དོན་དག་ཏུ་ཁོས་ག་རེ་ལབ་པ་ལབ་པ་ཡིན་ན། བོད་གཞུང་གི་ལས་བྱེད་མང་ཆེ་བ་བྱས། བཙན་བྱོལ་ནང་མི་མང་ཆེ་བ་དེ་ག་རེ་རེད་ལབ་པ་ནི་སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེད་ཉི་མ་གང་སྐྱོར་བྱེད་འགྲོ་མཁན་རེད་ཤག་ཅེས་ཁོས་འདི་བཤད་དགོས་ད། ད་འདི་ངའི་ལབ་དགོས་མ་རེད། རྣམ་པ་ཚོ་ད་ལྟ་ནས་གསལ་པོ་ལ་རྣམ་པ་དང་ཡང་། རྗེས་མ་ཡང་བརྙན་གཏུབ་ཀྱི་འདྲ་མི་འདྲ་བཟོས་ཟེར་བ་སོགས་ངའི་ལབ་དགོས་མ་རེད་ད། འདི་རྒྱ་ནག་གི་ལས་བྱེད་བློ་བཟང་ལབ་ཡིན་འདི་ཡིན་ད། སུ་ལ་ལབ་དགོས་ལབ་པ་ན། དཔོན་ཚང་དཔལ་འབྱོར་ཚེ་རིང་ལ་ལབ་དགོས་རེད་ད། ཁྱེད་རང་དང་མི་ཉུང་ཤས་ཅིག་རིགས་དང་པོ་དེའི་ནང་ལ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཁོས་འདི་བྲིས་དང་། ད་རིགས་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ལ་རྒྱུ་མཚན་མཐོང་སྟེ་དབུ་མའི་ཐབས་ལམ་སོགས་ལ་ཚོགས་ལས་དོན་ནང་ཞུགས་མཁན། ད་རྒྱལ་བ་རིན་པོ་ཆེ་བཀའ་ལ་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་འཛུལ་མཁན་ཤོག་འདི་ཁོས་དང་པོ་ལ་བཞག་པ། ད་འདི་ན་སུ་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་དང་དངོས་སུ་སྐད་ཆ་བཤད་ས་དཔལ་འབྱོར་ཚེ་རིང་ལགས་ཀྱིས་གཅིག་བྱས། ཨ་ནི་མི་ཉུང་ཤས་ཅིག་དང་པོ་དེ་ན་ཚུད་ཀྱི་འདུག་ལབ་ཀྱི་འདུག་ད་ང་འདྲ་བོ་བྱས་ན་ངའི་ནམ་རྒྱུན་ག་ལ་རྒྱལ་བ་རིན་པོ་ཆེ་བཀའ་ལ་དངོས་གནས་བརྩིས་པའི་ཐོག་ནས་དབུ་མའི་ལམ་ལ་འཛུལ་མཁན་དེ་མི་གཉིས་གསུམ་ཞིག་མ་ཞིག་ཡོད་ཁོ་རང་མ་རེད། བོད་པའི་སྤྱི་ཚོགས་ནང་ཡོད། ད་ཡིན་ནའི་ཁོ་གིས་ག་ལ་ལབ་ལབ་ན་དཔལ་འབྱོར་ཚེ་རིང་འདི་ན་འཛུལ་མཁན་ན་བརྩིས་འདུག་ད་འདི་མི་ཉུང་ཤས་ཤིག་མ་ཞིག་མི་འདུག་ཟེར་ཁོས་འདི་མཐོང་གི་ཡོད་རེད་ད། ད་ཁོས་མི་མང་ཆེ་དེ་ག་པར་བླུགས་ཤེས་ལབ་པ་ཡིན་ན། ཨ་ནི་སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས་རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེད་ཀྱི་ཉི་མ་གང་སྐྱོར་བྱེད་མཁན་དེ་རེད་ཤག་ཁོས་འདི་ལབ་ཀྱི་ཡོད་རེད་ད། རྣམ་པ་ཚོ་འདི་ཚོ་ཉན་ད་རོགས། ང་ཚོ་གི་ད་རྒྱ་དམར་གཞུང་དེ་ང་ཚོའི་དགྲ་བོ་ཡིན་པ་སོང་ཙང་དགྲ་བོའི་གི་གནས་སྟངས་ཧ་གོ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། རྣམ་པ་ཚོ་ཁོ་ཚོས་བསམ་བློ་བཏང་ན་ཞིག་ད། དེང་སང་ཨིན་ཇི་སྐད་ཆ་ཟེར་ན་མའིན་སེཊ་ཅེས་ལབ་ཀྱི་ད། རིགས་ལྔ་པའི་ནང་དུ་ཡོད་པ། ད། རིགས་ལྔ་པའི་ནང་དུ་ཡོད་པ་དེ་རྣམས་འཇོན་ཐང་དང་ནུས་པ་མེད་ཀྱང་མི་དེ་རྣམས་རྒྱུ་དག་བཟང་པོ་རེད་བརྗོད་ཆོག་ད་ག་ག་ལ་བ་ལ་ལ། ད་ལྟ་རིགས་ལྔ་པ། དགོངས་དག་རིགས་ལྔ་པའི་ནང་ལ་ཡོད་པའི་མི་དེ་ཚོ་ཟེར། རིགས་ལྔ་པའི་ནང་ཡོད་མི་སུ་ལབ་པ་ཡིན་ན་ཁོ་ད་གིན་ག་ལ་སོ་ལབ་ན། བོད་གཞུང་གི་ལས་བྱེད་མང་ཆེ་བ་གཅིག་བྱས། བཙན་བྱོལ་དུ་ཡོད་པའི་མི་མང་ཆེ་བ་དེ་ཁོས་དོན་ཚན་ལྔ་པ་རིགས་ལྔ་པ་ནང་བཞག་སོང་། འོ་འདི་རིགས་ལྔ་པའི་མི་དེ་ཚོ་འགྲེལ་བཤད་རྒྱག་པ་ད། ད་མི་རིགས་ལྔ་པའི་མི་དེ་ཚོ་ག་རེ་ལབ་དུས་ག་ལ། རིགས་ལྔ་པའི་མི་དེ་ཚོ་མང་ཆེ་འཇོན་ཐང་དང་ནུས་པ་མི་འདུག་ཟེར་བ་དེ་ཡ། མི་དེ་ཚོ་ལ་འཇོན་ཐང་ཡོད་མ་རེད། ནུས་པ་ཡོད་མ་རེད། ཡིན་པས་དེ་ན་ཡང་མི་དེ་ན་རྒྱུ་དག་བཟང་པོ་རྒྱུ་དག་བཟང་པོ་རེད་ལབ་ཆོག་གི་རེད་ད། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་བསྡད་པ་སོ་སོ་གི་ལྟ་བ་ཡོད་ན་རེད་མེད་ན་རེད། ལྟ་བ་མེད་ཟེར་དོན་དག་ཏག་ཏག་ག་རེ་བྱ་བ་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་ཡོད་མ་རེད་ཟེར་གོ་ར། གང་ཟག་གཅིག་ལ་ལྟ་བ་མེད་པའི་རྒྱུ་མཚན་གཙོ་བོ་ག་པར་ཐུག་གོ་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་མེད་པར་ཐུག་གོ་ར། རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཡིན་ན་ལྟ་གྲུབ་ལྟ་བ་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཡིན་ན་མི་དེ་ལ་ལྟ་བ་ཅིག་རྙེད་ཀྱི་ར། ལྟ་བ་མེད་པའི་གནད་འགག་ག་པར་ཐུག་རྣམ་དཔྱོད་ཀྱི་ཤེས་རབ་མེད་པར་ཐུག་རྣམ་དཔྱོད་ཤེས་རབ་མེད་པ་སོང་ཙང་ཨ་ནི་འཇོན་ཐང་དང་ནུས་པ་དེ་ཡོང་ས་ཡོད་མ་སོང་ཙང་མི་དེ་རྒྱ་མི་ལས་བྱེད་དེ་ལ་ཡིན་ད། རིགས་ལྔ་པའི་ནང་དུ་ཡོད་པ་དེ་རྣམས་འཇོན་ཐང་དང་ནུས་པ་མེད་ཀྱང་མི་དེ་རྣམས་རྒྱུ་དག་བཟང་པོ་རེད་བརྗོད་ཆོག་རིགས་གཉིས་པའི་ནང་དུ་ཡོད་པ་དེ་རྣམས་ལ་རང་ཉིད་ལ་ལྟ་བ་ཅིག་ཡོད་པ་ཡིན་ཡང་ཡོད་པ་ཡིན་ཙང་མི་སྡུག་པ་མ་རེད། ད་རིགས་གཉིས་པ་དེ་ལབ་དགོས་ད། ཨ་པན་ལ་བློ་བཟང་ཟེར་བ་ནས་བཤད་པ་དེ་ཚོ་བདེན་པ་འདྲ་རེད་ཨ། ད་ང་བདེན་པ་རེད་ལབ་མེད་ད་ཡ། ང་བདེན་པ་རེད་ཡ། ངེད་ཀྱི་རྒྱ་མི་ཕྱོགས་ཅིག་ལས་ར་ངས་རྒྱ་མི་ཡི་བཤད་རྒྱུ་དེ་ཤེས་དགོས་ད། ད་ཁོས་གཉིས་པ་དེ་ག་ལབ་ཟེར། དོན་ཚན་གཉིས་པ་དེ། དོན་ཚན་གཉིས་པ་དེ་སུ་རེད་ལབ་པ་ཡིན་ན། རང་བཙན་དང་རང་དོན་ཁོག་ལ་བཅངས་བྱས་ར། ཁ་ལ་ཁོག་ལ་བཅངས། ཨ་ནི་སྤྱི་དོན་ཡིན་མདོག་མདོག་བྱས་ནས་སྦུག་སྦུག་བྱས་ཡིན་དེ་ཚོ་ཁོ་རིགས་གཉིས་པ་ན་བཤད་སོང་། ད་ཁོས་ག་ལ་རིགས་ལྔ་པ་དེ་ཚོ་འཇོན་ཐང་དང་ནུས་པ་མེད་པ་ཡིན་ན་ཡང་རྒྱུ་དག་བཟང་པོ་རེད་གཅིག་བྱས། དོན་ཚན་དང་པོ་དེ་ན་མི་ཉུང་ཉུང་ཞིག་མ་ཞིག་མི་འདུག་ལབ་སོང་། ད་དོན་ཚན་གཉིས་པ་དེ་ན་ལབ་པ་གཉིས་པ་དེ། དོན་ཚན་གཉིས་པ་ནང་དུ་ཡོད་པ་དེ་རྣམས་ལ་རང་ཉིད་ལ་ལྟ་བ་གཅིག་ཡོད་པ་ཡིན་ཙང་མི་སྡུག་ཅག་མ་རེད། མི་དེ་ཚོར་ལྟ་བ་ཡོད་རེད་ཟེར་བ་ད་གང་ལྟར་མ་ལྟར། རང་བཙན་ཁྱེར་ཁོག་ལ་རང་བཙན་ཁྱེར་ནས་འགྲོ་མཁན་མི་དེ་ཚོ་དང་། དེ་ཚོ་མི་དེ་ཚོ་ཁོ་རང་ཚོ་ལ་ལྟ་བ་ཅིག་ཡོད་རེད། ལྟ་ བརྟག་པ་བྱེད་དགོས་ཟེར་ན་མི་ཚོ་སྡུག་ཅག་གང་ཡང་མ་རེད་ཟེར་ན་ཁོས་འདི་བཤད་ཀྱི་ཡོད་རེད་ཡ། འོན་ཀྱང་། སྐད་ཆ་རྫིག་པོ་བཤད་དེ་སྦུག་སྦུག་བྱས་ནས་བསྡད་པ་དེས་མང་ཚོགས་མགོ་སྐོར་ཐེབས་ཀྱི་ཡོད་ཙང་ཡག་པོ་ཡང་མ་རེད། ད་དོན་ཚན་གཉིས་པ་དེ་ལབ་དགོས་རེད་ཡ། རང་བཙན་ཁོག་ལ་བཅངས། རང་དོན་ཁོག་ལ་བཅངས། ཨ་ནི་སྦུག་སྦུག་བྱས་བསྡད་མཁན་མི་ཞིག་འདུག་སྤྱིར་བཏང་མི་དེ་ཚོ་ལ་ལྟ་བ་ཡོད་རེད། སོང་ཙང་སྡུག་ཅག་དེ་འདྲ་གང་ཡང་མ་རེད་དེ། ཡིན་པ་ཡིན་ན་ཡང་མི་དེ་ཚོ་སྐྱོན་ག་རེ་རེད་ན། སྐད་ཆ་རྫིག་པོ་བཤད། ཨ་ནི་སྦུག་སྦུག་བྱས་བསྡད་དེ་འདི་ཡིས་མང་ཚོགས་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། སོང་ཙང་ཡག་པོ་མ་རེད། ཁོས་འདི་ལབ། ད་ཁོས་ཀྱིས། ད་དེ་བཞིན་རྐང་པ་གཉིས་འཛུགས་མཁན་རྣམས་ཀྱང་ཀྲུང་དབྱང་དང་བོད་གཞུང་གི་གནས་ཚུལ་རྒྱ་ནག་གི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་ཡིན་པའི་ཕྱིར་ན་སྡུག་པ་རང་བརྩི་གི་མེད། ད་རྐང་པ་གཉིས་འཛུགས་མཁན་ལབ་ན་བོད་གཞུང་ལ་ཡིན་མདོག་མདོག་རྒྱ་མི་གཞུང་ཡིན་མདོག་མདོག་བྱེད་ཀྱི་ཞིག་འདི་ལབ་དགོས་རེད། དེ་ཚོ་ཁོས་དེ་ཙམ་སྡུག་ཅག་བརྩི་གི་མེད། ག་ཟེར་ན་བོད་གཞུང་གི་གནས་ཚུལ་ཡིན་ན་རེད། རྒྱ་ནག་གཞུང་གི་གནས་ཚུལ་འདི་ཚང་མ་རྒྱལ་ཁབ་ཅིག་གི་གནས་ཚུལ་ཡིན་པ་སོང་ཙང་སྡུག་ཅག་རང་མ་རེད་ལབ་དགོས། ད་ཁོས་ཀྱི་སྡུག་ཅག་སུས་བརྩི་དགོས་ཟེར་ན། མི་སྡུག་ཤོས་དེ་རྣམས་རྐང་པ་གསུམ་འཛུགས་མཁན་དེ་ན་རེད་ཟེར། རྐང་པ་གསུམ་འཛུགས་མཁན་ཞིག་རེད། ད་རྐང་པ་གསུམ་འཛུགས་མཁན་དེ་རྟེན་གཞི་དེ་བོད་གཞུང་ལ་བྱས། རྟེན་ས་དེ་བོད་གཞུང་ལ་དཔེ་བཞག་བྱས། ད་བོད་གཞུང་གི་དཔེ་ཆ་དེ་ད་རྟེན་གཞི་དེ་བོད་གཞུང་ལ་བྱས་ཟེར་དུས་ད་ག་ལོག་རྣམ་པ་ཚོ་གོ་བ་རྒྱབ་ཤེས་ཀྱི་ར། ངས་ཞེ་པོ་ཞེ་པོ་ཡ་གསལ་པོ་ལབ་འདི་ན་ཁྱད་མཚར་འདུག་ར། རྟེན་གཞི་དེ་བོད་གཞུང་ལ་བྱས་ཟེར། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས་ཟེར། ད་འདི་ང་ཚོ་སྤྱི་ཚོགས་ནང་ཡོད་པ་འདྲ་བོ་ཡོད་རེད། ད་ང་ག་ཚོད་བྱས་ནས་ལབ་ཡ་མེད་དེ། ཡོད་འདྲ་བོ་ཅིག་ཡོད་རེད། ད་མི་དེ་འདྲ་འདྲ་བོ་དེ་འདྲ་ཡོད། རྟེན་གཞི་དེ་བོད་གཞུང་ལ་བྱས། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས། ཕུགས་བསམ་དེ་སྒེར་དོན་ཁོ་ན་བྱས། ད་མི་ག་རེ་མི་གསུམ་པ་དེ་ག་རེ། རྟེན་ས་དེ་བོད་གཞུང་ལ་བྱས། རྟེན་ས་དེ་བོད་གཞུང་ལ་ཟེར་དུས་ད་ཁོ་གི་བ་གུ་དེ་ཚང་མ་བོད་གཞུང་ནས་རྒྱང་གི་ཡོད་ར། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས་ཟེར་དུས་ག་ལ། བོད་གཞུང་གི་ལས་བྱེད་ཡིན་མདོག་མདོག་བྱས། ཨ་ནི། རྒྱ་ནག་རྩ་ནས་ཁེ་བཟང་དེ་ཅིག་བླངས། ཡང་ལུང་པ་གཞན་པ་དེ་འདྲ་ནས་ཁེ་བཟང་ཅིག་བླངས། ཨ་ནི་ཕུགས་བསམ་དེ་སྒེར་དོན། ཕུགས་བསམ་བློ་ལོ་གལ་ཡོད་མ་རེད། རྒྱ་གར་ལ་ཕན་པའི་བསམ་བློ་ཡོད་མ། ཁོ་རང་སྒེར་དོན་ཁོ་ན་རེད། རེད། ད་ཁོ་ཡིས་འདི་བཤད་པ་དེ། དེ་ང་སྒེར་གྱི་ལྟ་སྟངས་ཡིན། ད་ཆ་ཁྱེད་རང་གི་བསམ་ཚུལ་རྣམས་ཤོད་ཤོག་ཟེར་བྱུང་བ། ད་བློ་བཟང་ལགས་ཡོད་དེ་འདི་བཤད། རྣམ་པ་ཚོ་འདི། རྣམ་པ་ཚོ་གོ་སོང་། ཁོས་ག་ལབ་སོང་། ཁོས་ཀྱིས་བློ་བཟང་གིས་དཔལ་འབྱོར་ཚེ་རིང་ག་ལབ་རེད། ཁྱེད་རང་རྡ་རམ་ས་ལ་ནས་སླེབས་པ་རེད། ཡིན་པ་ཡིན་ན་ཁྱེད་རང་ལས་ལྷག་པའི་རྡ་རམ་ས་ལའི་གནས་ཚུལ་ངས་ཤེས་ཀྱི་རེད། རྡ་རམ་ས་ལའི་ལས་བྱེད་བསམ་སྟངས་དང་། ལས་བྱེད་ཀྱི་ལས་ཀ་བྱེད་སྟངས། ལས་བྱེད་ཀྱི་ཤེས་ཡོན་གནས་ཚད། གཅིག་ཁ་ལས་རྔ་བ་ཚེ་རྒྱམ་ལ་གོ་དགོས། ད་ང་འདི་འདྲ་ཧ་གོ་མེད། ད་རྔ་བ་ཚེ་རྒྱམ་ཡིན་མིན་འབྱོར་བ་མེད་ད་ལ། ཚེ་བརྟན་ཞིག་རེད། བཀྲ་ཤིས་བདེ་ལེགས་རེད། ཨ་ནི་བློ་བཟང་ག་ལ་བསྡུར་ན། བཙན་བྱོལ་ནང་བོད་གཞུང་གི་ལས་བྱེད་ཚོ་བསྡུར་ན་ལྔ་ནང་འདུ་གི་རེད། དང་པོ་དེ། རྒྱལ་བ་རིན་པོ་ཆེ་བཀའ་ལ་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་ཕེབས་མཁན། གཉིས་པ་དེ་རང་བཙན་དང་རང་དོན་ཁོག་ལ་བཅངས། ཨ་ནི་སྦུག་སྦུག་བྱས་ནས་བསྡད་མཁན་དེ་རེད། གསུམ་པ་དེ་རྐང་པ་གཉིས་འཛུགས་བྱེད་མཁན། བཞི་པ་དེ་རྐང་པ་གསུམ་འཛུགས་བྱེད་མཁན། ལྔ་པ་དེ་སོ་སོ་ལ་ལྟ་བ་ཅི་ཡང་མེད་པ་ཉི་མ་གང་མགྱོགས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་འགྲོ་མཁན་དེ་རེད་ཞེས་སོ། ད་ནི་ཁོས་ད་མི་ཚོ་ཁོས་དོན་ཚན་འགྲེལ་བཤད་རྒྱག་དུས་ག་ལ། དང་པོ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་ནས་དབུ་མའི་ལམ་ལ་ཕེབས་མཁན་དེ་མི་ཉུང་ཤས་ཤིག་མ་ཞིག་ཡོད་མ་རེད། གཅིག་དེ་བློ་བཟང་ད་ལྟ་བོད་གཞུང་གི་བཀའ་ཟུར་དཔལ་འབྱོར་ཚེ་རིང་ཁྱེད་རང་རེད། གཉིས་པ་དེ། རང་བཙན་དང་རང་དོན་ཁོག་ལ་འཁྱེར་བའི་ཐོག་ནས་སྦུག་སྦུག་བྱས་ནས་བསྡད་མཁན་དེ་ཚོ། ཁོ་རང་ཚོ་ལྟ་བ་ཅིག་ཡོད་རེད། ཡིན་ན་དེ་ཙམ་སྡུག་ཅག་གི་མ་རེད། ཡིན་པ་ཡིན་ན་མི་དེ་ཚོ་སྤྱི་ཚོགས་ནང་ལ་རྫིག་པོ་ཞེ་པོ་སྐད་ཆ་རྫིག་པོ་རྫིག་པོ་བཤད་རྗེས་མང་ཚོགས་མགོ་སྐོར་ཐེབས་ཉེན་ཁ་ཡོད་རེད། ཨ་ནི་གསུམ་པ་དེ་རྐང་པ་གཉིས་འཛུགས་བྱེད་མཁན་དེ་སྡུག་ཅག་དེ་ཙམ་སྡུག་ག་གི་མ་རེད་ཟེར་བ། ད་གསུམ་པ་ཞིག་དང་རྐང་པ་གསུམ་འཛུགས་བྱེད་མཁན་དེ་དཔེ་མི་སྲིད་པའི་སྡུག་ཅག་རེད། བརྟེན་ས་དེ་བོད་གཞུང་ལ་བརྟེན། ཀྲུང་གོ་དང་རྒྱལ་ཁབ་གཞན་ནས་ཁེ་ཕན་དེ་བླངས། ཨ་ནི་ཕུགས་ལ་སྒེར་དོན་མ་ཞིག་ཡོད་མ་རེད། དེ་མི་སྲིད་སྡུག་ཅག་རེད། ད་མི་ལྔ་པ་ཞིག་ཏུ་ལྔ་པ་གོང་ས་མཆོག་ལྟ་བ་སོ་སོ་ལ་ལྟ་བ་མེད་པ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་བྱས། སོ་སོ་ལ་ལྟ་བ་མེད་པ་ཉི་མ་གང་མགྱོགས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་འགྲོ་མཁན་དེ་ཚོ། དེ་ཚོ་ག་རེ་ཟེར་ན་འཇོན་ཐང་མེད་རྒྱུ་ནུས་པ་མེད་རྒྱུ་རེད། ཡིན་ན་མི་དེ་ཚོ་གྲས་དེ་རྒྱུ་དག་ཏོག་ཙམ་ཡོད་རེད་ཟེར་བ། ད་ཁོས་འདི་བཤད་དགོས་སོང་ཙང་། དེ་རྣམ་པ་ཚོ་ཅིག་ཉན་དང་ཆབ་ཚ་བོ་རེ་བྱུང་སྟེ་མི་དེ་གིས་རྒྱ་ནག་གི་ད་ལས་བྱེད་བློ་བཟང་ལགས་དེ་བགོ་བཤའ་རྒྱག་སྟངས་ཤོར་བ། བགོ་བཤའ་རྒྱག་སྟངས་དེ་ངས་ཤ་ཚ་བོ་རེ་མཐོང་སོང་ཙང་ངས་རྣམ་པ་ཚོ་ལ་དེ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཕན་གྱི་རེད་བསམ་ཟེར་བ། དེ་ལ་ང་ཚོའི་བཀའ་ཟུར་དཔལ་འབྱོར་བཀའ་ཟུར་ད་དཔོན་ཚང་དཔལ་འབྱོར་ཚེ་རིང་ལགས་ཀྱིས་ག་རེ་གསུངས་ཟེར་ཞུ་ངས་ཚང་མ་ཞུ་ཉུང་ཉུང་ཞུས་པ་ཡིན་ན། ལས་བྱེད་པའི་གནས་ཚུལ་རིགས་རྣམས་ཁྱེད་རང་ནས་ཞིབ་འཇུག་གནང་བ་ཡིན་ཙང་ང་ལ་དམིགས་བསལ་ཞུ་རྒྱུ་གང་ཡང་མེད་ཟེར་བ། ད་ནི་བློ་བཟང་ལགས་དེ་རྡ་རམ་ས་ལ་ལས་བྱེད་དོན་ཚན་ལྔ་ར་བདུན་ནས་འགྲེལ་བཤད་ཞིག་རྒྱག་རོགས། དེ་ཁྱེད་རང་གི་བསམ་སྟངས་ལྟར་ང་ལ་དེ་སྐོར་གང་ཞུ་ཡས་མེད། ང་རང་སྒེར་གྱི་གནས་ཚུལ་དེ་ཁ་སང་ནས་བཀའ་མོལ་བྱུང་བ་བཞིན་རྒྱལ་བ་རིན་པོ་ཆེའི་མཛད་སྤྱོད་ཀུན་ལ་སྙིང་ནས་ཡིད་ཆེས་རྙེད་དེ་སྐུ་མདུན་གྱི་དགོངས་གཞི་ལྟར་བྱུང་ན་ཀུན་ལ་ཕན་པ་འབའ་ཞིག་ལས་མེད་པ་ཤེས་ཏེ་དགོངས་གཞི་རྣམས་སྒྲུབ་ཐབས་འབད་བརྩོན་ཞུ་གི་ཡོད་ཅེས། དེ་རིང་ཁོ་རང་གིས་དེ་འདྲའི་ཅིག་ལན་གྱི་སྤྱིར་བཏང་གི་ལན་མ་རིང་པོ་འདུག་ར། ལན་དེ་ཚོ་རྣམ་པ་ཚོ་སོ་སོ་ཡང་དེབ་དེ་ཚོ་ཀློག་པ་ན་ཡག་གི་རེད། ངས་ཚང་མ་འདི་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཡ། ཨ་ནི་དེབ་ཉོ་མཁན་ཉུང་འགྲོ་ཡ་ཉུང་དུ་འགྲོ་ཡ་ཉེན་ཁ་ཡོད་ར། དེ་གཅིག་བྱས། ད་ཁོ་གི་ཡང་གཅིག་ཁོས་རྒྱ་མི་དེ། ཡང་རྒྱ་མི་དེ་སྐད་ཆ་གཅིག་འདི་ལ་ཤི། རྒྱ་མི་དེ་ཡང་བསྐྱར་ད་རྒྱ་མི་བློ་བཟང་ལན་དེ་གི་ད་གིན་ངས་གོང་དོན་ཚན་ཅིག་བཤད་སོང་བ། འདི་བཤད་པ་དེ་ལ་ང་ཚོ་དཔལ་འབྱོར་ཚེ་རིང་གིས་ལན་ཅིག་བརྒྱབ་ཤག་པ། ལན་ཅིག་བརྒྱབ་ཚར་རྗེས་ལ་མི་གཅིག་གིས་བྱམས་པ་དགྲ་འདུལ་ལ་རྒྱ་ཀུན་དགའ་བཀྲ་ཤིས་གཅིག་རེད། ཨ་ནི་བློ་བཟང་ལ་ཡང་བསྐྱར་ག་རེ་ལབ་ཤག་ལབ་པ་ཡིན་ན། ད་བར་ཁྱེད་རང་གིས་གསུངས་པའི་བཀའ་མོལ་གྱི་ནང་དོན་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་ང་ཚོ་ཡིད་ཆེས་བྱེད་དགོས་ཟེར་བ་དེ་རེད་ཟེར་ར། ད་རྒྱ་མི་གི་རྒྱ་ནག་གཞུང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཡིད་ཆེས་བྱེད་དགོས་རེད་ཅེས་ང་ཚོ་དཔལ་འབྱོར་ཚེ་རིང་ལགས་གསུངས་འདུག་ད་ལྟ་ཀྲུའུ་ཡན་གྱི་གོ་གནས་ཡོད་པའི་སྐད་ཆ་ང་རང་སྒེར་གྱི་བསམ་ཚུལ་ཡིན། ད་བློ་བཟང་གིས་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཆོག་བོད་རིགས་ནང་པ་ཙམ་མིན་པར་འཛམ་བུ་གླིང་གི་ནང་པའི་གཙོ་འཛིན་རེད་ཅེས་བརྗོད་ཆོག་པ་རེད། རྒྱལ་བ་རིན་པོ་ཆེ་འདི་ཨ་ནི་བོད་རིགས་ཙམ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་པའི་གཙོ་འཛིན་རེད་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད། ང་རང་ཏང་ཡོན་ཡིན་པའི་ཆ་ནས་ཆོས་དད་མེད་ཀྱང་ཆོས་དད་བྱེད་མཁན་ཚོའི་བསམ་འདུན་ཁས་ལེན་དགོས་པ་རེད། ཁོ་རང་ལ་འོར་ད། སྤྱིར་བཏང་རྒྱ་མི་ཏང་ཡོན་ཚོ་ཆོས་ཁས་ལེན་གྱི་མ་རེད། ཆོས་ཁས་ལེན་གྱི་མེད་པ་ཡིན་ན་ཡང་ཆོས་དད་བྱེད་མཁན་ཚོ་གི་དད་པ་དེ་ཁས་ལེན་དགོས་རེད། འོན་ཀྱང་སྲིད་ཕྱོགས་ཀྱི་ཕྱག་ལས་གནང་སྟངས་ཁག་ཅིག་ལ་ཡིད་ཆེས་ཞུ་ཁག་པོ་འདུག་ད། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ཕྱག་ལས་གནང་སྟངས་ཁག་ཅིག་ལ་རྒྱ་ནག་གཞུང་ཡིད་ཆེས་བྱེད་ཁག་པོ་འདུག་དཔེར་ན། རང་བཙན་རྩོད་གནང་མཁན་མེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ཞུགས་ཀྱི་ཡིན་སོགས་ག་ཚོད་གསུངས་ཀྱང་ཀྲུང་དབྱང་ནས་བཏོན་པའི་དོན་ཚན་གསུམ་དེ་ལ་ལན་ཁ་གསལ་མེད་པ་ལྟ་བུ་ཟེར། ད་ཁོས་ག་རེ་ལབ་རེད་ལབ་ན། རྒྱལ་བ་རིན་པོ་ཆེ་རང་བཙན་རྩོད་གནང་མཁན་མེད་གསུང་གི་ཡོད་རེད། ཡིན་པ་ཡིན་ན་རྩོད་གནང་མཁན་མེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ནི་ཞུགས་ཀྱི་གསུང་གི་ཡིན་པ་ཡིན་ན་དོན་ཚན་གསུམ་དེ་ཁས་ལེན་གྱི་མི་འདུག་ད་འདི་ག་རེ་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་མིན་པ་ཟེར། ཐེ་ཝན་རྒྱ་ནག་ཆ་ཤས་ཟེར་བརྗོད་ར་འོ་འདི་ཤེའོ། དཔེར་ན་ཐེ་ཝན་ཀྲུང་གོའི་ཆ་ཤས་རེད་གསུང་རྒྱུ་ད་དུང་སྐུ་ངལ་ཡོད་བསྡད་པ་ལྟ་བུ་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཐེ་ཝན་དེ་ཀྲུང་གོའི་ཆ་ཤས་ཡིན་པ་དེ་ད་ལྟ་ཡང་གསུང་གི་མི་འདུག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁས་ལེན་གནང་གི་ཡོད་ན་ཐེ་ཝན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ཡོངས་གྲགས་རེད། ཡིན་པ་ཞིག་ཡོངས་གྲགས་བྱས་ནས་རེད་གསུང་རྒྱུ་སྐུ་ངལ་ག་རེ་ཡོད་རེད། ཨ་རིས་ཐེ་ཝན་ལ་མཚོན་ཆ་སྤྲད་པ་སོགས་དཀྲུག་ཤིང་གི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། འོན་ཀྱང་ཐེ་ཝན་ཀྲུང་གོའི་ཆ་ཤས་རེད་ཅེས་ཡིག་ཆ་ཐེངས་གསུམ་ཡོངས་གྲགས་གསལ་བཀོད་བྱས་ཡོད། ད་རྒྱ་མི་དེ་གིས་ང་ཚོར་ལབ་དགོས་ད། ཨ་མི་རི་ཀ་གིས་ཐེ་ཝན་ལ་ལག་ཆ་དེ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ཨ་རིའི་ངོས་ནས་ཐེ་ཝན་རྒྱ་མིའི་ཆ་ཤས་ཡིན་པ་དེ་ཁས་ལེན་གྱི་ཡོད་རེད་ཟེར་རོ། རྒྱལ་བ་རིན་པོ་ཆེས་ཐེ་ཝན་དེ་ལོགས་སུ་ཡོད་པའི་རྣམ་འགྱུར་ཞིག་གསལ་གྱི་འདུག་དེ་བཞིན་བོད་གཞུང་གི་ཆེས་མཐོའི་མི་སྣ་ཁག་ཅིག་གིས་ང་ཚོ་རྒྱ་བོད་སྐོར་གླེང་གི་ཡོད་མ་གཏོགས་ཐེ་ཝན་སྐོར་ཇུས་གཏོགས་མེད། དེ་ནི་རྒྱ་མི་ནང་ཁུལ་གྱི་བཀའ་མོལ་རེད་གསུང་གི་འདུག་དེ་ནི་འགན་འཁུར་མ་གནང་བའི་བཀའ་མོལ་རེད། ད་རྒྱ་མི་དེ་གིས་ཤེས་དགོས་རེད་ད། དེ་བཞིན་འདི་ལོ་ཀྲུང་གོ་དང་ཉི་ཧོང་རྙོག་གླེང་ཆེ་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཆིབས་བསྒྱུར་གནང་སོང་། དེ་ནས་ད་ཡ་གསུངས་པ་ལྟ་བུ་མཐོང་བྱུང་། སྐབས་དེར་གོ་སྒྲིག་ཞུ་མཁན་དོན་གཅོད་ཁྱེད་རང་རེད། དེ་ཚོ་གཟབ་གཟབ་གནང་དགོས། ད་དེ་དུས་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཕེབས་ཡིན་ཟེར་རོ། འོ་ད་ཁོས་དེ་འདྲ་ཞིག་དེ་བཞིན་བོད་དེ་ཀྲུང་གོའི་ཆ་ཤས་ཁ་བྲལ་ཐབས་མེད་པའི་དཔང་རྟགས་ཡོད་རེད། དེ་ཡང་ཞལ་གསལ་བོ་གསུང་གི་མི་འདུག་ཁྱེད་རང་ནས་རྒྱལ་བ་རིན་པོ་ཆེ་ཐུགས་བློས་བཀལ་དགོས་གསུང་གི་ཡོད་རེད་དེ། གནང་སྟངས་དེ་འདྲ་གནང་ན་བློ་བཀལ་ཐུབ་པ་འདུག་གམ། གཟིགས་དང་། དེ་ང་རང་སྒེར་གྱི་བསམ་ཚུལ་ཡིན་ཟེར་བྱུང་བ་ས། རྒྱ་མི་མི་དེ་གིས་དེ་འདྲ་ལབ་སོང་ཙང་། དེ་གཅིག་བྱས། ད་དེ་ནས་ངས་རྣམ་པ་ཚོ་ལ་གཅིག་འདི་ཞུ་ན་བསམ་སོང་ར། ཁ་སང་ང་ཚོ་གྲངས་ཐོ་ཞུ་ཡ། གྲངས་ཐོ་སྐད་ཆ་ཅིག་བཤད་ཡིན་པ། འདི་ངས་དེ་གཅིག་ཞུ་བ་བསམ་སོང་། ད་འདི་ད་གིན་སྐད་ཆ་དེ་བློ་བཟང་ལགས་དེ། ད་ད་ལྟ་སྐད་ཆ་དེ་རྒྱ་མི་ཁོ་རང་མི་གཅིག་འདུག་ར། རྒྱ་མི་ཝང་ལབ་ཞིག་འདུག་དེ་སྐད་ཆ་དེ་2004 སྤྱི་ཟླ་2་པའི་གི་ཚེས་24་ལ་རེད་ཤག་སྐད་ཆ་དེ་བཤད་ཤག་ར། བཤད་མི་འདི་ད་རྒྱ་མི་ཝང་ལབ་དེ་ག་རེ་བཤད་སོང་ལབ་པ་ཡིན་ན། ད་སྤྱིར་བཏང་སྐད་ཆ་མང་པོ་བཤད་ཤག་ར། སྐད་ཆ་དེ་ནི་ད་ང་ཚོ་འབྲེལ་བ་ཡོད་པའི་སྐད་ཆ་ཞིག་བཤད་པ་ཡིན་ན། ད་ག་འདྲ་ཁོ་རང་གིས་རྒྱ་ནག་གིས་བོད་གཞུང་ཡར་རྒྱས་བཏང་བའི་བཏང་རབས་འདྲ་བོ་དེ་འདྲ་ཞེ་པོ་བཤད་ཤག་ར། དེ་ནས་ཁོ་རང་གིས་གཅིག་འདི་ལབ་ཤག་ད་ལྟ་ངས་བཤད་པ་དེ་ནི་དབུས་གཞུང་གི་དགོངས་ཚུལ་དང་སྲིད་བྱུས་ངོ་སྤྲོད་དང་ང་ཚོའི་བར་འབྲེལ་བ་གསར་དུ་གཏོང་ཐབས་བཅས་ཡིན། དེ་དང་ཆབས་ཅིག་རང་ཉིད་བར་འབྲེལ་ལམ་བྱེད་ཕྱོགས་སྐོར་ལ་ང་ཚོས་ཁྱེད་རང་ལ་ཡིད་ཆེས་ཞུ་ཡི་ཡོད། ཁྱེད་རང་ཏཱ་ལའི་བླ་མ་དང་རྒྱ་ནག་བར་གསང་བའི་བརྒྱུད་ལམ་གནང་ན་གོ་རིམ་ནས་ཐུགས་འདུན་ཡོད། ད་ད་ལྟ་བཀའ་ཟུར་དཔལ་འབྱོར་ཚེ་རིང་ཁོས་ལབ་ཀྱི་ཡོད་རེད་ད། ཁྱེད་རང་ངོས་ནས་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་བར་གསང་བའི་བརྒྱུད་ལམ་དེ་ཁྱེད་རང་གིས་བྱས་པ་ཡིན་ན། ང་ཚོ་འདུན་པ་ཡོད། ཁྱེད་རང་གིས་ཏཱ་ལའི་བླ་མ་དང་ཟམ་གདོང་རིན་པོ་ཆེ་ནས་བཀའ་འཁོར་ཞུས་ཏེ་ངོ་ཤེས་གནང་ན། ང་ཚོའི་ངོས་ནས་མོས་མཐུན་ཁས་ལེན་ཞུ་རྒྱུ་ཡིན། གལ་ཏེ་བཀའ་འཁྲོལ་བྱུང་ན་ང་ཚོའི་ལས་གཞི་དང་པོ། ད་ཁོས་ག་རེ་ལབ་ཡོད་ལབ་ན། ཁྱད་མཚར་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། ཁོས་ག་རེ་ལབ་ཡོད་ལབ་ན། དཔལ་འབྱོར་ཚེ་རིང་ཁྱེད་རང་རྒྱལ་བ་རིན་པོ་ཆེ་དང་རྒྱ་མིའི་བར་གྱི་གསང་བའི་བརྒྱུད་ལམ་བྱས་པ་ཡིན་ན་རྒྱ་ནག་གཞུང་ནས་ངོས་ལེན་ཡོད། ད་ཁྱེད་རང་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གཉིས་ངོས་ལེན་བྱས་པ་ཡིན་ན་ཨ་ནི་ཁྱེད་རང་བྱས་ན་ཡག་པོ་འདུག་ ད་གལ་སྲིད་བཀའ་འཁྲོལ་བྱུང་བ་ཡིན་ན་ད་ལས་ཀ་དང་པོ་ག་རེ་བྱེད་ཀྱི་ཡིན་ཟེར་ཞུ་ར། དཔེར་ན་ར་མི་གཉིས་བར་གྱི་ད། མི་གཅིག་གིས་ཁས་ལེན་པ་ཡིན་ན་ད་ལས་ཀ་དང་པོ་ག་རེ་བྱེད་ཀྱི་ཡིན་ན་ད་ལས་ཀ་དང་པོ་དེ། གལ་ཏེ་བཀའ་འཁྲོལ་བྱས་ན་ང་ཚོའི་ལས་གཞི་དང་པོ་དེར་བཙན་བྱོལ་བོད་མི་རྣམས་ཀྱི་གྲངས་ཐོ་ཕྱོགས་བསྡུས་ཆ་ཚང་ཞིག་ང་ཚོར་དགོས་ཀྱི་འདུག་ད་འདི་ཞེ་ན་ཚ་བོ་འདིར་མ་སུ་ཁག་འདི་ལ་སྐོར་དང་། སོང་ཙང་ཁ་སང་རིན་ཆེན་རྡོ་རྗེ་ལགས་རྒྱལ་རིན་པོ་ཆེ་སྐུ་ཁམས་བདེ་མོ་མི་འདུག་ང་བདེ་ཐག་ཆོད་རྣམ་པ་ཚོ་དེ་སྐད་ཆ་བཤད་ཀྱི་ད། ང་བདེ་བོ་མིན་ན་འདི་ན་སླེབས་ཀྱི་ཡོད་མ་རེད་ད། ད་ཅི་ད་མ་བདེ་རྒྱུ་མཚན་གང་ཡང་མེད་ད། ར། ལོ་20་རིང་ང་དཔེ་ཆ་ལྟ་བའི་བཀའ་དྲིན་གྱིས་སེམས་པ་ནི་སྐྱིད་ཐག་ཆོད་ཡོད་ར། ཨ་ནི། ད་ཁོས་ལས་གཞི་དང་པོ་ཁོ་ར་ཧང་སང་ཡ་ད། གལ་ཏེ་བཀའ་འཁྲོལ་བྱས་ན་ང་ཚོའི་ལས་གཞི་དང་པོ་དེ་བཙན་བྱོལ་བོད་མི་རྣམས་ཀྱི་གྲངས་ཐོ་ཕྱོགས་བསྡུས་ཆ་ཚང་ཞིག་ང་ཚོར་དགོས་ཀྱི་འདུག་ཅེས་དང་སྐད་ཆ་འདི་བཤད་ཡོད་ད། ནམ་ཞིག་ད་གྲངས་ཀ་ག་ཅི་ནས་དགོས་རེད་ཟེར་ལབ་འོ་ར། ད་གྲངས་ཀ་ག་ཅི་ནས་དགོས་ཟེར་ན། དེ་དུས་ག་ལབ་འོ་ར། ནམ་ཞིག་བོད་ཀྱི་གནད་དོན་དེ་ཐག་གཅོད་བྱུང་ན། ཏཱ་ལའི་བླ་མ་ཙམ་མ་ཡིན་པར་བོད་མི་མང་པོ་ཞིག་ཁོང་དང་ལྷན་དུ་བོད་དུ་ཕྱིར་ལོག་བྱེད་ཀྱི་རེད་དྲན་གྱི་འདུག་ཁོང་ཚོའི་བཞུགས་ས་གྲ་སྒྲིག་ཆ་ཚང་བ་ཞིག་བྱེད་དགོས་ཀྱི་ཡོད། བཙན་བྱོལ་བོད་མིའི་གྲངས་ཐོ་ཕྱོགས་བསྡུས་དེ་ལས་དོན་དེ་ཡི་ཆེད་དུ་དགོས་ཀྱི་འདུག་ད་སྐད་ཆ་འདི་བཤད་དགོས་རྣམ་པ་ཚོ། ད་སྐད་ཆ་འདི་བསམ་བློ་བཏང་ན་སུ་ལ་མགོ་སྐོར་བཏང་དགོས་རེད་བསམ་བསམ་འཁོར་གྱི་ཡོད་ནི་རེད་བ། ད་དཔལ་འབྱོར་ཚེ་རིང་ད་མི་ལོ་40་རིང་ང་ཕྱག་ལས་གནང་། སློབ་སྦྱོང་ཚད་མཐོ་བོ་རེད། གོ་གོ་ག་བ་དེ་ང་ཡ་སོ་གས་མ་ཤེས་མཁན་དེ་འདྲ་ཡིན་པ་ཡིན་ན་གསང་སྤྱོད་འགྲོ་གི་མི་ཞིག་ཡིན་པ་ཡིན་ན་མགོ་ཚོས་ཀྱི་ད། ངས་སྐད་ཆ་དེ་ག་རེ་བྱས་ནས་བཤད་གོ་ལ། ང་རང་ཚོ་རྣམ་པ་བསམ་ན་ང་ཚོ་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་དང་ཨ་མ་ར་ཝ་ཏི་མཐོང་ད་རྡོ་རྗེ་གདན་ལ་མང་ཤོས་ཡིན་གྱི་ཕལ་ཆེར་ཕལ་རྡོ་རྗེ་གདན་གསུང་ཆོས་ནང་མི་མང་ཤོས་ང་ཚོ་མི་100000་འཛོམས་ཀྱི། ང་ཚོ་མི་100000་གསུང་ཆོས་ལ་མི་100000་འཛོམས་ཀྱི་ཡོད་ན་དེ་ཡི་གྲ་སྒྲིག་དེ། སྤྱི་བཏང་གི་གྲ་སྒྲིག་ས་ཆ་ཆོག་མཆན་ཞུ་ཡས་དང་གུར་དང་དེ་མང་པོ་ཅིག་ད་ལོ་གཅིག་སྔོན་ནས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་མི་ཡི་གྲངས་ཀ་ལེན་དེ་ལོ་གཅིག་སྔོན་ནས་བྱེད་ཀྱི་མེད་པ་མ་རེད་བསམ་ན། ད་རྒྱ་ནག་གཞུང་ག་ལབ་པ་ཟེར་ན་བཙན་བྱོལ་བོད་མི་གི་གྲངས་ཀ་དགོས་ལ། བཙན་བྱོལ་བོད་མི་མི་ག་ཚོད་མང་མང་ན་ག་ཚོད་ཡོད་རེད་ད། 101400 20000། ད་ལྟ་ཆེ་བ་ད་20000་འདྲ་བོ་ཞིག་རེད། ད་དེ་ན་ཁ་སང་ཉེ་ཆར་གྱི་གྲངས་ཀ་ཞིག་དང་དེ་ཚོ་འདུག་ཕར་ལྟ་ཚུར་ལྟ་བྱེད་དུས་ལ་102000་འདྲ་བོ་རེད། ད་འདིའི་སྐབས་སུ་ཡ་ད་ལོ་12་སྐད་ཆ་ཡིན་པ་སོང་ཕལ་ཆེར་ད་20000་པར་40000་རེད། མི་104000་ཡི་གྲངས་40000་ཡི་བསྡད་ས་ཅིག་རྒྱ་ནག་གཞུང་སྟོབས་ཆེན་རྒྱལ་ཁབ་ཅིག་ལ་དཀའ་ལས་ཡོད་རེད་བསམ་ན་ད། རྒྱ་ནག་གཞུང་ལ་ནི་རྒྱ་ནག་ཟེར་དུས་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ག་པར་སླེབས་ཀྱི་ཡོད་རེད་ཟེར་ན་ཡ་རྩེ་ཕུད་ནང་སླེབས་ཀྱི་ཡོད་རེད། དཔལ་འབྱོར་གྱི་ཆ་ནས་ད་བཤད་མ་དགོས་པ་ར། དཔལ་འབྱོར་ག་ཚོད་བེད་སྤྱོད་བཏང་དགོས་རྒྱ་ནག་གིས་ད། བཤད་མ་དགོས་ཐེར་འབུམ་ཐེར་འབུམ་འགྲོ་སོང་བཏང་དགོས། དེ་འདྲའི་ལུང་པ་ཅིག་གིས་ག་ལབ་དགོས་རེད། ང་ཚོ་ལས་ཀ་དང་པོ་དེ་བོད་མི་མང་གི་བཙན་བྱོལ་ལ་ཡོད་པའི་ད་གང་ལྟར་ཕྱི་ལོགས་ལ་ཡོད་པའི་བོད་པ་ཚོའི་གྲངས་ཀ་དེ་དགོས་ཀྱི་འདུག་གྲངས་ཀ་ག་ཅན་དགོས་རེད་ལབ་དུས་སྐབས་ལ་དེ་གྲངས་ཀ་དེ། ནམ་ཞིག་ཁོས་སྐད་ཆ་ག་རེ་ཞིག་ད་དངོས་གནས་བྱས་ན་ད་གྲངས་ཀ་ཅིག་དགོས་གང་ཡིན་ཟེར་ན་ལོ་རྗེས་མ་ང་ཚོ་བོད་དོན་སེལ་བོད་དོན་ཐག་གཅོད་ཡོང་གི་རེད། ལོ་རྗེས་མ་བོད་དོན་ཐག་གཅོད་བྱུང་བ་ཡིན་ན་མི་ཚོ་ལམ་སང་ལམ་སང་སླེབས་ཀྱི་ཡོད་པ་སོང་ཙང་གོ་དེ་ལ་ན་གོ་རྒྱུ་གཅིག་རེད་བ། དེ་ཡོད་མ་རེད་ད། མི་ཚུར་ག་དུས་ལོག་ཕྱི་ལོགས་ལ་ཡོད་བོད་པ་ཚུར་ག་ཚོད་ལོག་ག་དུས་ལོག་དགོས་ཡོད་མེད་དུས་ཚོད་འདི་ད་ལྟ་གཏན་འཁེལ་ཡོད་མ་རེད། ཁོས་ག་རེ་ལབ་རེད། ནམ་ཞིག་ལབ་ཡོད་རེད་ཡ། ནམ་ཞིག་ནམ་ཞིག་ལབ་ན་ག་རེ་ལབ་པ་རེད་ད། ནམ་ཞིག་ལབ་ན་ད་དུས་ཚོད་ཞིག་ལ་འདི་ལ་དུས་ཚོད་ཁ་གསལ་ཡོད་མ་རེད། ནམ་ཞིག་ཟེར་དེ་ལ་ལོ་10་ཡོང་སྲིད་རེད། 20་ཡོང་སྲིད་རེད། 40་ཡོང་སྲིད་རེད། 50། ལོ་100་ཡོང་སྲིད། ལོ་200་ཡོང་སྲིད་རེད། ནམ་ཞིག་ཟེར་དུས་ཚོད། དེ་འདྲས་ཀྱི་སྐད་ཆ་ཅིག་ད་ཁོས་ག་ལོ་གྲངས་ཀ་དགོས་འདུག་ལབ་པ་ད་སུ་ལ་མགོ་སྐོར་བཏང་དགོས་རེད། དེ་ང་ཚོ་བསམ་བློ་བཏང་དགོས་ཡ་ཞིག་རེད་ད། ད་གནད་དོན་དེ་ཡིན་པ་སོང་ཙང་ཁྱེད་རང་ནས་ང་ཚོའི་བར་འབྲེལ་ལམ་བེད་སྤྱོད་བཟང་པོ་ཡོང་ཐབས་དགོངས་ཚུལ་གསུང་རོགས་གནང་ཟེར་བྱུང་བ་ད་དེ། སོང་ཙང་འདི་སྐད་ཆ་དེ་ང་ཚོ་ཞེད་སྣང་ཚ་པོ་ཆགས་དགོས་ད། ད་སྐད་ཆ་དེ་དེ་ལ་ལྟ་ཡིན་ན་ནི་ཁ་སང་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་ད་ལྟ་མི་འབོར་གྲངས་བཤེར་ཟིན་ད། མི་འབོར་གྲངས་བཤེར་གྱི་འགོ་བཙུགས་ཀྱི་འདི་སྒང་ལ་སྤེན་པ་ཚེ་རིང་གིས་ད་ཤུགས་ཞེ་པོ་བརྒྱབ་ཡོད་རེད། ད་སྤེན་པ་ཚེ་རིང་ཁོ་རང་བཀའ་ཤག་སླེབས་པ་ནས་ཤུགས་བརྒྱབ་པ་དེ་འདྲ་གང་ཡང་མ་རེད། ངས་རྣམ་པ་ཚོ་སྔོན་མ་ཐད་གཏོང་ཅིག་ནང་ལ་ཞུས་པ་ཡིན། ཐད་གཏོང་ཅིག་ནང་ཞུས་ནས་སྤེན་པ་ཚེ་རིང་ཁོ་རང་སྔོན་མ་ཨ་རི་དོན་གཅོད་བྱེད་པའི་སྐབས་ནས་ཡི་གྲངས་བཤེར་སྒང་ལ་ཟིང་ཅིག་ལ་ད་ཟིང་ཟེར་ན་གྲངས་བཤེར་སྒང་ལ་བྲེལ་བ་ཅིག་བྱེད་འགྲོ་བསྡད་ཡོད། སྤེན་པ་ཚེ་རིང་ཨ་རི་དོན་གཅོད་ཡིན་པའི་སྐབས་སུ་བྱང་ཨ་རི་ནང་ཡོད་པའི་མི་མང་ད་མང་ཚོགས་ཀྱི་གྲངས་ཀ་བསྡུ་གི་ཡིན་ལ་ཁོ་རང་གིས་ཤུགས་ཆེན་པོ་དཀའ་ལས་བརྒྱབ་ད་དེ་ལ་འབད་བརྩོན་བྱས་ཡོད་རེད། ཡིན་ནའང་ལམ་ལྷོང་མ་བྱུང་བ་རེད། གྲངས་ཀ་ལམ་ལྷོང་གང་བ་ག་ཁོ་རང་གི་ད་ལས་ཀ་དེ་ལམ་ལྷོང་མ་བྱུང་ཁོ་རང་ཕུད་རེད། ད་དེ་ནས་ཉམས་མྱོང་འདྲ་བོ་ཞིག་མ་བསགས་པ་བྱས་ད་ཚུར་རྡ་རམ་ས་ལའི་རྐུབ་བཀྱག་ག་སླེབས་དུས། ད་ཡང་རྡ་རམ་ས་ལའི་རྐུབ་བཀྱག་ག་སླེབས་པ་ན་ཡང་དུས་ཚོད་ཉིན་དེ་གཅིག་དངོས་གནས་བྱས་ན་ལོ་10་10་ལ་མ་བྱེད་དགོས་ནས་དུས་ཚོད་མ་སླེབས་སྔོན་ལ་ཟིང་འདྲ་བོ་ཞིག་བརྒྱབ་བྱས་ཡང་མི་འབོར་གྲངས་བཤེར་ཡིན་ཟེར་བྱས་སྐད་ཞེ་པོ་ཅིག་བརྒྱབ་བྱས་ལས་གཞི་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་སོང་། ལས་གཞི་ཤུགས་ཆེན་པོ་སྤེལ་བ་མ་ཚད་ལས་གཞི་དེ་ནང་ལ་མ་ཚུད་པ་ཡིན་ན་མ་འོངས་པ་ཆོས་བརྒྱུད་སྤྱི་འཐུས་བླུག་ཡ་རག་གི་མ་རེད་ཟེར་ཡ་ལ་སོགས་པ་དང་། ཤོག་གུ་སྤྲད་ཀྱི་མེད་ཟེར་ཡ་ལ་སོགས་པ་དང་འོས་ཤོག་བླུག་ཡའི་ཆ་ཤས་རག་གི་མ་རེད་འདྲ་མི་འདྲ་དེ་འདྲ་བཤད་བྱས་གང་ལྟར། མང་ཚོགས་གང་ལྟར་མ་ལྟར་མི་འབོར་གྲངས་བཤེར་དེ་ཆབ་སྲིད་ཀྱི་གནད་དོན་ཅིག་ལ་གྱུར་བ་རེད། ཁོ་རང་གིས་བཟོས་པ་རེད། བཟོས་པ་ནང་བཞིན་མང་ཚོགས་ཀྱིས་ཆབ་སྲིད་གནད་དོན་ཡིན་པ་ཧ་གོ་ནས་དེ་ལ་ཆ་ཤས་ད་དམིགས་བསལ་གྱི་ཕྱི་རྒྱལ་ལ་ཡོད་སྤུན་ཟླ་ཚོས་ཆ་ཤས་མ་ལེན་པ་སོང་ན་ཁོ་རང་དེ་ལམ་དུ་མ་ཕྱིན་པ་རེད། ད་དེ་ལམ་དུ་མ་ཕྱིན་པ་ད་ཡང་དེའི་རྗེས་ལ་ལས་ཁུངས་བཞི་གི་ག་རེ་ཤེས་རིག་དང་བཀའ་བློན་དང་ཤེས་རིག་དང་ནང་སྲིད་དང་ད་ཤེས་རིག་ནང་སྲིད་འཕྲོད་བསྟེན་གཅིག་སུ་ཡིན་ན་ཅི་གང་ཅི་ལྷན་ཁང་བཞི་ཡི་ཐུན་མོང་གི་ཐོག་ནས་ཡང་ཁྱིམ་ཐོ་ཞིབ་བཤེར་ལས་ཀྱི་ཡང་ལས་གཞི་ཅིག་འགོ་བཙུགས་ས་རྡ་རམ་ས་ལ་གསལ་བསྒྲགས་བྱས་རྣམ་པ་ཚོ་གཟིགས་ཡོད་རེད། ད་དེའི་གྲངས་ལས་གཞི་དེ་འགོ་བཙུགས་ནས་ཡང་ཟིང་ག་ཚོད་ལངས་སོང་། པེ་ཤག་ག་ཚོད་ཡོང་འབབ་ག་ཚོད་ཕྱི་རྒྱལ་ལ་སྤུན་ཀྱག་ག་ཚོད་སྤུན་ཀྱག་ཁྱེད་རང་པེ་ཤག་ག་ཚོད་བསྐུར་གི་འདུག་དངུལ་ཁང་ལ་པེ་ཤག་ག་ཚོད་བཞག་ཡོད། དངུལ་སྐྱེད་ཀ་ག་ཚོད་རག་གི་འདུག་ལུས་རྟེན་ན་ཚོང་ཁེ་བཟང་ག་ཚོད་རག་གི་འདུག་ཉི་མ་འགྲོ་སོང་དཔེ་ཇུས་གཏོགས་ཡོད་ཚད་བྱས་རྗེས་ཡང་སྤྱི་ཚོགས་ནང་ཅིག་ཟིང་ཅིག་བསླངས་སོང་། ཟིང་ཅིག་བསླངས། ད་ཟིང་ཅིག་བསླངས་དུས་བ་ལ་ཟིང་དེ་ཅི་ད་ནི། སྤྱི་འཐུས་ལྷན་ཚོགས་ནང་ལ་ཡ། བཀུར་འོས་སྤྱི་འཐུས་ཚོ་གིས་འདི་སྒང་ལ་དྲི་བ་བཏང་དུས་ག་ལ་སྤེན་པ་ཚེ་རིང་ལན་ག་རེ་རྒྱག་ཡོད། ད་ངས་རྣམ་པ་ཚོ་བརྙན་ཐུང་ཚོ་བཏང་མི་དགོས་པ་ཞིག་རྣམ་པ་ཚོ་གྲོས་ཚོགས་གཟིགས་ཡོད། སྤེན་པ་ཚེ་རིང་ཁོ་རང་གིས་འདི་ཁོ་རང་ག་རེ་ལབ་ཡོད་ལབ་ན། ང་ཚོའི་གྲངས་ཀ་འདི་གིས་རྒྱ་མི་ལ་གཅིག་བྱས་ན་ཕན་སྲིད་ཀྱི་རེད་སྐད་ཆ་དེ་འདྲ་བཤད་ཡོད་ར། ཁོ་རང་ཚོ་ལ་ཕན་ཐོགས་ཡོད་སྲིད་པ་རེད། ཡིན་ན་ང་ཚོ་ཡིན་ནའི་ཁོ་རང་གིས་ལན་ག་རེ་རྒྱག་ཡོད་མ་ལབ་ན། ང་ཚོའི་གྲངས་བཤེར་འདི་རྒྱ་ནག་གཞུང་དང་འབྲེལ་བ་རྩ་བ་ཉིད་ནས་མེད། ང་ཚོའི་ལག་པ་ལ་ཡོད་པའི་གྲངས་གལ་སྲིད་ང་ཚོའི་ལག་པ་ལ་འབྱོར་ཟིན་པའི་གྲངས་ཐོ་དེ་གས་འདི་རྒྱ་ནག་གཞུང་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར་སྐད་ཆ་ཅིག་ཁོ་རང་བཤད་དགོས་ཀྱི་རེད། ན་དེ་རྩ་བ་ཉིད་ནས་བཤད་ཡོད་མ་རེད། ད་ངས་དྲང་པོ་ལབ་དགོས་ར། དེ་འདྲ་ཅིག་ང་ཚོས་བཤད་རོགས་བྱེད་ན་བསམ་བྱས་ངས་གྲོས་ཚོགས་ཡང་སེ་ཡང་བལྟས་པ་ཡིན། རྣམ་པ་ཚོས་གཟིགས་ཡོད་ཀྱི་རེད། སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཐ་ན་ངོ་ལོག་ཤོག་ཁག་ཚོས་ཀྱིས་ནི་བརྒྱ་ཆ་100་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ར། དངོས་གནས་བྱས་པ་ཡིན་ན་དཔེར་ན། རྒྱ་གར་གཞུང་གི་གྲངས་ཀ་ཅིག་བསྡུས་པ་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ག་རེ་ལབ་ཀྱི་ལབ་ན། ང་ཚོའི་གྲངས་ཀ་དེ་ང་རང་ཚོ་རང་གིས་ཉར་རེད་དེ་སུ་གང་ལ་སྤྲད་ཀྱི་མ་རེད་ཟེར་ཏེ། རྒྱ་ནག་གི་དགྲ་པ་ཀི་སི་ཐན་ཡིན་ན་ར་རྒྱ་ནག་ཡིན་ན་སུ་གང་རྒྱ་གར་གྱི་དགྲ་དགོངས་དག་པ་ཀི་སི་ཐན་ཡིན་ན་ར་རྒྱ་ནག་ནས་སྐྱབས་ཡོང་འགྲོ་གི་མ་རེད་ཟེར་ཁོང་ཚོ་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཀྱི་འདུག་དེ་འདྲ་ནང་བཞིན་ང་ཚོ་ལ་བཤད་དགོས་རེད། ང་ཚོ་རྡ་རམ་ས་ལ་སྲིད་གཞུང་སྤེན་པ་ཚེ་རིང་གི་ལབ་ན་འགྲིག་གི་ད་དུ་བ་མང་པོ་ཞིག་འདུག་བ་དུ་བ་དྲུང་ཆེ་ཡིན་ལ་ཁོང་ཚོ་ཡིན་ན་ལབ་ན་ཁོང་ཚོ་འདི་ལབ་གི་མི་འདུག་བ། ལས་གཞི་དེའི་ཆེད་དུ་ང་ཚོར་གྲངས་ཀ་དེ་དགོས་ཀྱི་འདུག་ལབ་པ་མ་གཏོགས་ང་ཚོའི་ལག་པ་ལ་འབྱོར་བའི་ཁྱེད་རང་གི་གྲངས་ཀ་དེ་ཁྱེད་རང་ཚོ་གི་ད་གྲངས་ཀ་དེ་ནང་ལ་མི་དེ་གི་ལོ་རྒྱུས་ཕྱོགས་བསྡོམས་ཀྱི་སླེབས་བསྡད་ཡོད་རེད། མི་དེ་གི་ལོ་རྒྱུས་མི་དེ་གི་བསམ་ཕྱོགས་མི་དེ་གི་དགའ་ཕྱོགས་ཚང་མ་སླེབས་བསྡད་ཡོད། ད་དེ་གས་དེ་མི་གཞན་པ་སུ་གང་ལ་ཡང་ལག་པར་འགྲོ་གི་མ་རེད་ཟེར་ཞིག་གོ་ར། ལས་བྱེད་ཡིན་ན་དཔེར་ན་ལས་ཁུངས་གཅིག་ན་ལས་བྱེད་བདུན་ན་ལས་བྱེད་བདུན་ག་གིས་མཐོང་དགོས་ཡས་གལ་མེད་རེད་བ། གྲངས་ཀ་ལྟ་མཁན་མི་གཅིག་མ་ཡོད་ར་མ་གཏོགས་མི་དེ་གིས་མ་གཏོགས་གཞན་པ་སུ་གང་གིས་ལྟ་གི་མ་རེད། གལ་སྲིད་ལྟ་བ་ཡིན་ན། ལྟ་བའི་གི་ད་དཔང་རྟགས་དང་བཅས་པ་ར་སྤྲོད་བྱུང་ན་ཨ་ནི་ཁྲིམས་ནང་ལ་ཉེས་ཆད་དེ་འདྲ་དེ་འདྲ་ཡོད་རེད་ཟེར་སྐད་ཆ་ཅིག་དགོས་ཀྱི་རེད་བ། ཡིན་ན་དེ་རྩ་བ་ཉིད་ནས་སྤེན་པ་ཚེ་རིང་གིས་ལབ་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་ལབ་ཡོད་མ་རེད། གཤམ་འོག་གི་ལས་བྱེད་ཚོ་ཡིས་ལབ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་འདི་དགོས་རེད་བ། ཁྱེད་རང་ང་ཚོའི་ལག་པ་ལ་འབྱོར་ཟིན་པའི་ཁྱེད་རང་ཚོའི་གྲངས་ཐོ་དེ་གས་འདི་ང་ཚོའི་གི་ད་བཀའ་ཤག་གི་སྡེ་ཚན་འདི་འདྲ་ཅིག་ལག་པ་ལ་སྡེ་ཚན་འདི་འདྲ་ཅིག་འདི་ཉར་གི་རེད། འདི་ཉར་ནས་འདི་སུ་གང་ལ་ལྟ་ཆོག་གི་མ་རེད། ལྟ་ཆོག་གི་མ་རེད། བསྟན་ཆོག་གི་མ་རེད། བསྟན་དགོས་ན་ཁྲིམས་ཁང་འདྲ་བོ་ཅིག་གི་ད་དམིགས་བསལ་གྱི་ཆོག་མཆན་འོག་ལ་ཡ་ནི་ད་ལྟ་དགོས་ཀྱི་རེད། དེ་ཡིན་པ་དེ་ཡིན་ལྟ་ཡ་དེ་ཡང་རྒྱུ་མཚན་གལ་ཆེན་པོ་དེ་འདྲ་ཞིག་རྒྱལ་ཁབ་ཀྱི་བདེ་འཇགས་འདྲ་བོ་ཅིག་དང་སྤྱི་ཚོགས་ཀྱི་བརྟན་ལྷིང་འདྲ་བོ་ཅིག་དང་ད་ཅིག་ཡོད་རེད་བ། དེ་འདྲ་གལ་ཆེན་པོ་ཞིག་ཐུག་ན་མ་གཏོགས་ཨ་ནི་ལྟ་ཆོག་གི་མ་རེད། དེ་མིན་པའི་ཨ་ནི་ཁྱེད་རང་གི་གསང་བའི་གི་ལོ་རྒྱུས་དེ་གས་དེ་སྤྱི་ཚོགས་ནང་འགྲོ་བ་ཡིན་ན། དེའི་འགན་དེ་མི་དེ་ཡིས་འཁྱེར་གྱི་རེད། དེ་ཉིན་མོ་དེ་མི་དེ་ལ་ནག་ཉེས་དེ་འདྲ་ཞིག་ཡོད་རེད་ཟེར་ནས་གསལ་པོ་གསལ་རྐྱང་ཅིག་དགོས་ཀྱི་རེད་བ། ཡིན་ན་དེ་འདྲ་ཅིག་ད་ལྟ་བར་དུ་འགོ་སྤེན་པ་ཚེ་རིང་གིས་བཤད་ཡོད་མ། དེའི་བར་སྒྲོལ་མ་གསུམ་གྱིས་བཤད་ཡོད་མ། ད་དེའི་བར་ལ་གཤམ་འོག་གི་ལས་བྱེད་སུ་ཡིན་སུ་གང་གིས་བཤད་ཡོད་མ་རེད་ད། འདི་མ་བཤད་པ་སོང་ཙང་ད་མང་ཚོགས་ནང་ལ་ཡ། ཨ་ནི་དོགས་པ་རང་བཞིན་གྱིས་ཟ་བསྡད་ཅིག་གཉིས་པ་དེ་ལ་ཨ་ནི་བསྡུས་པའི་སྐབས་ཀྱི་དྲི་བ་དེ་གི་དེ་ཕྱོགས་ཡོད་ལ་མེད་ལ་ཚང་མ་བཏང་ཡོང་དུས་ཨ་ནི་མང་ཚོགས་དེ་ལ་སུན་སྣང་སྐྱེ་ཡས་ཀྱི་གཉིས། ཨ་ནི་གསུམ་པ་དེ་ལ་ཡ་གྲོས་ཚོགས་ནང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོས་དྲི་བ་རེ་རེ་བཞིན་བཏང་ཡོང་དུས་ཨ་ནི་བཀའ་ཤག་གི་ཁས་ལེན་རྣམ་པ་ཚོ་མར་ལུག་བྱས། ད་འདི་ལ་ཡ་ལན་མ་བརྒྱབ་ན་འགྲིག་གི་རེད། དེ་ལ་ཡ་ལན་མ་བརྒྱབ་ན་འགྲིག་གི་རེད་ལབ་ཀྱི་འདུག་དེ་ལན་མ་བརྒྱབ་སྟོང་པ་བཞག་ན་འགྲིག་གི་རེད། དེ་ལན་མ་བརྒྱབ་སྟོང་པ་བཞག་འགྲིག་གི་རེད། ཨ་ནི་སྔོན་མ་གི་འགོ་བཙུགས་དུས་ག་ལ་རྫིག་པོ་བཞིན་བཙུགས་ཡས་ཞིག་ད་མ་ཨ་ནི་སྐྱོ་བོ་ཞེ་པོ་ཅིག་མར་ཆགས་བྱས། ད་གསུམ་དེ་ལ་བརྟེན་ནས་ད་དེ་ནང་ལ་མང་ཚོགས་མཉམ་ཞུགས་བྱེད་ཀྱི་ཡོད་མ་རེད་ད། གཅིག་དེ་རེད། གཉིས་ནས་ཨ་ནི་ད་ད་ལྟ་དེབ་དེ་འདྲ་བཟོ་འདུག་དེབ་དེ་གི་དེ་སྤྱི་ཚོགས་ནང་ལ་མར་ཐོན་ཐོན་དུས་ད་དེབ་དེའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ད་བོད་དང་བོད་གཞུང་དང་རྒྱ་ནག་གཞུང་བར་གྱི་གསང་བའི་བརྒྱུད་ལམ། བཀའ་ཟུར་དཔལ་འབྱོར་ཚེ་རིང་ལ་ག་རེ་གསུངས་ག་རེ་ལབ་ཡོད་རེད་ཁོང་ཚོས། གལ་སྲིད་ཁྱེད་རང་ང་ཚོ་ཐུན་མོང་གི་བརྒྱུད་ལམ་ཆགས་པ་ཡིན་ན། ང་ཚོའི་ངོས་ནས་བྱེད་དགོས་པའི་ལས་གཞི་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་གྲངས་ཐོ་དེ་ང་ཚོ་ལ་དགོས་ཡོད་ཟེར་ཏེ་སྐད་ཆ་དེ་བཤད་དགོས། སོང་ཙང་དེ་འདྲས་བཤད་ཚར་བའི་རྗེས་ལ་ད་ཨ་ནི་མང་ཚོགས་ད་མགོ་ན་ཡ་ཡིན་པར་ད་དྲང་པོ་ཞུ་བ་ཡིན་ན་ལ། མགོ་ན་ཡ་ཡིན་པར། ཆོས་ཕྱོགས་ལ་ཡིན་པ་ཡིན་ན་ནི་སོ་སོ་རྩ་བའི་བླ་མའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཏེ་ལམ་རིམ་ཆེན་པོའི་ས་བཅད་ཡོད་ན་མེད་ན་ཅིག་རེད། ཨ་ནི་བསྟེན་ཚུལ་དེ་ལ་བསམ་པས་བསྟེན་ཚུལ་སྦྱོར་བ་བསྟེན་ཚུལ་ཡིན་ད་དེ་བཤད་ཡོད། ཆབ་སྲིད་ནང་ལ་བཤེས་གཉེན་བསྟེན་ཚུལ་ཟེར་དེ་ནི་སྐད་ཆ་ཁོ་ཡོད་ཁོ་མ་རེད། ད་ག་འདྲ་མ་འདྲ། ཆབ་སྲིད་ནང་ལ་གལ་ཆེ་ཤོས་དེ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཁེ་ཕན་དེ་ཨང་ཀི་དང་ཤོས་དེ་རེད། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་འདིའི་ཆེད་དུ་ག་རེ་ཡིན་ན་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་ཆབ་སྲིད་ཀྱི་ནང་ལ་འཛེམ་དགོས་ས་ཆེ་ཤོས་དེ་ག་རེ་ལབ་ན་སོ་སོ་གི་དགྲ་དེ་རེད་ད། དགྲ་ལ་སོ་སོ་གི་སེམས་པ་ནང་ལ་ཡང་དགྲ་ལ་གནག་པའི་སེམས་པ་མེད་པ་ཡིན་ན་ཡང་དགྲ་ལ་དུས་རྟག་ཏུ་དོགས་ཟོན་བྱེད་དགོས་ཀྱི་རེད་ད། ག་དུས་ནས་བྱེད་དགོས་ཀྱི་རེད། དགྲ་དེ་ཁྱེད་རང་གི་དགྲ་དེ་གིས་ཁྱེད་རང་ལ་འབུམ་གཅིག་སྤྲད་ན་རེད། ས་ཡ་གཅིག་སྤྲད་ན་རེད། ག་རེ་སྤྲད་ན་རེད་མ་སྤྲད་ན་རེད། ཉིན་མཚན་དུས་དྲུག་ཏུ་དོགས་ཟོན་བྱེད་དགོས་ས་དེ་དགྲ་དེ་རེད། ཆོས་ཕྱོགས་ནང་ལ་དགྲ་གང་ཡང་ཡོད་མ་རེད་ད། དགྲ་ནང་ན་འདུས་པའི་ཉོན་མོངས་བདུད་གསུངས་ར་གསུངས་ས་ར། ཆབ་སྲིད་ནང་ལ་རབ་བྱུང་ན་དུས་རྟག་ཏུ་དགྲ་ལ་འཁོན་འཛིན་གྱི་བསམ་པ་དེ་དགོས་ཀྱི་རེད། ད་དེ་མ་བྱུང་པ་ཡིན་ན་དགྲ་ལ་དོགས་ཟོན་གྱི་བསམ་པ་དེ་དགོས་པ་སོང་ཙང་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་དགྲ་དང་མཐུན་པའི་ལས་ཀ་དེ་བྱེད་མི་རུང་བ་རེད། སོང་ཙང་ད་དེབ་དེ་འདྲའི་འདྲ་བོ་ནི་སྤྱི་ཚོགས་ནང་ཐོན་ཡོང་དུས་ཨ་ནི་ང་ཚོའི་བཀའ་ཤག་གི་བྱེད་སྟངས་དང་བཀའ་ཤག་གི་དེ་ལ་གསུང་ནན་གནང་སྟངས་དང་དེ་ཚོ་ལྟ་ཡོང་དུས་ཨ་ནི་མང་ཚོགས་ཀྱིས་བཀའ་ཤག་གི་ལས་རིམ་དེ་ནང་ལ་ཆ་ཤས་ལེན་ཡ་ལ་ཨ་ནི་དོགས་པ་ཆེན་པོ་ཞིག་བྱེད་ཡ་དང་དཀའ་ངལ་ཆེན་པོ་ཞིག་འཕྲད་དེ་དམིགས་བསལ་གྱི་ཕྱི་རྒྱལ་ལ་ཡོད་པའི་ང་ཚོ་ད་བོད་པ་དེ་གི་དེ་གི་ད་ཆ་ཤས་ལེན་ཡ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཆགས་ཡ་གནས་སྟངས་འདུག་ཟེར་རེད། ད་གང་ལྟར། ད་ང་ཚོ་རྒྱ་གར་ལ་བཞུགས་པའི་སྤུན་ཟླ་ཚོ་རེད་ལ། རྒྱ་གར་ལ་བཞུགས་པའི་སྤུན་ཟླ་ཚོ། གཞིས་ཆགས་ཁག་ལ་བཞུགས་པའི་ང་ཚོ་སྤུན་ཟླ་ཚོ་རེད། བལ་ཡུལ་ལ་བཞུགས་པའི་སྤུན་ཟླ་ཚོ། འབྲུག་ཡུལ་ལ་བཞུགས་པའི་སྤུན་ཟླ་ཚོ། དུས་རྟག་ཏུ་ད་ལས་དོན་ཆེ་ཕྲ་ཆུང་ཙག་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་ད་སྐུ་ཚབ་དོན་གཅོད་དང་གཞིས་ཆགས་བརྒྱ་དཔོན་དང་རྩ་ར་པ་ར་མང་པོ་ཞིག་ཡོད་རེད། དེ་ཚོ་ལ་བརྟེན་དགོས་ཀྱི་སོང་ཙང་ཁོང་ཚོའི་གི་དེ་དབང་ཆ་དེ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་རྡ་རམ་ས་ལ་ལ་མར་ཤོག་གུ་སླེབས་ཚད་ལ་སྙིང་རྗེ་ཁོང་ཚོ་དེ་གའི་མཉམ་ཞུགས་བྱེད་བཅུག་གི་ཡོད་རེད་ད། ད་ཡིན་པ་ཡིན་ནའི་ང་ཚོ་ཡུ་རོབ་ལ་ཕེབས་བསྡད་པ་དང་ཆ་ང་རེད་ཁེ་ན་ཌ་ད་དེ་གོ་བ་དེ་གའི་ཕེབས་བསྡད་མཁན་འདི་ཁོ་རང་ཚོ་རྒྱལ་ཁབ་གཞན་པའི་ཅིག་ནང་ལ་ཡོད་པ་སོང་ཙང་དེ་ཙམ་གྱི་བོད་གཞུང་གི་སྐུ་ཚབ་དོན་གཅོད་རྩར་འགྲོ་ནས་ཤོག་གུ་ལེན་དགོས་དེ་འདྲའི་དཀའ་ངལ་དེ་གང་ཡང་ཡོད་མ་རེད། ང་ཚོ་འདྲ་བོ་ཡིན་ན། དེ་མེད་དུས་ཁོ་ཚོའི་གི་ཡིན་ན་མ་རྡ་རམ་ས་ལ་ནས་གསལ་བསྒྲགས་བཏང་ཚད་ང་ཚོས་ཁས་ལེན་གྱི་རེད་ཟེར་འདི་ཁས་ལེན་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་འདི་བར་ལ་ག་རེ་སླེབས་ཀྱི་ཡོད་ལབ་པ་ཡིན་ན་འདི་བར་ལ། གསལ་བསྒྲགས་དེ་ག་རེ་རེད་ཤག་རོ། གསལ་བསྒྲགས་དེ་ངའི་མི་ཚེ་ལ་འབྲེལ་བ་ག་རེ་འདུག་དེ་ཚང་མ་དོ་སྣང་བྱེད་ཀྱི་དུས་ཚོད་ཅིག་ཤར་དགོས་རེད་ད། སོང་ཙང་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་ད་མི་འབོར་གྲངས་བཤེར་ཡིན་ན་ཁྱིམ་ཐོ་གྲངས་བཤེར་ཡིན་ལམ་དུ་མ་ཕྱིན་པའི་རྒྱུ་མཚན་འདུག་སེ་རེད། ར། དངོས་གནས་བྱས་པ་ཡིན་ན་བཀའ་ཤག་ཁོ་རང་ངོས་ནས་དངོས་གནས་དང་པོ་གསལ་བསྒྲགས་བྱེད་དུས་ག་ནས་རྫིག་པོ་ཞེ་པོ་ཅིག་གསལ་བསྒྲགས་བྱས་པ་རེད། གྲངས་ཐོ་ཅིག་མེད་ན་རྡ་རམ་ས་ལ་ཨིན་ཇི་གོ་ས་སུ་ཐུག་ན་དང་ཤོས་དེ་ལ་ཁྱེད་ཚོ་ལ་མི་ག་ཚོད་ཡོད་ལབ་ཀྱི་འདུག་ཟེར། ད་སྤེན་པ་ཚེ་རིང་ལགས་སོ། རྡ་རམ་ས་ལ་གོ་སྒྲིག་ག་འདྲས་ཅིག་སླེབས་པ་ཡིན་ན་དྲི་བ་དང་ཤོས་དེ་ཁྱེད་ཚོ་ལ་མི་ག་ཚོད་ཡོད་ལབ་ཀྱི་འདུག་ཨ་ནི་ང་ཚོ་ལ་མི་གྲངས་ཀ་བསྟན་ཡ་མི་འདུག་ཨ་ནི་འཆར་གཞི་ག་འདྲས་ཅིག་སྒྲིག་གི་ཡོད་ནས་གྲངས་ཀ་དགོས་འདུག་ཟེར་ནས་བཤད་རེད། རྫིག་པོ་ཞེ་པོ་བཤད་ཆོག་མཆན་ལྡན་པ་འདྲ་བོ་ཅིག་ཡོད་རེད། ད་འགོ་དེ་རྫིག་པོ་བྱས་ནས་འགོ་བཙུགས་དུས་འདི་བར་ལ་ཡིན་ན་བརྟན་པོ་བྱས་ནས་འདི་སྒང་བསྡད་དགོས་ཀྱི་རེད། ཨ་ནི་མཇུག་དེ་ལ་ཡང་བརྟན་པོ་བྱས་ནས་བསྡད་དགོས་ཀྱི་ཡིན་ན་དེ་བསྡད་མ་སོང་། བར་ལ་སླེབས་དུས་ག་ལ་ཨ་ནི་དེ་ལ་ལན་མ་བརྒྱབ་ན་འགྲིག་གི་རེད། ཁྱེད་རང་ཚོ་འདི་ལ་ལན་མ་བརྒྱབ་ན་འགྲིག་གི་རེད། དེ་ལ་ལན་མ་བརྒྱབ་ན་འགྲིག་གི་ལབ་དུས་ཨ་ནི་ཁོ་རྟགས་གསལ་དང་མ་སོང་ད་ཅིག་ཡོད་ར། ང་ཚོ་མི་ཚེ་ལ་ད་རྟགས་གསལ་བཏང་དུས་ག་ལ་རྫིག་པོ་ཞེ་པོ་དེ་ནི་གཞུག་དེ་ལུག་གི་གཞུག་གུ་ཅིག་འདྲ་བོ་ཆགས་ཆོག་མི་འདུག་ལ་ཡ་ཤི་ད་དེ་འདྲའི་འདྲ་བོ་ཆགས་འགྲོ་སོང་ཙང་། དེ་ཉིད་ངས་རྣམ་པ་ཚོ་ལ་འདི་ཅིག་ཞུ་སོང་ཙང་། རྒྱ་ནག་གཞུང་གིས་དང་ཤོས་དེ་ག་རེ་ལབ་ཤག་ལབ་ན་ད་གྲངས་ཐོ་ཅིག་དགོས་འདུག་སོང་ཙང་སྐད་ཆ་ཁོ་རང་ལ་དང་པོ་འཇིགས་དགོས་ཡོད་མ་རེད། རྒྱ་ནག་གཞུང་གིས་ད་དངོས་གནས་བྱས་ན་ང་ཚོ་ལ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་གྲངས་ཐོ་ཅིག་དགོས་ཀྱི་འདུག་ག་རེ་བྱས་ནས་དགོས་ཀྱི་འདུག་ལབ་དུས་ག་ལ་ད་རྒྱུ་མཚན་ཡང་དག་ཅིག་བཤད་དགོས་པ་དེ་མ་བཤད་པ་བྱས་ཁྱེད་ཚོ་མི་འབུམ་གཅིག་དེ་ད་ག་འདྲ་འདི་བོད་ལ་ལོག་པ་ཡིན་ན་གྲ་སྒྲིག་བྱེད་དགོས་འདུག་ལབ་པ་ད་དེ་གད་མོ་ཤོར་ཡོད་རེད་བ། རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་དེ་འདྲས་ཅིག་ང་ཚོ་བཙན་བྱོལ་མི་འབུམ་གཅིག་དང་ཁྲི་གཉིས་གསུམ་གྱི་ས་ཆ་ཞིག་ཁོང་ཚོ་ལ་མེད་པ་ག་འདྲས་ཟིན་དགོས་རེད། ཁོ་ཚོ་དེ་འདྲས་སྟོབས་ཆེན་པོ་དེ་འདྲས་ར། ངས་ད་གིན་གོང་དུ་དཔེ་ཞུས་པ་ང་ཚོ་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་གསུང་ཆོས་ཅིག་གནང་པ་ཡིན་ན་ཡང་། དེ་འདྲས་ལོ་གཅིག་གཉིས་སྔོན་ནས་དེ་འདྲས་མི་གྲངས་ཀ་དེའི་ལུགས་སྲོལ་སྐོར་ཡོད་མ་རེད་བ། ང་ཚོ་རྡོ་རྗེ་གདན་ལ་གསུང་ཆོས་གནང་བ་ཡིན་ན་མཐུན་རྐྱེན་ག་ཚོད་སྐྱོ་བོ་ཡོད། རྡོ་རྗེ་གདན་ས་གནས་སྲིད་གཞུང་གི་དཔེ་མི་སྲིད་སྐྱོ་བོ་ཡོད་པ་ཡིན་ན་ཡང་། མི་སླེབས་རིམ་བཞིན་དུ་ད་གསུང་ཆོས་གོ་སྒྲིག་ཚོགས་ཆུང་ཚོ་ཁོ་རང་ཚོ་གུང་རྒྱབ་ཆོག་འགྲིག་འགྲོ་གི་ད་མི་འབུམ་གཅིག་རྩ་འབྱོར་དགོས་ར། ང་ཚོ་མང་ཤོས་དེ་ལ་འབུམ་གཅིག་ཟེར། ཨ་ནི། དེ་རྡོ་རྗེ་གདན་གསུང་ཆོས་འདྲ་བ་ནི་དུས་ཚོད་ངེས་ཅན་ཅིག་སྒང་ལ་བཤད་དགོས་ར། དཔེར་ན་ད་ལྟ་2024ཡིན་ན། 2025གི་ཕྱི་ཟླ་འདི་འདྲ་ཅིག་ལ་ཡིན་ཟེར་དུས་ཚོད་གཏན་འབེབས་ཡོད་ར། དུས་ཚོད་གཏན་འབེབས་ཡོད་དུས་ད་མགྱོགས་པོ་མགྱོགས་པོ་མ་བྱས་ཁོ་དུས་ཚོད་ལ་ཐུག་འགྲོ་དགོས་ར། ན་འདི་ནང་བ་གྱུར་པའི་གལ་ཆེ་གི་འདུག་བ། ནམ་ཞིག་བོད་ཀྱི་བདེན་མཐའ་གསལ་ན་ལ་ར། ནམ་ཞིག་ལབ་ན་ག་དུས་ཡིན་ག་དུས་ཡིན་ར། དྲང་པོ་བཤད་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནམ་ཞིག་ཟེར་བོད་པའི་ཚིག་ནང་ཁ་ཤས་ཅིག་ནམ་ཞིག་ལབ་ཡ་འདྲ་བོ་དེ་འདྲ། གནས་སྐབས་ལབ་ཡ་འདྲ་བོ་དེ་འདྲ། ཨ་ནི་ག་རེ་ཟེར་ལྷག་ཙམ་ཟེར་ཞིག་འདུག་ཆུ་ཚོད་2་དང་། 3་དང་སྐར་མ་ག་ཚོད། 3་དང་ཆུ་ཚོད་3་པ་ལྷག་ལབ་ཡ་འདྲ་བོ། ཆུ་ཚོད་3་པ་ལྷག་ད་ལབ་མ་གང་ལྟར་མ་ལྟར་ལྷག་ཙམ་ཟེར་ཞིག་འདུག་གྲངས་ཀ་ངེས་མེད་ངེས་བཟུང་མེད་པ་ཅིག་དེ་ཚོ་ག་བ་ཡིན་ག་བ་ཡིན་ལྟ་ཡ་ཁོ་ར་ཡོད་མ་རེད། སོ་དེ་འདྲའི་སྐད་ཆ་བཤད་ཡོང་དུས་ད་དེ་རྒྱ་མི་གི་དངོས་གནས་གྲངས་ཀ་གི་དམིགས་ཡུལ་གཙོ་བོ་དེ། ང་ཚོ་ཚུར་ལ་ན་བསྡད་ས་གྲངས་ཀ་བྱས་ཡ་མ་རེད། ད་གཙོ་བོ་ག་རེ་ཟེར་ན་བཟང་བཙོན་ཁང་ལ་བསྡད་ཡ་གི་གྲངས་ཀ་བསྡུ་དགོས་རེད། གཙོ་བོ་འདི་རེད། ད་གཞན་པ་གང་ཡང་མ་རེད་བ། སོང་ཙང་། ཁོས་འོ་འདི་ལབ་ཤག་དེའི་རྗེས་ལ་ད་ང་ཚོ་བོད་གཞུང་གི་ད་བཀའ་ཟུར་གྱིས་ཁོ་རང་ལ་སྐད་ཆ་གཉིས་བཤད་ཤག་ཕྲན་ནས་དོན་ཚན་གཉིས་མཐོང་གི་འདུག་རྒྱ་ནག་གཞུང་གི་ཐུགས་འཚབ་ཀྱི་དོགས་གཞི་གང་ཡིན་པ་དང་། གཅིག་ཤོས་ནི་བོད་མིའི་རེ་འདུན་གང་ཡིན་པ་དེ་ཁོ་རང་གིས། དཔལ་འབྱོར་ཚེ་རིང་གི་མི་དེ་ལ་ཕར་ག་རེ་ལབ་ཤག་ལབ་ན། རྒྱ་ནག་གཞུང་གིས་ད་བོད་གཞུང་དང་རྒྱ་ནག་གཞུང་བར་ལམ་འགྲོ་མ་འགྲོ་བའི་གཙོ་བོ་དེ་རྒྱ་ནག་གཞུང་གིས་ང་ཚོར་དོགས་པ་ཞེ་པོ་ཟ་གི་རེད། དོགས་པ་དང་ཤོས་དེ་ག་རེ་ལབ་ན་རྒྱལ་ཁབ་ཀྱི་བདེ་འཇགས་དང་ཆིག་སྒྲིལ་རེད། གོང་ས་མཆོག་དང་ཕྲན་ལྟ་བུ་གང་གི་རྗེས་སུ་འབྲང་བ་ཚོས་དགོངས་པ་རྒྱ་ནག་གི་བདེ་འཇགས་ལ་གནོད་པའི་བྱ་ངན་ཤོམ་པ་དང་། རྒྱལ་ཁབ་ཁ་བྲལ་གཏང་རྒྱུའི་བྱ་བ་གཏན་ནས་གནང་གི་མ་རེད། ནན་པོ་བྱས་ནས་ཞུ་རྒྱུ་ཞིག་ལ་དེ་འདྲའི་རྣམ་པ་དོགས་པ་རྣམ་རྟོག་རྣམས་མེད་པ་ཞིག་དགོས་ཀྱི་འདུག་ད་དེ་དོགས་པ་རྩ་བ་ཉིད་ནས་མེད་ཅེས་གཅིག་གསུངས་དང་། གཉིས་པ་དེ་འདི་རེད་ཤག་ད་ང་ཚོ་བོད་པ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ཤག་ད་དེ་དཔལ་འབྱོར་ཚེ་རིང་ལགས་ཀྱིས་ད་རྒྱ་མི་དེ་ལ་བཤད། ག་རེ་བཤད་ལབ་ན། བོད་མིའི་རེ་འདུན་རྣམས་སྲིད་གཞུང་ནས་བདག་སྤྲོད་གནང་དགོས་ཀྱི་འདུག་བོད་མིའི་རེ་འདུན་གཙོ་བོ་ནི། ད་རྣམ་པ་ཚོ་ཚང་མ་བསམ་ན་བོད་མིའི་རེ་འདུན་ང་ཚང་མའི་རེ་འདུན་ཟེར་བ་ད་ཁོ་རང་གིས་ཅིག་གསུང་ཡས་ཤོད་འདི་ཁྱེད་རང་ཚོ་རེ་འདུན་ཡིན་མིན་ལྟ་ད་ར། བོད་མིའི་རེ་འདུན་གཙོ་བོ་ནི། མི་རིགས་རང་ཉིད་ལ་རང་ཆས་སུ་ཡོད་པའི་རིག་གཞུང་དང་སྐད་ཡིག་རྣམས་རང་དབང་གི་སྒོ་ནས་བདག་གཅེས་དང་གོང་འཕེལ་ཐོག་ལོངས་སུ་སྤྱོད་ཐུབ་དགོས་རྒྱུ་དེ་རེད། དེ་ནི་རྒྱ་ནག་ལྟ་བུའི་རྒྱལ་ཁབ་ཆེན་པོ་ཞིག་ནས་དགོངས་པ་ཕྲན་བུའི་གུ་ཡངས་ཙམ་བཞེས་ན་འགྲིག་རྒྱུ་རེད། འོན་ཀྱང་ངས་དེ་འདྲ་ཞིག་མཐོང་གི་མི་འདུག་སོང་ཙང་བོད་པའི་རེ་འདུན་གཙོ་བོ་དེ་ག་རེ་ལབ་ན། ང་རང་ཚོ་མི་རིགས་ལ་རང་ཆས་སུ་ཡོད་པའི་སྐད་དང་རིག་གཞུང་དེ་ཚོ་རང་དབང་གི་སྒོ་ནས་བདག་པོ་རྒྱག་ཡ་དེ་རེད། དེ་ལ་རྒྱ་ནག་གཞུང་གིས་དངོས་གནས་བྱས་ན་ཏོག་ཙམ་གུ་ཡངས་ཆེ་བ་ཡིན་ན་དཀའ་ལས་ཁག་ཡོད་མ་ཡིན་ན་རྒྱ་ནག་གིས་དེ་འདྲ་གུ་ཡངས་གནང་གི་མི་འདུག་ཅེས་ཁོ་རང་གིས་འདི་གསུངས་འདུག་ཨ། འདི་རེད། སོང་ཙང་ངས་རྣམ་པ་ཚོ་དོན་ཚན་གཉིས་འདི་གཅིག་ཞུ། ད་ཁོ་རང་གི་རྗེས་ད་ཁོ་གིས་ད་ལྟ་གྲངས་ཀ་ཅིག་དགོས་ལབ་རེད་བ། གྲངས་ཀ་དེ་དགོས་ལབ་དུས་ད་དཔལ་འབྱོར་ཚེ་རིང་གིས་འདི་ངོས་ལེན་བྱེད་ཀྱི་མི་འདུག་ད་ངོས་ལེན་མ་བྱས་མིན་དཔལ་འབྱོར་ཚེ་རིང་གིས་ཕར་བཤད་དེ། རྒྱ་ནག་ཁྱེད་རང་ཚོ་ཡིས་ང་ཚོ་ལ་དོགས་པ་བྱས་ཏེ་མཚམས་བཞག་དགོས་རེད། ཨ་ནི་ཁྱེད་རང་གིས་ང་ཚོའི་རེ་འདུན་དེ་སྣང་མེད་བཏང་རྒྱུ་ཡོད་མ་རེད་གཉིས་བཤད་ཀྱི་འདུག་གཉིས་བཤད་པ་དེ་ལ་ད་རྒྱ་ནག་གིས་ག་རེ་ལབ་ན། ཁོང་གིས་གལ་སྲིད་ཁྱེད་རང་གྲངས་ཐོ་ཕྱོགས་བསྡུས་དེ་བྱེད་འདོད་མེད་པ་ཡིན་ནམ། ཡིན་ན་ཏཱ་ལའི་བླ་མར་ང་ཚོས་ལན་ཞིག་སྤྲོད་ཨང་། ད་ཁོས་ག་རེ་ལབ་པ་ན། ད་གལ་སྲིད་ཁྱེད་རང་ཚོས་རྡ་རམ་ས་ལ་ཕར་འགྲོ་ཡ་ང་ཚོ་ལ་གྲངས་ཀ་དེ་སྤྲད་འདོད་པ་མེད་པ་ཡིན་ན། ཨ་ནི་ངས་ཏཱ་ལའི་བླ་མ་ལ་ཀྱང་ང་ལན་ཞིག་བསྐུར་ཡོད། ད་རྒྱ་མི་དེ་གི་ལག་འཁོར་དང་ད་ལན་ག་རེ་བསྐུར་གི་འདུག་རྣམ་པ་ཚོ་གསན་ཨ། དེ་ལན་དེ་ཡང་ཟིང་ཟ་བ་ཞིག་འདུག་ལན་དེ། ཏཱ་ལའི་བླ་མས་འབྱུང་འགྱུར་གྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ཐེ་ཝན་གྱི་འགོ་ཁྲིད་ཚོར། ཐེ་ཝན་གྱི་རྒྱ་མཚོའི་ནང་ཞི་བདེ་ལྷིང་འཇགས་ལ་གནོད་པའི་ལས་རིམ་མི་སྤེལ་བ་དང་། ད་གང་ཅི་ཐེ་ཝན་རང་ཐེ་ཝན་ནང་ལོགས་ལ་དཔེར་ན་ད་ཁ་སང་ཉེ་ཆར་རྣམ་པ་ཚོ་ཐེ་ཝན་འོས་བསྡུ་བྱས་པ་རེད། ཐེ་ཝན་མང་གཙོ་ཚོགས་པ་ལ་ཐོབ་པ་རེད། ཨ་མ་ལགས་ཚོགས་པ་དེ་ཐོབ་པ་རེད། དེ་ཙམ་མ་ཡིན་པ་དེང་སང་གོ་ཡ་བྱས་པ་ཡིན་ན་ད་ཐེ་ཝན་ནང་ལ་སྔོན་མ་ད་ཐེ་ཝན་ཟེར་ན་སུ་ཐེ་ཝན་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་བསམ་བློ་བཏང་མཁན་འདི་ན་གཞོན་ནང་ལ་མང་དུ་མང་དུ་འགྲོ་གི་འདུག་ཟེར་གི་འདུག་ཐེ་ཝན་གྱི་མི་སྣ་རྒན་པ་ཚོའི་སེམས་པ་ནང་ལ་སྔོན་མ་ནས་ག་རེ་ཡོད་ལབ་ན། ཐེ་ཝན་དང་རྒྱ་ནག་གཉིས་གཅིག་པ་ཡིན་བསམ་པའི་བསམ་བློ་བཏང་མཁན་མང་པོ་འདུག་ད་དེང་སང་ན་གཞོན་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ཡ། ཐེ་ཝན་ཟེར་སོ་སོ་སོ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་བསམ་བློ་བཏང་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ད་ཁོང་ཚོས་འདི་ལབ་པ་ལས། ག་ལབ་པ་ལ་ན་ད་གལ་སྲིད་ཁྱེད་རང་གྲངས་ཀ་དེ་སྤྲད་མེད་པ་ཡིན་ན་གལ་མི་འདུག་ཡིན་ན་ཏཱ་ལའི་བླ་མ་ལ་ལན་ཅིག་འཁྱེར་རོགས་གྱིས། ལན་ག་རེ་ལབ་ན། གསུམ་བཅུ་དུས་དྲན་གྱི་གསུང་བཤད་ནང་ལ་ཐེ་ཝན་གྱི་འགོ་ཁྲིད་ཚོ་ལ་ག་རེ་ལབ་པ་ལབ་ན། ཐེ་ཝན་གྱི་རྒྱ་མཚོ་ནང་ཞི་བདེ་ལྷིང་འཇགས་ལ་གནོད་པའི་ལས་རིམ་མ་སྤེལ་ལབ་རོགས་གྱིས། ད་རྒྱ་མི་དེ་གིས་རྒྱལ་བ་རིན་པོ་ཆེ་ལ་ལབ་རོགས་གྱིས་ལབ་པ་རེད་ད། ཁོ་རྒྱ་མི་གིས་ཐེ་ཝན་གྱི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱེད་དགོས་བསམ་གྱི་ཡོད་རེད་ད། དོན་དག་ཏག་ཏག་ཆབ་སྲིད་ནང་འདི་ལ་ཆབ་སྲིད་ནང་ག་རེ་ལབ་ཀྱི་ལབ་ན། དཔུང་པ་སྒང་ལ་མེ་མདའ་བཞག་ནས་གཞུས་པ་ལབ་ཤག་ད། དཔུང་པ་སྒང་ལ་མེ་མདའ་བཞག་ནས་གཞུས་པ་ཟེར་བྱུང་འདི་ལབ་པ། ང་ཚོ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་རྣམ་པ་ཚོ་གཟིགས་དང་མི་ཁ་ཤས་འདུག་སོ་སོ་ཁ་ཐུག་རྩོད་རྒྱག་མ་ཐུབ་ར་ཨ་ནི་མི་གཞན་པ་ཅིག་ཚོགས་པ་ནང་བཅུག་གི་རེད་ཡ། སྔོན་མ་ང་ཝི་ཅེ་ནང་ད་སྔོན་མ་རེད་ད་ལོ་ཁ་ཤས་སྔོན་ལ་ཝི་ཅེ་ནང་དེ་འདྲའི་མང་པོ་རྩོད་རྒྱག་ཐོན་མཐོང་གི་ར། མི་ཁ་ཤས་ཡོད་ད་ན་ཨ་ཅག་ད་ན་ཨ་ཅག་གོ་བདེ་པོ་དེ་འདྲ་ཡོད། ཨ་ནི་རྩོད་རྒྱག་དུས་ག་ལ་རྩོད་རྒྱག་མ་ཐུབ་ར། ད་ངས་ཨ་ཅག་མིང་དེ་ལབ་གི་མེད་ར། འདི་འདྲ་ནུས་ཨ་ཅག་ཁ་རྒྱག་པ་ཞིག་འོ་འདི་ཁྲིད་སླེབས་ཀྱི་རེད་ཡ། ཨ་ཅག་དེ་ཁྲིད་སླེབས་ར་ན་ཨ་ཅག་དེ་སྐད་འཕྲིན་ཚོགས་པ་ནང་བཅུག་ད་ཨ་ཅག་དེ་འཁྲུག་པ་རྒྱག་བཅུག་གི་རེད་ཡ། འོ་དེ་ཚོ་ད་དེ་ཚོ་གཅིག་པ་ར་སྲིད་ཇུས་དེ་ ང་ཚོ་མི་གཞན་པའི་གི་དཔུང་པ་སྒང་ལ་མེ་མདའ་བཞག་ནས་གཞུ་ཡས་དེ་རེད། མི་སྤེལ་བ་དང་། ད་ད་ལྟ་ཅི་ཡོད་ད། བོད་ཀྱི་གཞོན་ནུ་ཚོགས་པ་ལ་སོགས་པའི་ཚོགས་སྡེ་རྣམས་ནས་ང་ཚོའི་འགོ་ཁྲིད་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚམས་གཟིགས་སྐབས་ངོ་རྒོལ་སྐད་འབོད་མི་བྱེད་རྒྱུའི་སྐུལ་མ་བྱེད་དགོས་འདུག་ཅེས། ད་འདི་ང་ཚོ་གིས་བསམ་བཏང་དགོས་ཅིག་རེད་དོ། ད་རྒྱ་མི་དེ་གིས་དཔལ་འབྱོར་ཚེ་རིང་ལན་གཉིས་བསྐུར་དང་། གཅིག་དེ་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་གི་གསུམ་བཅུ་དུས་དྲན་གསུང་བཤད་ནང་ལོགས་ལ་ཡ་ཐེ་ཝན་གྱི་འགོ་ཁྲིད་ཚོ་ལ་ཐེ་ཝན་གྱི་རྒྱ་མཚོ་ནང་ལ་ཡ་རྒྱ་ནག་ལ་གནོད་པའི་ལས་ཀ་མ་སྤེལ་ལབ་རོགས་བྱེད་གཅིག་བྱས། གཉིས་པ་དེ་གཞོན་ནུ་ལྷན་ཚོགས་ལ་སོགས་པའི་ཚོགས་པ་དེ་ཚོ་ལ་རྒྱ་ནག་གི་འགོ་ཁྲིད་ཚོ་ཕྱི་རྒྱལ་ལ་འགྲོ་དུས་སྒང་ལ་སྐད་འབོད་དེ་མ་རྒྱབ་རོགས་བྱེད། སྐུལ་མ་བྱེད་རོགས་བྱེད་དེ་ལབ་དགོས་རེད་ད། དེ་འདྲ་གནང་ན་ཨ་ནི་ང་ཚོའི་བར་ཡིད་ཆེས་བསྐྲུན་རྒྱུར་ཕན་ཐོགས་ཡོང་ངེས་རེད། ཏཱ་ལའི་བླ་མ་ལྟ་བུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིག་གིས་དེ་འདྲའི་ཉེན་ཁ་ཆེ་བའི་གནས་སྟངས་ལ་བཀའ་སློབ་གནང་དགོས་ངེས་རེད་བསམ་གྱི་མི་འདུག་པས་ཅེས་ཟེར་བྱུང་། ཁོས་དེ་འདྲ་བྱས་དཔལ་འབྱོར་ཚེ་རིང་ལ་ལབ་དང་། དེ་ལ་དཔལ་འབྱོར་ཚེ་རིང་གིས་ནག་པོ་ལ་ཞིག་ག་ལ་ལབ་ན། འདི་ལ་ཞིག་དེར་ངས་ཁོ་པར་དེ་ཁྱེད་རང་སྒེར་གྱི་ལན་ཡིན་ནམ་ཡང་ན་རྒྱ་ནག་འགོ་ཁྲིད་རྣམས་ཀྱི་ལན་ཡིན་ཟེར་དྲིས་པ་ཕར་དྲིས་དང་། དེ་ཁོ་ག་ལ་ལབ་ན་རྒྱ་མི་དེ་ང་རང་སྒེར་གྱི་ཡིན། ཡིན་ན་ཡང་དེ་དབུས་ཀྱི་འགོ་ཁྲིད་རྣམས་ཀྱི་བསམ་ཚུལ་མངོན་གྱི་ཡོད། དེ་འདྲ་ལབ་དང་། ད་སོང་ན་ཁོ་རང་གིས་ག་ལ་ཡོད་ན་རྒྱལ་བ་རིན་པོ་ཆེ་ལ་གསུམ་བཅུའི་དུས་དྲན་ག་དེ་འདྲ་དེ་འདྲ་བཤད་རོགས་གཅིག་ཨ་ནི་བོད་ཀྱི་གཞོན་ནུ་ཚོགས་པ་ལ་སོགས་པའི་ད་རང་དབང་སློབ་ཕྲུག་ཚོགས་པ་ཡིན། དེ་ནི་མིང་དངོས་སུ་ད་དྲན་མི་འདུག་ད་དེང་སང་དུས་ཚོད་ལ་ད་རང་དབང་སློབ་ཕྲུག་ཚོགས་པ་ཚུད་འགྲོ་གི་ར། ང་ཚོའི་འགོ་ཁྲིད་ད་རྒྱ་ནག་འགོ་ཁྲིད་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚམས་གཟིགས་སྐབས་ངོ་རྒོལ་མི་བྱེད་རྒྱུའི་སྐུལ་མ་བྱེད་དགོས་འདུག་དེ་རྒྱ་ནག་གི་ལབ་དགོས་རེད་ཡ་རྣམ་པ་ཚོ། ད་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན། ངོ་རྒོལ་མ་བྱེད་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་གསུང་དགོས། རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་མི་འདུག་དར་ནག་ཚོས་ལབ་འགྲོ་བསྡད་ཀྱི་འདུག་སྐད་འབོད་བྱེད་ཀྱི་ཡོད་མ་རེད། ཅི་ཅི་བྱེད་ཀྱི་ཡོད་མ་རེད། དར་ནག་ད་དར་ནག་ངོ་རྒོལ་ཤོག་ཁག་ལས་འགུལ་ཚོ་ཡིན་ན་རེད། ཨ་ནི་དེང་སང་ཁ་དབུ་མའི་ལམ་གྱི་ཚོགས་པ་ལ་ཡིན་མི་དེ་འདྲ་ད་ཚོགས་པ་ཚོགས་མི་དེ་འདྲ་ཁ་ཤས་ད་ཁོང་ཚོས་ཀྱིས་ལབ་འགྲོ་བསྡད་ཀྱི་ད། སྐད་འབོད་བྱེད་ཀྱི་ཡོད་མ་རེད། ཅི་ཅི་བྱེད་ཀྱི་ཡོད་ལབ་བསྡད་ཀྱི་ད། སོ་སོ་དེ་ཚོ་ད་སོང་ཙང་ད་དེ་ཚོ་སུའི་འདོད་པ་སྒྲུབ་ཀྱི་འདུག་དེ་ང་ཚོ་ཧ་གོ་དགོས་ཡ་ཅིག་རེད་ད། སོང་ཙང་ད་དེ་རིང་ངས་རྣམ་པ་ཚོ་དེབ་འདི་ཆ་ཚང་ད་ཀློག་གི་མེད། ཆ་ཚང་ཀློག་ན་ཡག་པོ་ཡོད་མ་རེད་རོ། ག་རེ་ཟེར་ན་དེབ་འདི་ཉོས་མ་ཉོས་ཆོ་མེད་པ་འདྲ་ཆགས་འགྲོ། སོང་ཙང་ངས་དོན་ཚན་གཉིས་སུ་ལབ་ཡ། དེ་ན་མང་ཆེ་དེ་ན་སྐུ་ངོ་དཔལ་འབྱོར་ཚེ་རིང་ཁོ་རང་གིས་གསུངས་པ་དེ་གའི་དེ་ངས་ཁྱེད་ལབ་མེད། འདི་རྣམ་པ་ཚོ་གཟིགས་ན་ཡག་ཡོད་ར། ད་ང་ཚོ་པིག་ཅར་མ་སོང་ན་ངས་འདྲ་སྐུ་དེ་གའི་དེ་ངས་བཤད་བཞག་ཡོད་རེད། ཨ་ནི་ཧི་རོ་ག་རེ་བྱེད་མེད་དེ་ཧི་རོ་ནི་ག་རེ་བྱེད་མེད་དེ་གའི་དེ་ངས་བཤད་ཡོད་མ་རེད། སོང་ཙང་འདྲ་སྐུ་སྐད་ཆ་ལ་ལྟ་ནས་རྣམ་པ་ཚོ་ཧི་རོ་རྫིག་པོ་ག་ཚོད་ཡོད་མེད། ཧི་རོ་ནི་ག་ཚོད་ཡོད་མེད་རྣམ་པ་ཚོ་རོབ་ཚོད་དཔག་གནང་ཐུབ་ཀྱི་རེད། ཨ་ནི་ཧི་རོ་དང་ཧི་རོ་ནི་ལྟ་བ་ན་རྣམ་པ་ཚོ་པིག་ཅར་གློག་བརྙན་ལྟ་ག་ཕེབས་ཟེར་བྱས་འདི་ནང་བཞིན་བྱས་བྱས་རྣམ་པ་ཚོ་དེབ་འདི་རང་གཟིགས་དང་། ང་རྩོམ་པ་པོ་དང་ང་འབྲེལ་བ་གང་ཡང་མེད་ད། རྣམ་པ་ཚོ་གསལ་པོ་ཞུ། ཡང་ཁ་ཤས་བསམ་གྱི་རེད། ཁྱོད་དེབ་འདི་ངའི་དེབ་འདི་ཁྱབ་བསྒྲགས་བྱེད་ཀྱི་སོང་། ང་རྩོམ་པ་པོ་དང་འབྲེལ་བ་རྩ་བ་ཉིད་ནས་མེད་ར། སྤྱིར་བཏང་ང་རང་ད་ཆབ་སྲིད་ཀྱི་དེབ་འདི་འདྲ་ལ་ང་ཀློག་འདོད་ཆེན་པོ་ཡོད་ར། བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ག་རེ་ཆབ་སྲིད་ཡིན་ན་ང་དེ་ལ་དོ་སྣང་ཆེན་པོ་ཡོད་དུས། ཁ་སང་དེབ་འདི་མགོན་པོ་ལགས་ཁོ་རང་གི་དེབ་འདི་དེབ་འདི་ཤོག་གྲངས་གཅིག་འདྲ་བོ་ཞིག་ངོ་དེབ་སྒང་ལ་བཞག་ཤག་ངའི་བར་ལ་མཆན་འདི་བྲིས་དུས་སྒང་ལ་ཁོ་རང་ང་ཚུར་ལ་འབྲེལ་བ་བྱས་ཤག་ལོ་མདོ་ལགས་ཁྱེད་རང་གལ་སྲིད་དེབ་འདི་འདུན་པ་ཡོད་ན་ང་ལ་ཡོད་གསུངས་སོང་། ངེད་ཀྱིས་ལགས་སོ་ཞུས་པ་ཡིན་ར། ཨ་ནི་ཁོ་རང་གིས་དངོས་གནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དེབ་འདི་ང་ལ་བསྐུར་གནང་ཤག་ཨ་ནི་ཁ་སང་ང་ལ་འབྱོར་སོང་། ཁ་སང་རང་འབྱོར་སོང་། ངས་ཁ་སང་རོབ་ཙམ་ཀློག་པ་ཡིན། ཁ་སང་ང་རང་གི་བསམ་བློ་འཁོར་ས་དེབ་འདི་ནང་གནས་ཚུལ་ཁ་ཤས་ཤིག་རྣམ་པ་ཚོར་ཞུས་པ་ཡིན་ན། གཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ངས་འདི་ཞུས་པ་རེད། ངེད་ཀྱིས་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཚིག་གི་ཀློག་སྟངས་ད་ཚིག་གི་ཀློག་སྟངས་ཟེར་ན་ཚིག་གི་བཅད་མཚམས་མ་དག་པ་དེ་འདྲ་དང་། འགྲེལ་བཤད་ཞུས་པའི་སྐབས་སུ་ཡིན་པ་ཡིན་ན་ཡང་། ཕོག་ཐུག་ཕྱིན་པ་དེ་འདྲ་ཡོད་ན་རྣམ་པ་ཚོ་དགོངས་སེལ་ཞུ་གི་ཡོད། གང་ལྟར་ཀུན་སློང་རྣམ་པར་དག་པ་ཞིག་གི་ཐོག་ནས་རྣམ་པ་ཚོ་ལ་ཞུས་པའི་ཁུལ་ཡིན། ཡིན་པ་ཡིན་ན་ཡང་ད་སོ་སོ་སྐད་ཡིག་དང་དམིགས་བསལ་གྱི་ཡི་གེ་དང་དེ་འདྲའི་འགྲོ་སྟངས་ཐོག་ལ་ཡག་པོ་མེད་དུས་ཁོ་ག་རེ་ནས་ཡོང་སྲིད་པ་ར། རྣམ་པ་ཚོ་གཟིགས་པ་ཡིན་ན་དེབ་དེ་ཤོག་ལྷེ་བརྒྱ་དང་ཤོག་ལྷེ་རྒྱབ་མདུན་གཉིས་ཀ་བརྩིས་པའི་152་རེད། 152་ཟེར་དུས་ད། དགོན་པ་ནང་དཔེ་ཆ་ལྟ་ནས་བཞུགས་མཁན་ཡིན་པ་ཡིན་ན་ཆུ་ཚོད་1་ལ་དཔེ་ཆ་ཚར་འགྲོ་གི་ར། ད་ང་ཚོ་འདི་འདྲ་བ་ཏོག་ཙམ་ཁག་པོ་ཡོད་རེད། གཞན་པ་གང་ཡང་མ་རེད། སོང་ཙང་དེབ་འདི་པར་རྒྱག་དེ་བྱེད་མཁན་ཚང་མ་ནི་འདི་རེད་ཤག་བོད་ཀྱི་དཔེ་མཛོད་ཁང་། འོ་འདི་ཞུས་སོང་ཙང་ད་འདི་ནང་ལ་ང་ཚོ་འཇོག་ཚར་བ་ཅིག་ལ་རྒྱ་ནག་ལོ་རྒྱ་མིའི་གི་སྐུ་ཚབ་བློ་བཟང་ལགས་དེ་གིས་རྡ་རམ་ས་ལའི་ལས་བྱེད་ཀྱི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཤེས་ཡོན་གནས་ཚུལ་ཆ་ཚང་ཧ་གོ་གི་ཡོད་ཟེར་གྱི་འདུག་དེ་ལ་བརྟེན་ནས་ང་ཚོ་ག་རེ་བསམ་བློ་བཏང་དགོས་ལབ་ན་རྒྱ་མི་སོ་པ་ཡོད་མ་རེད་ཟེར་མཁན་སྐད་ཆ་ཞིག་འདུག་དེ་རྫུན་མ་རྫུན་རྐྱང་རེད་ཞུ་གཅིག་བྱས། ན་ཁོ་རང་གིས་འདི་ནང་ལ་བཤད་པ་ནང་བཞིན་བྱས་བྱས། ག་རེ་ཟེར་འདི་ལབ་ཀྱི་འདུག་ རྐང་པ་གསུམ་འཛུགས་བྱེད་མཁན་ཚོ་དཔེ་མི་སྲིད་ཐབས་སྐྱོ་བོ་རེད། བརྟེན་ས་བོད་གཞུང་ལ་བརྟེན་གཞི་བོད་གཞུང་ལ་བརྟེན་གཞི་བྱས་པའི་ཐོག་ནས་ཨ་ནི་གུང་ཁྲན་ཏང་དང་ག་རེ་རྒྱལ་ཁབ་གཞན་པའི་ཁེ་ཕན་ལ་རང་དོན་ཁོག་བཅངས་ཟེར་ཞིག་བཤད་ཀྱི་འདུག་ད་བོད་གཞུང་ལ་བརྟེན་གཞི་བྱས་ཟེར་དུས་ཡང་ཅིག་མིན་ན་བོད་གཞུང་གི་ལས་བྱེད་ལ་གོ་དགོས་ཀྱི་རེད། ཡང་ཅིག་མིན་ན་ད་བརྟེན་ཟེར་དུས་བརྟེན་སྟངས་འདི་ལ་གཉིས་ཡོད་རེད་བ། འཚོ་བའི་ཐོག་ནས་བརྟེན་སྟངས་གཅིག་དང་། ནང་བསམ་བློའི་ཐོག་ནས་བརྟེན་སྟངས་ཤིག་གཉིས་ཡོང་གི་ཡོད། དཔེར་ན་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་བོད་གཞུང་ལ་ང་ཚོ་བསམ་བློ་ཐོག་ནས་བརྟེན་དགོས་མ་གཏོགས་འཚོ་བའི་ཐོག་ལ་ང་ཚོ་གིས་བརྟེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་གཅིག་འདི་རེད། དེ་ནས་ཁོ་རང་གིས་གཅིག་དེ་ག་རེ་བཤད་ཤག་ལབ་པ་ཡིན་ན་གྲངས་ཐོ་ཞིག་དགོས་ཡོད་ཟེར་དེ་བཤད་འདུག་དེ་བྱེད་དུས་དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན་རྒྱ་ནག་གཞུང་ལ་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཡི་གྲངས་ཐོ་དེ་དགོས་ཀྱི་ཡོད་པ་དེ་གསལ་བོ་རེད། ད་དེ། ང་ཚོ་ཁོང་ཚོ་ལ་དགོས་མ་རེད་སུས་ལབ་པ་ཡིན་ན་དེ་ཁོང་ཚོ་ལ་དགོས་ཡ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་དྲི་བ་ག་རེ་ལབ་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་བསྡུ་ཡའི་གྲངས་ཐོ་དེ་གས་དེ་ཁོང་ཚོ་ལག་པར་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་བསམ་བློ་གཏང་དགོས་རེད། ད་དེ་དྲི་བ་ཆེན་པོ་ཅིག་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ནས་ལག་པ་ལ་ད་སྤྲད་ཀྱི་མ་རེད། དེ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་གྲངས་ཐོ་དེ་གས་དེ་ད་གློག་ཀླད་ག་འདྲ་ཞིག་ནང་བཅུག་པ་ཡིན་ན་དེའི་གློག་ཀླད་ནང་གི་གསང་བ་དེ་རྐུ་མ་ཤོར་བ་ད་དེང་སང་ཧེ་ཀར་གྱི་ལབ་ཡ་དེ་ཤོར་གི་མ་རེད་ཟེར་ནས་ང་ཚོ་རྩ་བ་ཉིད་ནས་ལབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ར། འདི་སྲུང་སྐྱོབ་བྱེད་ཡས་ཀྱི་ད་ལྟ་བོད་གཞུང་ལ་ནུས་པ་དེ་ཡོད་རེད་ཡོད་མ་རེད། ཁ་སང་ག་རེ་གྲོས་ཚོགས་ནང་བྱས་པ་ཡིན་ན་ད་ལྟ་ཡིན་ན་བོད་གཞུང་གི་ད་དྲ་རྒྱ་ནང་གི་ད་གྲངས་རིག་གི་ལབ་ཡོད་ལ། ཌ་ཊ་དེ་ཚོ་དེ་ཙམ་གྱི་ད་བདེ་འཇགས་ཡག་ཞེ་དྲག་མེད་བཟོ་འདྲ་བཤད་ཀྱི་འདུག་དེ་འདྲ་བྱེད་དུས་ད་ང་ཚོའི་གྲངས་ཐོ་དེ་གས་དེ། ད་ང་ཚོའི་གྲངས་ཐོ་ཟེར་ན་ངའི་གྲངས་ཐོ་ད་ཅི་ཡོད་ཀྱི་མེད་མི་ཤེས་ཏེ། སྤྲད་ཚར་སྐྱོར་ཚོ་གི་གྲངས་ཐོ་དེ་ཕར་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད་ལབ་མ་ཐུབ་པ་ཡིན་ན་ཡོད་མ་རེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མི་འདུག་བ། དེ་ང་ཚོ་ཧ་གོ་དགོས་གཅིག་དེ་རེད། དེ་ནས་གཅིག་དེ་ག་རེ་རེད་ལབ་པ་ཡིན་ན་ཁོ་རང་གི་མི་དེ་གིས། གལ་སྲིད་ཁྱེད་རང་ཚོ་གྲངས་ཀ་སྤྲད་མ་ཐུབ་པ་ཡིན་ན་ཏཱ་ལའི་བླ་མ་ལ་ཁོང་གིས་ལན་ཅིག་ཡོད། ད་རྒྱལ་བ་རིན་པོ་ཆེ་ལ་ལན་ཅིག་ཡོད། ད་ངས་ཏཱ་ལའི་བླ་མ་ལབ་ཡས་དེ་ཁོ་རང་གི་བྲིས་ཡོད་དེ་ལབ་ཀྱི་ཡོད་རེད། ད་ངའི་གི་སེམས་པ་ནང་ལ་ཡང་ཏཱ་ལའི་བླ་མ་ནམ་རྒྱུན་ལབ་མཁན་ངས་མང་ཆེ་ཞིག་རྒྱལ་བ་རིན་པོ་ཆེ་ལ་ནམ་རྒྱུན་ཡང་ན་གོང་ས་མཆོག་མིན་ན་རྩ་བའི་བླ་མ་ཟེར་ལབ་བསྡད་ཀྱི་ཡོད། རྩ་བའི་བླ་མ་ཟེར་ཡས་དེ་ང་རང་གི་རྩ་བའི་བླ་མ་ཡིན། སྤྱིར་བཏང་ཁ་ནས་མར་རྩ་བའི་བླ་མ་ཐོན་དུས་ང་ལ་སེམས་ཐག་ཉེ་བའི་ཚོར་བ་ཅིག་སླེབས་ཡོང་གི་རེད། རེད་བ། ད་ང་ཚོ་ཚིག་བེད་སྤྱོད་བྱེད་སྟངས་འདུག་དཔེར་ན་ཁྱེད་རང་གི་ཨ་མ་མིང་ལ་ཚེ་རིང་སྒྲོལ་མ་ཡིན་པ་ཡིན་ནའི། ཚེ་རིང་སྒྲོལ་མ་ལབ་པ་དང་ངའི་ཨ་མ་ལབ་པ་གཉིས་ཚིག་ཁོ་རང་ཁ་གོ་ས་གཅིག་ཡིན་པ་ཡིན་ན་ཡང་ཨ་མ་ལབ་དུས་ག་ལ་ཁྱེད་རང་སེམས་པ་ནང་ལ་ཚོར་བ་མི་འདྲ་བ་བྱུང་གི་རེད། ཚེ་རིང་སྒྲོལ་མ་འདྲ་བ་ལབ་པ་ཡིན་ན་རྒྱུན་ལྡན་གྱི་མི་གཅིག་མིང་འདྲ་བ་ཞིག་རེད་མ་གཏོགས་གཞན་པ་མི་འདུག་དེ་འདྲའི་གི་ཐོག་ད་ངས་ཏཱ་ལའི་བླ་མ་ལབ་ཡ་དེ་འདི་ནང་ལབ་རྒྱུ་ལབ་དགོས་སོང་ཙང་ཁོ་རང་ག་རེ་ལབ་ཞིག་ལབ་པ་ཡིན་ན། གསུམ་བཅུའི་དུས་དྲན་གསུང་འཕྲིན་སྐབས་སུ་ཡང་ཐེ་ཝན་གྱི་འགོ་ཁྲིད་ཚོ་ལ་ཐེ་ཝན་གྱི་མཚོ་གླིང་ནང་ལོགས་ད་རྒྱ་ནག་ལ་གནོད་པའི་ལས་ཀ་མ་བྱེད་ཟེར་ལབ་རོགས་བྱེད་ཅིག་ཨ་ནི་གཞོན་ནུ་ཚོགས་པ་ལ་སོགས་པའི་ཚོགས་པ་ཚོ་རྒྱ་ནག་འགོ་ཁྲིད་ཕྱི་ལོགས་འགྲོ་དུས་སྐད་འབོད་མ་རྒྱག་རོགས་ཟེར་སྐུལ་མ་བྱེད་རོགས་བྱེད་ཅེས་དེ་ལབ་དང་དེ་ཅི་ད་འདི་ལ་ད་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ག་རེ་ཧ་གོ་དགོས་ལབ་པ་ཡིན་ན། རྒྱ་ནག་འགོ་ཁྲིད་ཕྱི་ལོགས་འགྲོ་དུས་ང་ཚོས་སྐད་འབོད་རྒྱག་དེ་རྒྱ་ནག་ལ་ཞེ་པོ་ཅིག་གནོད་ཀྱི་ཡོད་པ་དེ་གསལ་པོ་རེད། ད་ག་ནང་བཞིན་གྱི་རྒྱ་ནག་འགོ་ཁྲིད་ཚོ་སྐད་འབོད་རྒྱག་མཁན་མཐོང་མཁན་ཕྲུ་གུ་མཐོང་མི་འདོད་པ་དེ་གསལ་པོ་ཞེ་པོ་རེད་ད། ཕྱོགས་གཞན་པ་ཅིག་ནས་ང་ཚོའི་ལབ་པ་ལྕགས་སྡོང་རེད་ལབ་ཁོ་ར་ཡིན་ནའི་ལྕགས་སྡོང་ག་ཚོད་ཡིན་པ་ཡིན་ན་ཡང་ཕ་གིའི་ཕྱི་ལོགས་རྒྱ་མི་གི་འགོ་ཁྲིད་ཁོ་རང་ཚོ་ཕྱི་རྒྱལ་འགྲོ་དུས་ག་ལ་ཁོ་རང་ཚོ་ལ་དགའ་བསུ་བྱེད་མཁན་གང་མང་མང་ཞིག་ཡོད་རོགས་བྱས་ན་བསམ་གྱི་ཡོད་རེད་མ་གཏོགས་སྐད་འབོད་ཡོད་གང་མང་མང་ཡོད་རོགས་བྱས་ན་ཁོས་བསམ་གྱི་ཡོད་མ་རེད་ར། དེ་ཡིན་དུས་ང་ཚོ་སྐད་འབོད་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ར། རྒྱ་ནག་ལ་ཡང་མི་འདི་རྒྱ་ནག་ཟེར་ལུང་པ་འདི་བྱམས་ཀྱིས་བཏུལ་ལུང་པ་ཞིག་རྩ་བ་ཉིད་ཁ་སང་ཉེ་ཆར་རང་རེད། ཉི་མ་ཁ་ཤས་སྔོན་ལ་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར། ད་ཁོ་མི་སྐད་གྲགས་ཆེན་པོ་རེད། སློབ་སྦྱོང་ཚད་ལས་མཐོ་བོ་རེད། ཁོ་རང་རྒྱ་གར་གྱི་ད་ལྟ་ཕྱི་སྲིད་ཀྱི་བཀའ་བློན་གནང་རྗེས་ད་འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་ཤོས་ཅིག་ཁོ་དེང་སང་དུས་སུ་ཁོ་རང་ཆགས་བསྡད་ཡོད། ཁོ་རང་ད་སང་ཉིན་གནངས་ཉིན་རྒྱ་གར་གྱི་འོས་བསྡུ་སླེབས་ཡོད་ཙང་ཁོ་རང་ཁ་སང་སྤྱི་ཚོགས་དྲ་རྒྱ་དྲི་བར་ལན་འགྲོ་གི་ད། དེ་དུས་ཁོ་རང་ག་རེ་ལབ་ཡོད་ལབ་ནི་ཛི་ཊི་ཝི་ནང་མ་རེད་ཛི་ཊི་ཝི་མ་རེད། པོ་ཌི་ཀ་སི་ཅིག་ལ་ཆུ་ཚོད་2་འཛའ་སོང་ངས་ཆ་ཚང་ཞིག་ཉན་པ་ཡི་ལས་ཀ་བྱེད་པའི་སྐབས་སུ་ཁོ་རང་ག་རེ་ལབ་ཡོད་ལབ་པ་ཡིན་ན། རྒྱ་གར་ནས་ད་དོགས་པ་ཆེ་ཤོས་བྱེད་དགོས་ས་དེ་རྒྱ་ནག་རེད་ལབ་ཀྱི་འདུག་ག་རེ་བྱས་ནས་རེད་ལབ་པ་ནི་རྒྱ་ནག་མཉམ་དུ་ལ་རྒྱ་གར་གྱི་དམག་ཐེངས་མ་གཅིག་གཉིས་གཅིག་བརྒྱབ་ཚར་རེད། ང་ཚོ་ལ་རྒྱ་ནག་ལག་པ་ནས་སྣ་ཁུག་མང་པོ་བརྡབས་ཚར་རེད། དེ་འདྲའི་ལུང་པ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་ལ་ང་ཚོས་དོགས་ཟོན་བྱེད་དགོས་རེད། ཁོ་རང་ལབ་ཀྱི་འདུག་དེ་ཡིན་དུས་ཨ་ནི་ང་ཚོས་དེ་ལོས་བྱེད་ར་མ་རེད། ད་དཔེར་ན་ཁ་སང་ཁེ་ཉིན་འདྲ་བོ་ཁ་སང་ཉི་མ་ཁ་ཤས་སྔོན་ལ་རྒྱ་ནག་ག་རེ་བྱེད་ལབ་ན་ཨ་རུ་ན་ཅལ་མངའ་སྡེ་དང་ས་ཆ་མང་པོ་ཞིག་རྒྱ་ནག་ཁོ་རང་ཚོ་མིང་གསར་པ་དེ་འདྲ་བཟོས་བཏགས་ཡོད་རེད། དེ་བཏགས་པ་དེ་ལ་ཨ་ནི་རྒྱ་གར་གྱིས་ལན་ག་རེ་བརྒྱབ་ལབ་ན། ལན་ག་རེ་བརྒྱབ་དང་ཤོས་དེ་ག་རེ་བརྒྱབ་ལབ་ན། མིང་འགྱུར་བ་བཏང་བ་ཙམ་གྱིས་ས་ཆ་འགྱུར་བ་འགྲོ་གི་མ་རེད་ཟེར་བ། དེ་བསྟན་འཛིན་སྒྲོལ་མ་ཚེ་རིང་སྒྲོལ་མ་མིང་ག་རེ་བཏགས་པ་ནས་ཕ་གི་རང་ཅག་དེ་གར་གཅིག་ལ་ཡོད་གཅིག་དེ་ཁ་སང་ད་ཁ་སང་ཁོང་ཚོས་ཀྱི་ གསར་འགྱུར་དེ་ཚོ་ནང་བོད་རང་བཙན་ཡིན་པ་འདྲ་བོ་འདྲ་བཤད་ཡོང་གི་འདུག་བོད་ནི་མ་བོད་རང་བཙན་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་ག་དུས་ནས་རྒྱ་གར་ཕྱོགས་ལ་ཉེ་ཡ་ཡོད་རེད། རྒྱ་ནག་ཕྱོགས་ལ་ཉེ་བོ་ཡོད་མ་རེད། དེ་འདྲའི་བཤད་ཡོང་གི། དེ་ནས་ཁ་སང་ད་ལྟ་ཐེ་ཝན་ལ་ས་ཡོམ་བརྒྱབ་སོང་། ས་ཡོམ་བརྒྱབ་དུས་ཀྱི་མོ་དི་གི་ཁ་ཐུག་ཁོ་རང་ཊུའི་ཊར་ནང་ལ་ཡ་ཐེ་ཝན་གྱི་སྲིད་འཛིན་གྱི་མིང་ཐོག་ནས་ཡ་ཊུའི་ཊི་བྱས་བྱས། འཕྲིན་ཐུང་བཏང་བྱས་གདུང་སེམས་མཉམ་སྐྱེད་ཡོད་ཅེས་བྲིས་འདུག་བྲིས་པ་དེ་མ་ཐག་ཏུ་ཐེ་ཝན་གྱི་སྲིད་འཛིན་ཁ་སང་འོས་ཤོག་ཐེབས་མཁན་དེ་རེད། ནང་མ་གཉིས་ཀ་གི་ཚུར་ལན་བརྒྱབ་བྱས་ཐུགས་རྗེ་ཆེ་ལབ་དུས་རྒྱ་ནག་ཞེ་པོ་ཅིག་གནོད་འདུག་ད་རྒྱ་ནག་བསམ་ཡས་ལ་ཁོ་རང་ཚོ་བརྒྱུད་ནས་ཕར་ཐེ་ཝན་ལ་འཚམས་འདྲི་ལ་ཞུ་དགོས་ཀྱི་འདུག་ཁོ་རང་གི་ཚོར་བ་དེ་དེ་འདུག་ན་རྒྱ་གར་དེ་མིན་ཁ་ཐུག་ཁོ་རང་ཐེ་ཝན་ལ་ཕར་དེ་འདྲ་ཞུས་ཡོད་རེད། ད་སོ་སོ་འདི་ཚོ་ཡང་རྣམ་པ་ཚོ་ཏོག་ཙམ་ཧ་གོ་དགོས་ཡས་འདི་གལ་ཆེན་པོ་རེད། ད་ག་ནང་བཞིན་ཡིན་ད། སང་ཉིན་གནངས་ཉིན་ཅིག་ཡང་ང་ཚོ་སྐུ་ངོ་སྲིད་ཟུར་མཆོག་ཡང་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་ཅིག་ནང་ལོགས་ལ་ཡང་གསར་ཁང་ནང་ཨིན་ཊར་བིའུ་འདྲ་བོ་ཅིག་འདུག་ར། ཨིན་ཊར་བིའུ་འདྲ་བོ་ཅིག་འདི་གི་འགོ་བརྗོད་སྐོར་དཔེ་མི་སྲིད་རྫིག་པོ་བྲིས་ཤག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་དང་རྒྱལ་བ་རིན་པོ་ཆེ་གི་ཤུལ་འཛིན་པ་འདྲ་བོ་བྲིས་ཤག་ར། ད་ཤུལ་འཛིན་པ་ལབ་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡང་ད་ནང་དགའ་གི་མ་རེད། ཤུལ་འཛིན་པ་ལབ་ན། ད་མི་གསར་འགོད་པ་ཁོང་ཚོས་ཁྱབ་བསྒྲགས་དེ་འདྲ་འདྲ་བོ་ཞིག་བྲིས་ཤག་ད་ཡིན་ན་ཁྱབ་བསྒྲགས་དེ་བྲིས་ཤག་ད་ཡིན་ན་དེ་འདྲ་དེ་འདྲ་འདྲ་བོ་ར། སང་ཉིན་གནངས་ཉིན་ཅིག་རེད། འདི་ངས་དེ་རིང་རྣམ་པ་ཚོ་ལ་ཅིག་ཞུ་ཡས་ཆེད་དུ་ང་ཚོས་ཐད་གཏོང་སླེབས་པ་ཡིན་ཅེས། ད་གཙོ་བོ་ངས་དེབ་དེའི་ནང་དོན་གལ་ཆེ་གཉིས་ཅིག་རྣམ་པ་ཚོ་ལ་ཞུས་བཞག་ཡོད། རྣམ་པ་ཚོ་དེ་སོ་སོ་སོ་དགོངས་པ་བཞེས་དེ་ར། ད་ད་དུང་འདི་ནང་ལ་གནས་ཚུལ་དེ་འདྲ་མང་པོ་འདུག་ར། འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་དྲི་བ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ངས་ལན་རྒྱག་གོ། དེ་རིང་ཨ་རི་ལ་ས་ཡོམ་བརྒྱབ་ཤག་རྣམ་པ་ཚོ་ཚང་མ་སྐུ་གཟུགས་ཐུགས་ཅག་ཡིན་པའི་རེ་བ་ཡོད། ཨ་རི་ལ་ཡོད་པའི་ང་ཚོ་དྲ་གྲོགས་མང་པོ་ཞིག་འདུག་རྣམ་པ་ཚོ་སྐུ་གཟུགས་བདེ་འཇགས་གཟབ་གཟབ་གནང་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་ཐེ་ཝན་ལ་ཁ་སང་དཔེ་མི་སྲིད་པའི་ཞེད་སྣང་ཚ་བོ་ས་ཡོམ་བརྒྱབ་ད། ཡིན་ན་ད་ཐེ་ཝན་གྱི་ལག་ཆ་དང་ཚོ་ཡག་དྲག་བྱས་དཔེ་མི་སྲིད་ཡག་པོ་བྱུང་ད། ཨོ་དེ་འདྲ་ཅིག་ཞུ་ཡས་ཡིན། དེ་ནས་ད་རྣམ་པ་ཚོ་དྲི་བ་ག་རེ་ཡོད་དྲི་བ། རྣམ་པ་ཚོ་དྲི་བ་ཡིན་ན་དྲི་བ། I'm scared, I'm sleeping in the bed. Get earthquake for ཚེ་རིང་དབང་ཕྱུག་ཨོ་ཙི་ཁྱེད་རང་གཟིམ་བསྡད་ཡོད་ས་ར། ཨ་ཡ། ཨ་ནི་འོ་དེ་རིང་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ཁྱབ་བསྒྲགས་ཅིག་མཐོང་སོང་། ཁྱབ་བསྒྲགས་ཡ་མཚན་པོ་ནི་བོད་སྐད་ཆེ། བོད་སྐད་ཐང་ཐང་ཡིན་ལ་མིན་ལ་བོད་ཡིག་ཤེས་ལ་མ་ཤེས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་མཐོང་མ་མྱོང་མཁན་དེ་འདྲ་འདྲ་བོ་དེ་འདྲ་ཡང་སྤྱི་འཐུས་གྲོས་ཚོགས་ལ་དབྱེ་ཞིབ་བྱེད་ཀྱི་ཡོད་ལས་ཁྱབ་བསྒྲགས་འདྲ་བོ་འདྲ་འགྲོ་བསྡད་ཤག་དེ་ཚོ་ད། བཟོ་མཁན་གྱི་བཟོ་ཡ་ངོ་མ་ཟེར་ན་ང་ཚོ་ལྟ་མཁན་གྱི་ངོ་ཚ་ཡ་འདྲ་བོ་ར། བོད་པ་ཡིན་ལ་མིན་ལ་འདྲ་བོ་དེ་འདྲ་བྱས། ཨ་ནི་བོད་སྐད་ད་ཨ་ལས་བོད་སྐད་ཐང་ཐང་མེད་ཡོད། བོད་ཡིག་ཐང་ཐང་མེད་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་མིག་གིས་མཐོང་མ་མྱོང་དེ་ཚོ་ཡིན་སྤྱི་འཐུས་གྲོས་ཚོགས་ལ་དབྱེ་ཞིབ་ཅིག་བྱེད་ཀྱི་ཡིན་ལ་འགྲོ་བསྡད་ཤག་དེ་ཚོ་ད་གད་མོ་ཤོར་ཡ་འདྲ་བོ་ར། རྐུ་མ་ཧམ་ཆེན་མི་བསད་ལས་དེ་རེད། བསྟན་འཛིན་མཁས་མཆོག་དྲི་བ་ཡོད་ས། དྲི་བ་ཡོད་ན་གསུང་རོགས་གནང་ར། བོད་ཕྲུག་འཁྱམ་པོ་དེབ་དེ་ཧ་ཅང་མཇལ་འདོད་ཆེ་སོང་ས། དེབ་དེ་རྣམ་པ་ཚོ་མཇལ་ན་ཡག་པོ་འདུག་ར། ད་གོང་ག་ཚོད་ཡོད་མེད་ངས་ཤེས་མ་སོང་ད་ར། ཞེ་པོ་ཞེ་པོ་དེ་ཉིན་མ་ཤོག་གུ་152མ་ཞིག་མི་འདུག་ཨ་ནི་152མེད་ན་ཞེ་པོ་ཞེ་པོ་གནས་ཀྱི་མ་རེད་བ། དེ་འདྲ་འདྲ་ད་ང་སྡུག་ཤོས་དེ་ག་རེ་འདུག་ལབ་ན་དེབ་དེ་ཚོ་ཀློག་དུས་ད་དཀའ་ལས་ཁག་མི་འདུག་ཀློག་ཚར་བའི་རྗེས་ལ་ཀླད་པ་ལ་བདེ་རོགས་བྱེད་ཀྱི་མི་འདུག་ཡ། དྲན་འཛིན་དེ་སྐྱོ་དྲགས་ཅིག་ད་ང་ཚོ་མེ་མོ་རི་ཅིག་ལབ་ཀྱི་འདུག་དྲན་འཛིན་དེ་སྐྱོ་དྲགས་ཅིག་ཨ་ནི་གང་ཞིག་ད་སྔོན་མ་གྲྭ་པ་ཡིན་པའི་སྐབས་སུ་སྔོན་མ་ང་ཚོ་ད་གཞུང་གསར་རྙིང་དེ་བ་རེད། ད་ངས་ཉམས་མྱོང་ཅིག་ཞུས་པ་ཡིན་ན། གཞུང་ད་ལྟ་འབྱོར་རྒྱུ་རེད། དེ་དུས་ད་ང་ཚོ་དཔེ་མཚམས་འགྲོ་དུས་ག་ལ། དེ་དུས་སྐབས་དང་པོ་ཅིག་དེ་དཔེ་ཆ་ཚོ་ཡ་ཕར་ཕྱིན་དང་དེ་འདྲ་དཔེ་རིང་དེ་ནས་ཡོད། ང་དཔེ་རིང་དེ་ནས་ཤོག་གུ་གཉིས་གསུམ་དེ་འདྲ་ཆ་ཚང་བ་ཟིན་ཐུབ་ཀྱི་ཡོད། ད་རྒྱབ་མདུན་གཉིས་ཀ་ཙམ་ཡོད། ཤོག་གུ་གཉིས་གསུམ། ཞོགས་ཀའི་ཆུ་ཚོད་6པ་དེ་བ་དཔེ་ཆ་དེ་འགོ་ཚུགས། 6པ 7པ 8པ 9པ་10དེ་ཆ་ལི་ར། དཔེ་རིང་གཉིས་སྐོར་ལ་ཟིན་ཐུབ་ཀྱི་ཡོད་ར། ཨ་ནི་ལེགས་བཤད་སྙིང་པོ་དེ་འདྲ་འབྲས་སྤུངས་བློ་གསལ་གླིང་གི་སྔོན་མ་དེབ་གསལ་བོ་ཞིག་ཡ། ལེགས་བཤད་སྙིང་པོ་འདྲ་དེ་དེ་འདྲ་བོ་ཡིན་ན་ང་སྔོན་མ་དཔེ་ཆ་ལྟ་དུས་བ་ལ་ཤོག་གུ་གཉིས་དེ་ཕྱེད་ཀ་གསུམ་ཟིན་ནས་ཟིན་ཐུབ་ཀྱི་ཡོད་དོ་ར། ད་གང་ཡང་དེང་སང་ནས་དཀོན་མཆོག་ཡིན་ད་ག་ར་བྱེད། ཚ་བ་དེ་ཚོ་ལའིཀ་པི་ཊི་ནང་ཧོ་འདི་འདྲ་བོ་རེད་ཞིག་ང་ཡང་སྤེན་པ་ཚེ་རིང་འདྲ་བོ། ཅིག་ཟ་ར་བ་རི་འདྲ་བོ་ཆགས་ས་ཤག་ད་ཡིན་ན་ང་ཡང་ནོར་ན་ནོར་ལབ་ཀྱི་ཡོད་ད་ར། འདི་ཧམ་པ་བཤད་ཀྱི་མེད་ད། ནོར་ན་ནོར་སོང་ཟེར་དགོངས་དག་ཐུབ་བསྟན་ཟེར་བ། མ་གཏོགས་ནོར་ན་ཡང་ད་ནོར་མེད་མདོག་མདོག་བྱས་ད་འདི་པར་རྒྱག་མཁན་དེ་ཧམ་པ་རེད་འགྲོ་དེ་འདྲས་ང་ཁྱེད་ལབ་མེད་ད་ཡ། རྒན་ལགས་དྲི་བ་མང་པོ་བཏང་ཡིན་ལན་ཁྱོན་ནས་མི་འདུག་ད་དེ་གོང་གསལ་ཞུ་ཡས་དེ་ཁྱེད་རང་དྲི་བ་བཏང་མ་ལག་ཉིད་ལ་བཏང་བ་ཡིན་ན་ད་ང་ཧ་གོ་མ་ར། བཏང་མ་ལག་ཉིད་ལ་བཏང་བ་ཡིན་ན་ཨ་ནི་ཚ་ཚ་རེད། ད་ད་ལྟ་བཏང་ལ་དེ་ད་བཏང་ན་ཡག་པོ་ཡོད་ར། བཏང་མ་ད་ཉིད་ནས་བཏང་འདུག་ད་ང་ཡག་ག་བ་ངོ་བ་འགྲོ་ར་ཆུང་ཆུང་སོང་། ད་དུང་དེབ་འདིའི་ནང་གི་གལ་གནད་ཆེ་བའི་རེ་ཟུང་ཞིག་མུ་མཐུད་ནས་ཀློག་ན་ཁ་དྲོ། ད་ཚང་མ་ཀློག་ཡ་ཡོད་མ་རེད་ར། བོད་ལ་རང་བཙན་དགོས་རེད་པས། ད་བོད་ལ་རང་བཙན་དགོས་མ་དགོས་དེ་སོ་སོ་ལྟ་ཡ་ར། སོ་སོ་རང་བཙན་དགོས་ན་བོད་ལ་རང་བཙན་དགོས་ར། དུ་མ་འདུས་པ་ལ་ཚོགས་པ་གྲུབ་ཟེར་ལ་ར། ད་དེབ་དེ་གལ་ཆེ་ཆེ་ཚང་མ་ཀློག་འདོད་པ་ཡིན་ན་ཨ་ནི་སྙིང་རྗེ་དེབ་དེ་རྗེས་མ་ཉོ་མཁན་མ་ར་བྱས་ན། དེབ་དེ་པར་གྱི་འགྲོ་སོང་མང་པོ་ཞིག་བཏང་ཡོད་ར། ཁོང་ཚོ་པེ་ཤ་མ་ཐོན་ན་པེ་ས་ར། སོང་ཙང་ངེད་ཀྱི་རྣམ་པ་ཚོ་ལ་སེམས་པ་ནང་ལ་ཡ་དེབ་དེ་མཇལ་འདོད་ཀྱི་འདུན་པ་ཆེན་པོ་ཞིག་ངེད་ཀྱིས་ད་བསྐྲུན་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད་ར། ཨ་ནི་ད་འདུན་པ་དེ་ཀུན་ནས་བསླངས་ཏེ་ད་རྣམ་པ་ཚོ་ལས་དོན་ལ་ད་འཇུག་དགོས་ར། དང་བ་འདུན་པ་ཨ་ནི་ག་རེ་ཅིག་ཡོད་ང་ཚོ་དགོན་འདྲེ་ང་ག་སོང་། དང་བ་ལ་དད་པ་བྱ་དད་པ་ལ་ནི་ཅིག་ཡོད་ར། ད་ནི་དྲན་པ་ཅིག་འོ་དེ་འདྲ་རེད་རྣམ་པ་ཚོ། རྒྱ་མིས་ཏཱ་ལའི་བླ་མ་ལོ་60མགོ་སྐོར་བཏང་ཡོད་པ་ཁས་ལེན་བྱེད་ཀྱི་ཡོད་པས། ད་མགོ་སྐོར་བཏང་བདེན་པ་ར། ཨང་གསུམ་པ་དེའི་ནང་ཟུར་པ་ཨོ་ཙམ་ཡོད་ས་རེད་ད། རྐང་པ་གཉིས་འཛུགས་བྱེད་མཁན་དེ་རེད་བ། གསུམ་པ་དེ་གཉིས་འཛུགས་བྱེད་མཁན་ནང་ལ་ད་ཡོད་ར། སྲིད་ཟུར་གྱི་བཅར་འདྲི་དེ་ག་དུས་རེད་འདུག་ཟེར། སྲིད་ཟུར་གྱི་བཅར་འདྲི་དེ་ད་ངས་ཐེངས་མ་བྱས་ཤིང་། གསལ་བསྒྲགས་དེ་རྗེས་ལ་སླེབས་ཀྱི་རྣམ་པ་ཚོ་ངས་ངོ་དེབ་སྒང་ལ་བཞག་པ་ལ། ད་རེས་ཞོགས་ང་ལ་གསལ་བསྒྲགས་དེ་གཅིག་མཐོང་ཟིན་ན་དེ་མ་བཞག་རོགས་ཞེས་ལབ་ཟེར་ར། ངོ་ཤེས་པ་གཅིག་ད་ལྟ་འདི་སྒང་ལ་ཁ་སང་ད་ལྟ་གཅིག་ཁ་ཤས་བྲིས་ལྷག་དེ་ཞིག་རོགས་ཞེས་ལབ་ཟེར། མི་313འདུག་རྣམ་པ་ཚོ་དྲི་བ་ཡིན་ན་དྲི་བ་ཁ་ཤས་ཤིག་བཏང་དང་ར། ཨ་ནི་ང་ཚོ་བཞག་བཞག་ན་འགྲིག་ལ། ཨ་ནི་ང་ཡང་དེ་བ་གཅིག་ཡོད་ད་ཙ་ར་བ་ར་འགྲོ་འདྲ། སྲིད་ཟུར་ལགས་ཀྱི་བཅར་འདྲི་དེ། ཁྱེད་རང་གི་ག་རེ་ཟེར། ལུགས་སྲོལ་ག་ཚོད་དང་ཁ་ལོ་ལུང་རྟོགས་ལགས་ཁྱོད་ཐད་གཏོང་ལྟ་མཁན་མང་པོ་ཡོད་རྒྱུ་མཚན་ག་རེ་ཡིན་ནམ། ང་ཐད་གཏོང་མང་པོ་ལྟ་ཡའི་རྒྱུ་མཚན། ང་རང་ག་རེ་ཚོར་གི་འདུག་ལབ་པ་ཡིན་ན་སྐད་ཆ་ཤོད་དེ། ངས་ག་ཚོད་ཐུབ་ཐུབ་ཀྱིས་སྐད་ཆ་མ་བཤད་སྔོན་ལ། སྐད་ཆ་གང་བཤད་རྒྱུའི་བརྗོད་བྱ་དེའི་ཐོག་ལ་ངས་ཉམས་ཞིབ་བྱེད་ཀྱི་ཡོད་བ། བཅའ་ཁྲིམས་ཡིན་པ་ཡིན་ན་བཅའ་ཁྲིམས་ནང་གི་དོན་ཚན་ག་རེ་ག་རེ་ག་རེ་འབྲེལ་བ་ཡོད་མེད་འདྲ་བོ་ཞིག་ཀློག་ཨ་ནི་བརྙན་ཐུང་འདྲ་བོ་ཡིན་ན་བརྙན་ཐུང་ག་རེ་ཡིན་པ་དེ་ཕྱོགས་སྒྲིག་འདྲ་བོ་བྱས། གལ་ཆེ་ཤོས་ངས་དཔང་རྟགས་དང་བཅས་ནས་བཤད་རྒྱུ་གཅིག་དེ། གཉིས་ནས། ངས་སྐད་ཆ་ག་རེ་བཤད་པ་ཡིན་ན་བརྗོད་བྱ་དེ་མ་ཁ་གསལ་པོ་བྱས། བརྗོད་བྱ་དེ་ཁ་གསལ་པོ་ཡོད་པ་མ་ཟད་བརྗོད་བྱ་དེའི་ཐོག་ལ་འགྲེལ་བཤད་རྒྱབ་པའི་སྐབས་སུ་ཡང་གོ་རིམ་ཏག་ཏག་བྱས། ཨ་ནི་ཏག་ཏག་ཡོད་པ་མ་ཟད་སྐད་ཆ་བཤད་པའི་སྐབས་སུ་ག་ཚོད་ཐུབ་ཐུབ་ཀྱི་ཚིག་དེ་གས་དེ་ད་གང་བཟང་བཟང་ཅིག་དང་། མི་ཚང་མས་གོ་ཐུབ་པའི་ཅིག་དང་པ་ཕ་ཨ་མ་གཉིས་ཀ་མཉམ་དུ་ལ་ཉན་ན་ཉན་ཐུབ་པའི་ཅིག་མི་རླུང་ཚ་པོ་བྱས་ན་ཉན་ཐུབ་པའི་ཅིག་མི་རླུང་ཞེ་དྲག་མེད་སྐྱོ་བྱས་ན་ཉན་ཐུབ་པའི་ཅིག་ཡོད་རེད་བ། དེ་འདྲ་ཅིག་བཤད་འབད་བརྩོན་བྱས། ངས་ག་ཚོད་ཐུབ་ཐུབ་ཡིན་ང་རང་ཚོ་བོད་མི་རིགས་བཟང་སྤྱོད་ཟེར་བརྗོད་རོགས། དེ་དང་མ་འགལ་བའི་ཐོག་ནས་བཤད་ཀྱི་ཡོད་དུས་ཨ་ནི་མང་པོ་ཅིག་ཉན་གོ་རེད་བསམ་གྱི་ཡོད་ད། གཞན་པ་ད་རྫིག་རྫིག་དགོས་ན་ད་ཐད་གཏོང་འགྲོ་མཁན་གཞན་པ་ཚོ་གཅིག་ལ་གཅིག་རྫིག་ག་དང་ང་ད་སྐྱོ་ཤོས་འགྲོ་མཁན་ཡོད་བསམ་གྱི་འདུག་ར། ཨ་ནི་ཕྱུག་དགོས་ན་ན་ཁོང་ཚོ་ཕྱུག་དགོས་ར་ང་ཁྱད་མ་རེད་བ། དེ་འདྲ་རེད་བསམ་གྱི་ཡོད་ད། གཞན་པ་ཁྱད་མེད་ད། རྐང་པ་གསུམ་ཚོགས་བྱེད་མཁན་ཟམ་གདོང་བླ་མ་ཡིན་ན་ལ་ད་ནི་ངས་ཀུན་སྤྱོད་ཧ་མེད་འདི་ར། ཅོ་སྤེན་ཚེ་ས་གནས་ལ་མགྱོགས་པོ་རེད་འདུག་ཟེར་ལགས་སོ། རང་ཨ་རི་དང་ཁེ་ན་ཌ་ནས་སྤྱི་འཐུས་ལངས་ཐུབ་ན་ཡག་པོ་འདུག་པས། ང་སྤྱི་འཐུས་ལངས་ཡག་གི་བསམ་བློ་དེ་འདྲ་གང་མེད་ཡ། དྲང་པོ་བཤད་འོ་ར། ག་བ་བསྡད་པ་ནས་ག་རེ་ཕན་ཐོགས་ཆེ་ཡ་ནས་འདི་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་གྲགས་པ་བསྟན་འཛིན་རྒྱ་གར་གསར་ཁང་གི་འགོ་པ་སྤེན་ཚེ་ལ་བཅར་འདྲི་མི་བྱེད་དོན་ཅི་ཡིན་ནམ། ད་འདི་བཅར་འདྲི་མི་བྱེད་དོན་ཅི་ཟེར་ན་རྒྱུ་མཚན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཕྱོགས་གཅིག་ནས་རྒྱ་གར་གསར་ཁང་གིས་བཅར་འདྲི་བྱེད་དུས་བ་ལ་རྒྱ་གར་གྱི་ལྟ་བ་ལངས་ཕྱོགས་མཐུན་པ་སྐད་ཆ་ཅིག་བཤད་དགོས་ཀྱི་རེད་ཡ། ཅིག་བཤད་དགོས། ད་རྒྱ་གར་གྱིས་གལ་སྲིད་སྤེན་པ་ཚེ་རིང་ལ་དྲི་བ་བཏང་པ་ཡིན་ན། མང་ཆེ་ཤོས་དེ་རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་ཐོག་ནས་བཏང་གི་རེད་མ་གཏོགས་གཞན་པ་རྡ་རམ་ས་ལ་ལ་པེ་ཤག་དགོས་འདོད་འགྲོ་དེ་འདྲ་ཁས་ལག་གི་མ་རེད། དེ་འདྲའི་བཏང་དུས་བ་ལ་སྤེན་པ་ཚེ་རིང་གི་ཐོག་ནས། ལན་ཏག་ཏག་ཅིག་རྒྱབ་ཤེས་དགོས་རེད། དེ་རྒྱབ་ཤེས་ཀྱི་མེད་དུས་ཨ་ནི་བྱེད་དགོས་མ་རེད་བསམ་གྱི་ཡོད་ད་ངས་རོ། ང་ཚོ་ཆབ་སྲིད་ཀྱི་ལན་ཞུ་ཡོད་རོ། དཔེར་ན་ཨ་རུ་ན་ཅལ་སུའི་ས་ཆ་རེད་ལབ་དུས་བ་ལ་ག་རེ་ལན་རྒྱག་ག་འགྲོ་བ་ལ་ཆབ་སྲིད་ནང་ལན་རྒྱག་དགོས་རོ། དེ་འདྲའི་གི་ཐོག་ནས་ཡིན་གྱི་རེད་བསམ་གྱི་ཡོད། གཉིས་ནས་འབྲེལ་བ་ཏག་ཏག་བྱེད་དགོས་གང་ལྟར་མ་ལྟར། འབྲེལ་བ་ཏག་ཏག་མ་བྱེད་ན་ཡོང་མ་རེད། ཤྲི་ལང་ཀ་ཡོང་གོང་ས་མཆོག་ལ་སྟོན་པའི་རིང་བསྲེལ་ཅིག་གནང་གནང་དང་དེ་ཚོ་ད་དངོས་གནས་གཏམ་བཟང་རེད་བ། Why our Karmapa can't visit India? ད་དེ་ཉ་ཧོ་མེད་དང་ཁོ་རང་ཚོ་ཁྲིམས་ཀྱི་གནད་དོན་ཅིག་ཟེར། ཁྱོད་སྤྱི་འཐུས་ཡིན་ན་ཟླ་བ་ཕུན་སྐྱིད་དང་གདོང་ཐུག་རྒྱག་གི་རེད། ད་གྲོས་ཚོགས་ནང་སླེབས་ན་ད་ཟླ་བ་ཕུན་སྐྱིད་ཚེགས་མ་ར་ཚང་མ་ཡིན་དུ་གཏུག་གོ་ཆགས་གི་ར། གནད་དོན་ག་ལ་ཐུག་དུས་ག་ལ། ཁ་སང་དེ་བློ་བཟང་ཕན་བདེ་དང་ག་རེ་དེ། མཁན་པོ་ཀ་བྲག་དང་ཤི་མ་ཤི་གཏུག་གི་དང་། མཁན་པོ་ཀ་བྲག་དང་ཨ་ཀྲུག་ཚེ་བརྟན་གཏུག་ས། མཁན་པོ་ཀ་བྲག་དང་གསེར་རྟ་ཚུལ་ཁྲིམས་ལ་གཏུག་གི་དང་། མཁན་པོ་ཀ་བྲག་ཡ་བསམ་དང་སྤྱི་འཐུས་ཚོགས་གཙོ་ལ་གཏུག་གི་དང་ད་ལྟ་འདི་ཡོང་གི་ར། རིང་བསྲེལ་དེ་ཚོ་རྫུན་མ་རེད་ཅེས་མ་བྱེད་ད་ཚོ་སུ་འདོད་པ་ར། བསྟན་པ་རྒྱལ་མཚན་ད་དེ་འདྲ་ད་མ་གསུང་ཡ། ཁ་བ་ཁོ། འདི་འདྲ་རེད་རྣམ་པ་ཚོ་ར། ཨོ་ད་ངས་གཅིག་དེ་རྣམ་པ་ཚོ་ད་དེ་རིང་རྣམ་པ་ཚོ་དེ་གཟིགས་པ་ཞོར་ར་ངས་གཅིག་གཅིག་ལབ་དགོས་བསམ། ད་ཞོར་ང་ཡར་ལངས་ལས་དུས་མི་གཅིག་ང་ལ་གསལ་བསྒྲགས་ཤིག་བཏང་ཞིག་རྣམ་པ་ཚོ་གཟིགས་ཡོད་རེད་ཡ། གོ་ཐུབ་པ་ནི། མི་གཅིག་ང་ལ་ད་མི་དེ་མིང་ལབ་མེད་ལ། ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཟེར་ཞིག་ད་སྦེང་ལོར་ལ། ཤར་མོ་རྒྱ་ཕོ་གཉིས། ཨ་ལེ་ཤར་མོ་རྒྱ་ཕོ་གཉིས་དེང་སང་གྲོས་ཚོགས་སྐོར་ཅིག་ཤུགས་འགྲོ་གི་འདུག་ཟེར། དེ་ཡི་ཐོག་བསམ་ཚུལ་ཞིག་ར། ཨ་ལེ་ཤར་མོ། ད་ངས་གོང་དུ་ཞུ་བ་ནང་བཞིན་ར། བོད་སྐད་མ་ཤེས། བོད་སྐད་ཐང་ཐང་མེད་མཁན། བོད་ཡིག་ཐང་ཐང་མེད་མཁན། བཅའ་ཁྲིམས་མཐོང་མ་མྱོང་། གྲོས་ཚོགས་ཆ་ཚང་ལྟ་ཡོད་མ་རེད། གྲོས་ཚོགས་ལ་དབྱེ་ཞིབ་བྱེད་ཀྱི་ལ་གད་མོ་ཤོར་ཡོད་ར་འདི་ཚོ་ཚང་མ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་གསལ་བསྒྲགས་དེ་འདྲ་ཞིག་འདུག་ར། ངས་འདི་རྣམ་པ་ཚོ་ཨེ་འདྲ་ལབ་ཤག་མཁྱེན་ལྡན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་སློབ་གཉེར་བ་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། 2024ཟླ་བ་4པའི་ཚེས་6ཉིན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དང་དྲུང་ཆེ་དེ་རིང་ཆེད་ཕེབས་ཀྱིས་དེ་འབྲེལ་གཏམ་བཤད་ལས་རིམ་གནང་རྒྱུ་དེ་སྔོན་ལྷོ་སྤྱི་ལས་ཁུངས་བརྒྱུད་དེ་བཀའ་ཡིག་ཕེབས་དོན་ལྟར་གོང་ཚེས་ཉིན་འདི་ག་མཐོ་སློབ་ཀྱི་ཨ་ཀ་མ་ཚོགས་ཁང་དུ་ཆུ་ཚོད་12ཐོག་ལས་རིམ་བསྐྱང་རྒྱུ་ལ་ན་འབྲེལ་ཡོད་ཚང་མ་ཉེ་ཕེབས་ཡོང་བ་ཞུ། འདི་ང་ཁྱད་མཚར་མཐོང་སོང་ར། ག་ལ་ཡོད་ལབ་པ་ཡིན་ན་སྤྱི་ཟླ་4པའི་ཚེས་པ་6ཉིན་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་ཚོགས་གཙོ་དང་དྲུང་ཆེ་གཉིས་གཏམ་བཤད་གནང་ག་ཕེབས་ཀྱི་ཡོད་རེད། ཨོ་ཁེ། ཕེབས་ཆ་བཞག་ད། ད་འདི་ག་འདྲ་ཞིག་སླེབས་ཀྱི་ལབ་ན་ལྷོ་སྤྱི་ལས་ཁུངས་བརྒྱུད་ནས། ལྷོ་སྤྱི་ལས་ཁུངས་ཀྱི་བརྒྱུད་ནས་བཀའ་ཡིག་ཕེབས་འདུག་བ། ལྷོ་སྤྱི་ལས་ཁུངས་འདི་བོད་མིའི་སྒྲིག་འཛུགས་བར་ཡོད་རེད་བ། དབུ་མའི་ལམ་མི་མང་ལས་འགུལ་ཁང་ནི་ཁོ་རང་གཞུང་འབྲེལ་མིན་པའི་ཚོགས་པ་ཅིག་རེད། ད་གོང་ཚེས་ཉིན་དེ་ག་མཐོ་སློབ་ཀྱི་ཨ་ཀ་མ་ཚོགས་ཁང་དུ་ཨ་ནི་ལས་རིམ་དེ་རེད་སོང་ཙང་འབྲེལ་ཡོད་ཚང་མ་ཟེར་ད་དགེ་རྒན་དགེ་ཕྲུག་ཚང་མ་ཉེ་ཕེབས་ཟེར་དུས་ངེས་པར་དུ་ཕེབས་དགོས་ཟེར་བྲིས་ཡོད་རེད། དེ་ངས་ཏག་ཏག་མཐོང་མ་སོང་ར། ཆབ་སྲིད་ཀྱི་གཏམ་བཤད་རེད་བ། ཆབ་སྲིད་ཀྱི་གཏམ་བཤད་ལ་སོ་སོ་ལྟ་བ་མཐུན་པ་མི་མཐུན་པ་ཡོད་ར། དཔེར་ན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་རང་བཙན་གྱི་ལྟ་བ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་དབུ་མའི་ལམ་ག་ཅིག་ཉན་ག་འགྲོ་མ་རེད། བསམ་བློ་བཏང་དང་། ར་ད་སློབ་གྲྭ་ཁོ་རང་གི་ཡར་རྒྱས་ཀྱི་ཆེད་དུ་ཚོགས་འདུ་འདྲ་བོ་དེ་འདྲ་དང་སློབ་གྲྭ་ཁོ་རང་གི་ཉམས་ཞིབ་ཀྱི་ཚོགས་འདུ་འདྲ་བོ་དེ་འདྲ་དང་སྦྱོང་བརྡར་དང་འགྲན་བསྡུར་དེ་འདྲ་ཡིན་ན་ཁོ་གནས་ཚུལ་ཁག་ཁག་ར། དེ་མིན་པའི་ཆབ་སྲིད་ཀྱི་གཏམ་བཤད་འདྲ་ནི་སློབ་གྲྭ་ཁང་ལ་སྤྱིར་བཏང་གི་སྤེལ་མ་སྤེལ་ན་ཡག་པོ་ཡོད་རེད་ཡ། གལ་སྲིད་སྤེལ་ན་གཉིས་ཀ་འདྲ་མཉམ་སྤེལ་དགོས། རང་བཙན་དབུ་མ་གཉིས་ཀ་ལ་འདྲ་མཉམ་གོ་སྐབས་སྤྲད་ན་ཡག་པོ་ཡོད་རེད་བསམ་གྱི་ཡོད་ད་ར། ཨ་ནི་ཧ་མ་གོ་དེང་སང་སྤྱི་ཚོགས་ནང་ད་འདྲ་མི་འདྲ་རེད་ད། སུ་དབང་ཆེ་ན་ཡང་འདི་འདྲ་འདྲ་རེད་ད། དེང་སང་བཤད་ས་ཅི་མི་འདུག་ཨ། ཨ་ནི་ད་བཤད་དེ་ནས་ག་རེ་བཤད་ལབ་ན་གསར་བ་ནི་གལ་ཆེ་མ་རེད་བཤད་རེད་བ། དབུ་མའི་ལམ་གྱི་བྱུང་རིམ་དང་གྲུབ་འབྲས་ངོ་བོ་དང་ཁྱད་ཆོས་ཟེར་དེ་ནི་དེབ་ནང་ཚང་ཆ་ཚང་ཡོད་རེད། དབུ་མའི་ལམ་གྱི་བྱུང་རིམ་ག་འདྲ་ཡིན་མིན་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་འཁྲུངས་སྟངས་དེ་ཡིན་ན་མ་འདྲ་བཤད་ཀྱི་རེད། དབུ་མའི་ལམ་གྱི་གྲུབ་འབྲས་ལ་དེ་སྐོར་ད་རྒྱལ་བ་རིན་པོ་ཆེ་དེ་ད་བོད་མི་སྒྲིག་འཛུགས་འདི་ཕྱི་རྒྱལ་འགོ་ཁྲིད་ཁག་ཐུག་རྒྱུ་འདྲ་བོ་དེ་འདྲ་ད་སྔོན་མ་ནས་ངས་མཐོང་ས་དེ་ཚོ་ཚང་མ་བོད་དང་བོད་ནས་གསར་འབྱོར་ལས་ད་དེ་ཚོ་མང་པོ་ཅིག་ཁོང་ཚོ་བཤད་ཡོད་རེད། དེ་ཚོའི་ཐོག་ལ་སྔོན་མ་ང་ཚོ་བགྲོ་གླེང་བྱེད་དྲི་བ་ཡང་པོ་བཏང་མྱོང་། ཁོང་ཚོ་གཅིག་ག་རེ་ལབ་ཡོད་ལབ་ན། བོད་ནས་ཕྱི་རྒྱལ་ལ་ད་རྒྱ་གར་ལ་བཙན་བྱོལ་ཡོང་པ་ལས་དབུ་མའི་ལམ་གྱི་གྲུབ་འབྲས་ཡིན་ལབ་ཡོད། དེ་འདྲ་ཡིན་ན་ད་དེང་སང་ཅེས་ལས་མི་འདུག་དེ་ཚོ་ག་རེ་ལབ་དོན་དེ་ཚོ་ལ་ལན་ཡོད་མ་རེད་ཡ། ཨ་ནི་ངོ་བོ་དང་ཁྱད་ཆོས་དེ་ཚོ་ནི་དེབ་ནང་ཡོད། ད་གང་ཞིག་ཡོང་དེ་འདྲ་འདྲ་བོ་རེད་རྣམ་པ་ཚོ་ར། དེ་འདྲ་འདྲ་བོ་རེད། ད་ཉན་ཧ་མ་གོ་དེ་ཚོ་སོ་སོ། དངོས་གནས་བྱས་པ་ཡིན་ན་དབུ་མའི་ལམ་དང་། དངོས་གནས་བྱས་ན་ག་རེ་དགོས་ལབ་ན་འདུག་སེ་མང་ཚོགས་ལ་ན་འདུག་སེ་ཅིག་བྱེད་རོགས། ད་རྡ་རམ་ས་ལའི་འགོ་ཁྲིད་དང་དེ་ཚོ་དེ་འདྲའི་འགྲོ་གང་ཤར་རོགས། དབུ་མའི་ལམ་དང་རང་བཙན་གྱི་དཀྱིལ་མ་ཨེ་འདྲ་ཞིག་ཡོད་ན་ཡག་པོ་ཡོད་རེད་ཡོད་རེད། ཨ་ནི་སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་མང་ཚོགས་དང་མར་འབྲེལ་བ་བྱེད་དུས་ག་ལ་བརྒྱུད་ལམ་གཉིས། ཡང་ན་རང་བཙན་གྱི་ལྟ་བ་བཤད་ཡང་མིན་དབུ་མའི་ལམ་བཤད་རོགས། མང་ཚོགས་ཡིན་པ་ཡིན་ན་ཡང་། རིགས་གཅིག་གིས་དབུ་མའི་ལམ་སྒང་འགྲོ་གི་རེད། རིགས་གཅིག་གིས་རང་བཙན་སྒང་འགྲོ་གི་རེད། ང་ཚོ་རི་མོ་འགྲོ་བའི་ཁྲིད་འདི་ཆགས་ཀྱི་རེད། ཨེ་འདྲའི་འགྲོ་བྱེད་ཨེ་འདྲའི་འགྲོ་འདུག་ཆགས་ཀྱི་རེད། དེ་འདྲ་འགྲོ་གི་རེད། ནམ་རྒྱུན་ནས་ལབ་ཀྱི་དང་ང་ཚོ་གཞི་ལམ་འབྲས་གསུམ་ལབ་ཀྱི་དང་གཞི་བྱས་ཨ་ནི་ལམ་བྱས་ཨ་ནི་འབྲས་བུ་བྱས་འདུག་ཆགས་འགྲོ་གི་རེད། ངས་དེ་འདྲ་རེད་བསམ་གྱི་ཡོད་རེད། ད་ཧ་མ་གོ་ད། དེ་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། སོ་སོ་སོ་འདོད་པ་ར། འདི་འདྲའི་འགྲོ་རེད། ཏཱ་ལའི་བླ་མ་མཐོ་སློབ་དེ་ད་དུང་ཁྲིམས་ཐོག་ནས་གཙང་མ་ཆགས་ཡོད་མ་རེད་ལགས་སོ། དྲི་བ། ཁ་སྔོན་གྲོས་ཚོགས་སྐབས་སུ་རྙིང་མའི་སྤྱི་འཐུས་ཀྱིས་གོང་ས་མཆོག་གི་བཀའ་ཡིག་དང་དངོས་སུ་བཀའ་གཉིས་ལས་བཀའ་རང་ནང་བྱིན་རླབས་ཆེ་ཚད་དེ་གཉིས་ཀྱི་བྱིན་རླབས་མཉམ་རེད་དང་ཆེ་ཆུང་ཡོད་པའི་ཐད་གསུང་རོགས། དེ་ཚོ་ང་ཚོ་སྤྱིར་ན་ཡིག་ཐོག་དང་ངག་ཐོག་བྱས་པ་ཡིན་ཏེ་ངག་ཐོག་ཡག་གི་ར་ཁ་གསལ་གོ་བདེ་བ་ར། དེ་ལྟར་འགྲོ་སྟངས་ལ་ང་ཚོ་ཞུ་འགྲེལ་བཤད་རྒྱག་པ་མ་རེད་བ། དཔེ་ཆ་ནང་ལ་ནི་ཞལ་ནས་གསུངས་པའི་བཀའ་དང་རྗེས་སུ་གནང་བའི་བཀའ་བྱིན་གྱིས་བརླབས་པའི་བཀའ་ཡོད་ར། བཀའ་ཡག་ཤོས་དེ་ཞལ་ནས་གསུངས་པའི་བཀའ་ར། དེ་ནས་རྗེས་སུ་གནང་བ་བྱིན་གྱིས་བརླབས་པ་ཡོད་ར། འདི་ཚོ་ད་ང་ཚོ་དེ་དྲི་བ་དགོས་མ་རེད་ཡ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གང་དྲག་འདུག་ངས་དཔེ་ཡག་པོ་འདུག་གང་དྲག་འདུག་ཡག་པོ་འདུག་ག་རེ་གང་དྲག་འདུག་ལབ་ཡག་པོ་ཡོད་པ་ར་ཨ་ནི། ཨ་ནི་འཛིན་ཚ་བ་བཀྲ་ཤིས་རྒན་ལགས་བཀྲ་ཤིས་བདེ་ལེགས་ད། འོ་ད་དེ་འདྲའི་འགྲོ་བ་ཞིག་རྣམ་པ་ཚོ་ད་དེ་རིང་ད་བཞག་གི་ཡོད། ངས་དེབ་འདིའི་ཐོག་ལ་རྣམ་པ་ཚོ་བགྲོ་གླེང་ཞུས་ཡོད་རེད། རྣམ་པ་ཚོ་དེབ་འདི་དགོས་ན་ནི་རྣམ་པ་ཚོ་དཔེ་མཛོད་ཁང་འབྲེལ་བ་བྱེད་རོགས་བྱེད་ཞུ་ཡས་ད། ང་ནི་ཧ་མེད། ང་རང་ལ་ནི་མི་གཅིག་སྤྲད་སོང་། ཐུགས་རྗེ་ཆེ། སྦྱིན་བདག་ལ་ཐུགས་རྗེ་ཆེ་ཞུས་པ་ཡིན། ཨ་ནི་འདི་ན་རྣམ་པ་ཚོ་གཟིགས་པ་ཡིན་ན་དེ་གསང་བའི་ཐོག་ནས་སྐུ་ངོ་ཁོ་རང་གསང་བའི་ཐོག་ནས་ཕེབས་ཀྱི་རེད་ད། འདི་འདྲ་ཡིན་དུས་ཨ་ནི་ད་ལྟ་འདི་ནང་ལ་རྒྱ་རི་བློ་གྲོས་རྒྱལ་མཚན་སྐོར་ལ་རྒྱ་མིས་སྐད་ཆ་ཁ་ཤས་བཤད་བཞིན་ཡོད། རྒྱ་མི་བློ་གྲོས་རྒྱལ་མཚན་དང་ང་ཚོ་སྐུ་ཚབ་སྐལ་བཟང་རྒྱལ་མཚན་ཁོང་ཚོ་གཉིས་སྐོར་ལ་ཡང་སྐད་ཆ་དེ་འདྲ་བཤད་བཞིན་དེ་ནང་ལོགས་ལ། རྣམ་པ་ཚོ་འདི་འདྲ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། རྒྱ་གར་བལ་ཡུལ་སེམས་ཅན་གནང་། དེ་ནས་ཡུ་རོབ་ཚོ་ཡི་སེམས་ཅན་གནང་། ད་ང་ཚོ་འདི་ལ་འདི་གྲང་ཐག་ཆོད་རེད། ཁ་བ་བབས་པའི་རྫོགས་ཡག་ཁོ་རང་མི་འདུག་ཡག་ད་ཡིན་འདུག་ད་མི་ཤེས། དབྱིན་ཇི་ཚོ་ནི་ཡག་པོ་རེད། སྤྱི་ཟླ་4་པའི་སི་པི་རིང་གི་ཆ་ཚ་ད་དཔེ་ཞེ་པོ་ཅིག་རེད་ལབ་ཀྱི་འདུག་ད་དུང་གངས་རྒྱབ་བསྡད་འདུག་ལ། དངོས་གྲུབ་འབར་བ་བཀྲ་ཤིས་བདེ། དབུ་མའི་ལམ་ལ་དམངས་གཙོ་བཤད་མཁན་མང་པོ་འདུག་པས་དགོངས་ཚུལ་གང་ཡིན་འདུག་དབུ་མའི་ལམ་ལ་དམངས་གཙོ་བཤད་མཁན་མང་པོ་འདུག་པས་དགོངས་ཚུལ་གང་ཡིན་འདུག་ག་ལ་བ་དྲི་བ་དེ་གོ་ཡ་དེ། ངས་དྲི་བ་དེ་ཡག་པོ་གོ་ཚུལ་མ་སོང་ར། དབུ་མའི་ལམ་ལ་དམངས་གཙོ་ལབ་ན་ག་ལ་ཡིན་ཧ་མ་སོང་ར། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཡང་རྗེས་མ་ཐད་གཏོང་དུས་ཚོད་ག་དུས་རག་ན་ཡང་ང་ཚོ་ཡང་ཉིན་བརྗོད་བྱ་གཞན་པ་ཞིག་ཁྱེར་ལས་རྣམ་པ་ཚོ་གང་ལ་ཡང་བཀའ་མོལ་ཞུ་ཆོག་དེའི་བར་དུ་སྐུ་གཟུགས་ལ་ཐུགས་ཅག་ཨ་ནི་བོད་རྒྱལ་ལོ།